ནས་གཞི་བསམ་པ་ཡིད་ཀྱི་དགུ་ལ་མེད་པ་ཡིན་ན་ཡང་ཕ་ནས་ཚུར་ཅིག་ཞྭ་མོ་གཡོག་སྡོད་ཡག་སུ་འདྲ་ད། མིང་ཆད་འདྲ་མ་འདྲ་བཟོས་སྡོད་ཡག་སུ་འདྲ་ད། ཡང་ན་མིང་ཆད་བཟོས་པ་གཅིག་པོ་ཞིག་མིན་པ་བྱས། དངོས་སུ་རང་པའི་གནོད་སྐྱེལ་བྱས་ཁ་སང་ཅིག་མདུན་ལ་མཐོང་ཡོང་བྱས་ཁ་གཏད་བཅག་ཡོང་བྱས་དེ་འདྲ་བྱེད་ཀྱི་སྡོད་ཡག་སུ་འདྲ། གནོད་པ་འདྲ་མ་འདྲ་སྐྱེལ་ཡོང་བྱས་འདུག་ན། དེ་ལ་ཇི་མི་སྙམ་པ་ཟེར་བ་ད་ཁོས་ང་གནོད་པ་སྐྱེལ་བྱུང་ཟེར། དེ་འདྲའི་གི་བསམ་བློ་མ་བཏང་པ་བྱས། ཨ་ཁ་ད་ངས་སྐྱེ་བ་སྔ་མ་ལ་ཕར་གནོད་པ་སྐྱེལ་བ་རེད། ངས་ཡག་པོ་ཅིག་རྩ་བ་ཉིད་ནས་བྱས་མི་འདུག་བསམ་བསམ། ངས་སྐྱེ་བ་སྔ་མ་ལ་ཡག་པོ་ཅིག་རྩ་བ་ཉིད་ནས་མ་བྱས་པ་སོང་ཙང་ད་ད་རེས་ང་ལ་ཡ། དངོས་གནས་ཅིག་ངས་སྡུག་པ་ག་གེ་བྱེད་རྒྱུ་མ་བྱུང་སྟེ། མིང་ཆད་འདྲ་མ་འདྲ་རག་བསྡད་ཀྱི་འདུག་ཞབས་ཞུམ་འདྲ་མ་འདྲ་རག་བསྡད་ཀྱི་འདུག་ད་ངས་ཡག་པོ་ཅིག་རྩ་བ་ཉིད་ནས་བྱས་མ་ད་ཁོ་རང་ལ་ཁ་རྩ་བ་ཉིད་ནས་མེད་ཨ་བསམ། དེ་འདྲའི་གི་ཐོག་ནས་རང་གི་ཁོང་ཁྲོ་དེ་མར་མནན་གང་ཐུབ་བྱས་དེ་ལ་ཡ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བྱས་ནས། བཟོད་པ་གསུམ་པོ་དེ་འོ་དེ་འདྲ། ད་ནི་གས་སེམས་ཀྱི་ཡོན་ཏན་རྐྱང་རྐྱང་རེད་འདུག་ག་སེམས་ཀྱི་ཡོན་ཏན་ཏག་ཏག་གི་ཐོག་ནས། ད་སྔོན་ལ་ཡང་ང་ཚོ་བཟོད་པའི་ཉམས་ལེན་གསུམ་པོ་འདི་ཡག་པོ་ཅིག་སྤུས་དག་པོ་ཅིག་དགོས་བསྡད་ཀྱི་ཡོད་རེད། སྡུག་བསྔལ་དང་ལེན་གྱི་བཟོད་པ་བྱས་ནས་གཅིག་བྱས། ཆོས་ལ་ངེས་སེམས་ཀྱི་བཟོད་པ་བྱས་ནས་གཅིག་བྱས། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བྱས་ནས་གསུམ་འདུག་ག་ད་ང་ཚོ་དགོངས་པ་ཡག་པོ་བཞེས་ཨ། དཔེར་ན་ང་ཚོ་ལུང་པ་དུ་བ་ལས་ཁག་ཅིག་ཡོང་བསྡད་ཀྱི་ཡོད་རེད། ལུང་པ་སོ་སོའི་ལུགས་སྲོལ་རེ་ཅིག་གི་ཐོག་ནས་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་བུ་མོ་དེ་འདྲ་ཡིན་ན་ལོ་རེ་ཞིག་ག་ལ་གང་འཚམ་ཞིག་སླེབས་ཡིན་པའི་ཁ་ཐུག་ལ་ཡ། ཨ་མཆོག་འོག་ཁང་ཕིག་དུས་ཡག་སོ་ད་འདྲའི་འདྲ་མ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། དངོས་གནས་བྱས་ན་ཤ་དམར་པོ་སྒང་ལ་ལྕགས་བཙུགས་བསྡད་ཀྱི་ཡོད་རེད། ཚ་ཚ་གི་རེད་བ་ད། རེད་དེ་ཁོ་ཕ་གི་དང་ལེན་བྱས་བྱས་ལོ་འདི་གི་ཚེ་སླེབས་ཚར་ཙང་བསམ་བསམ་ཞིག་ཐོག་ནས་དང་ལེན་བྱེད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་ད་ལྟ་ཕྱི་རྒྱལ་དུ་བ་ཁག་ཅིག་ལ་ཡང་ལོ་18ཁོངས་གཏོགས་ལ་ཚུད་པ་རེད། མི་རྒན་པ་ཆགས་པ་ཟེར་དུས་དུ་སོ་སོས་ཡི་སྤུ་གུ་ཕོ་གསར་ཕྱིན་ནས་འདི་ཡི་གེ་རིག་པར་སྒྲིམ་བྱས་པའི་དབུགས་དེ་གི་གང་གི་སྒྲིམ་བྱས་བསྡད། ཨ་ནི་ལུང་པའི་ནང་གི་སྐྱེས་པ་ཡོངས་རྫོགས་ལོག་གང་ག་ཁོའི་སྟོད་གོས་ལ་རྒྱགས་པ་ཞུགས་འདུག་བ། རྒྱགས་པ་འདི་སྡུག་གིས་རྒྱག་ཐུབ་པ་ཡིན་ན་ཨ་ནི་མི་རྒན་པའི་ཁོངས་གཏོགས་ལ་ཚུད་པ་རེད། སྡུག་གིས་རྒྱག་མ་ཐུབ་པ་ཡིན་ན་སང་ན་མུ་མཐུད་ཡང་ཟད་རྒྱུ་རེད་འདུག་བ། ད་དངོས་གནས་བྱས་ན་འཇེབ་ཐིགས་པ་ཞིག་མེད་པ་ད་ག་ད་འཇེབ་ཐིགས་པ་ཞིག་ཁུར་ཡོད་མ། ད་དེ་ཆོས་ཀྱི་ཐོག་ནས་ཕན་ཐོགས་ནི་ཡོད་མ་རེད། གཟུགས་པོ་དེར་ནི་འགྲོ་གི་མ་རེད། ཆོས་རྒྱུ་ནི་ཡོད་མ་རེད། སྡུག་རུས་ཞེ་པོ་རྒྱབ་བསྡད་ཀྱི་འདུག་གོ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཅིག་དང་ཁ་འདོན་དགེ་སྦྱོར་བྱེད་དུས་ཡག་སོང་འདྲ་ད། ད་ནི་ཤིང་གི་གཅིག་དུ་མཚམས་བསྙེན་སྒྲུབ་བྱེད་དུས་ཡག་སོང་འདྲ་ད། དཔེ་ཆ་ལྟ་དུས་ཡག་སོང་འདྲ། ཕྱག་འཚལ་དུས་ཡག་སོང་འདྲ། དེ་འདྲའི་གི་ཐོག་ལ་དཀའ་ལས་རེ་སྤྲད་སྤྲད་ཟེར་བ་དེ་སྡུག་རུས་རྒྱུན་རྒྱག་གི་ཡོད་མ་རེད། ད་དངོས་གནས་བྱས་ན་དེ་སྙིང་པོ་ཡོད་རེད། གྲུབ་འབྲས་ཡོད་རེད། ཞེ་པོ་ཅིག་བསྟན་གྱི་ཡོད་རེད་དེ། སྡུག་རུས་རྩ་བ་ཉིད་ནས་རྒྱག་ཐུབ་ཀྱི་མི་འདུག་ག་བྱས་ཙང་ང་ཚོ་ཏོག་ཙམ་ཅིག་དགོངས་པ་བཞེས་དགོས་ཀྱི་ཡོད་རེད། མི་སུ་མང་པོ་ཅིག་གིས་འཇེབ་རྒྱུ་ནི་མེད་རྒྱུ་ཅིག་ལས་སྡུག་རུས་ཞེ་པོ་ཅིག་རྒྱག་གི་ཡོད་ན། ང་ཚོ་འཇེབ་ཡོད་རྒྱུ་ཅིག་དང་སྙིང་པོ་ཡོད་རྒྱུ་གི་ལས་ཀ་ཡག་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ད་དངོས་གནས་སྡུག་རུས་རྒྱག་འོས་པ་ལྟ་བུར་ཆགས་བསྡད་ཀྱི་ཡོད་རེད་པ། དཔེ་ཆ་གང་ཡིན་ནའི་དྲང་དུ་ག་རེ་བྱས་ཡིན་ནའི་ལས་དེའི་ཐོག་ལ་སྡུག་རུས་རྒྱག་འོས་པར་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོ་ད་ལྟ་དེ་བཟོད་པ་གསུམ་པོ་ཞིག་འདུག་ག་བཟོད་པ་གསུམ་པོ་དེ་ལ་ཉམས་ལེན་ཡག་པོ་བྱེད་དགོས་ཀྱི་ཡོད་རེད། ད་བཟོད་པ་གསུམ་པོ་དེ་ལ་ཉམས་ལེན་ཡག་པོ་བྱེད་པ་ཞིག་ལ་ང་ཚོ་བཟོད་པའི་ལེའུ་ཁ་སང་ཉི་མ་ཁྲིད་ཚར་ད། དེ་ཚོའི་རྩེབ་དེ་ཚོ་མར་ཉན་ཤེས་ན་ཡག་པོ་ཞེ་པོ་ཅིག་ཡོད་རེད། རྒྱས་པོ་ཞེ་པོ་ཅིག་ཟེར་རེད། སྟོད་སྨད་གཉིས་ཡོད་རེད། འོ་དེ་མར་ཡག་པོ་ཞིག་མར་ཉན། ད་དེ་ན་བཟོད་པ་སྒོམ་སྟངས་སྒོམ་ལུགས་ག་འདྲ་ག་འདྲ་ཡིན་མིན་དེ་གའི་ཆ་ཚང་མར་ཕྱིན་ཚར་རེད། དེ་གའི་ཡག་པོ་ཞིག་མར་ཉན་བྱས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། ད་བཟོད་པ་གསུམ་པོ་དེ་ཡོད་པ་ཡིན་ན། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཡ་གཅིག་བྱས། ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ཡ་གཅིག་བྱས། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ཡ་གཅིག་བྱས་ནས། བཟོད་པ་གསུམ་པོ་དེ་ཡོད་པ་ཡིན་ན་བརྩོན་འགྲུས་དེ་ཡོང་གི་རེད་གསུངས་པ་རེད། བཟོད་པ་གསུམ་པོ་དེ་མ་ཡོང་པ་ཡིན་ན་བརྩོན་འགྲུས་ཡོང་ཡ་ཡོད་མ་རེད། དཔེར་ན་ང་ཚོ་དཔེ་ཆ་ལྟ་ཡ་དང་དེ་འདྲ་གི་ཐོག་ལ་ཡང་། བཟོད་པ་བཟོད་པ་ཟེར་ནས་ལ་མདོ་དོན་རྡོག་རྡོག་དེ་དཔེ་ཆ་བལྟས་ཡོང་དུས་དཀའ་ངལ་འཕྲད་བསྡད་པ་ཁ་ཐུག་དེ་གདོང་ལེན་བྱེད་ཐུབ་མཁན་ཞིག་དགོས་ཀྱི་འདུག་ག་ན་ཚ་དཀའ་ངལ་ཡོང་གི་རེད། ཟ་རྒྱུ་འཐུང་རྒྱུ་དཀའ་ངལ་ཡོང་གི་རེད། ཨ་ནི་གཅིག་འདྲ་མ་འདྲ་དཀའ་ངལ་ཡོང་བསྡད་པའི་ཁ་ཐུག་ལ་གདོང་ལེན་བྱེད་ཐུབ་པ་ཞིག་དེ་བྱུང་ན་ཁོས་དཔེ་ཆ་ཐོག་ལ་སྡུག་རུས་རྒྱག་ཐུབ་ཀྱི་ཡོད་རེད། དེ་ལ་གདོང་ལེན་བྱེད་མ་ཐུབ་ན་དཔེ་ཆ་ཐོག་ལ་སྡུག་རུས་རྒྱག་ཐུབ་ཀྱི་ཡོད་མ་རེད། དེ་ལ་གདོང་ལེན་བྱེད་ཐུབ་པ་ནི་དེ་གདོང་ལེན་བྱས་དུས་དེ་ལ་ཡང་ཆོས་ལ་ངེས་སེམས་ཀྱི་བཟོད་པ་བྱས་ནས་ཆོས་ལ་བསམ་བློ་བཏང་བྱས་དེའི་དོན་དག་ལ་དཀའ་སྤྱད་ག་འདྲ་ཅིག་སྤྱད་དགོས་ན་ལས་སྤྱད་ཡག་དེ་ལ་ཡང་ཆོས་ལ་ངེས་སེམས་ཀྱི་བཟོད་པ་ཞེས་ལབ་བསྡད་ཀྱི་ཡོད་རེད་པ། ད་སྔོན་ལ་བཟོད་པ་དེ་ག་ཡག་པོ་ཞིག་གསུངས་པ་རེད་ད། དེ་ལྟར་བཟོད་པས་ཟེར་འདུག་ག་བཟོད་པ་ཉམས་ལེན་ཡག་པོ་ཞིག་དགོས་རེད་ཤེས་ནས། བཟོད་པ་སྒོམ་ཟེར་དུས་ཚོ་ཕ་ནས་ཚུར་གནོད་པ་སྐྱེལ་མཁན་དེ་ལ་ཕར་ཁ་ནས་ག་གེ་མ་ལབ་པ་བྱས་བྱས་སྡུག་རུས་རྒྱབ་བྱས་བསྡད་པ་དེ་བཟོད་པ་རེད་དེ། དེ་གཅིག་པོ་མ་རེད་ད། ཆོས་ཡོན་ཏན་སྦྱང་ཡག་གི་ཐོག་ལ་ཡང་སྡུག་རུས་རྒྱག་དེ་རེད། བཟོད་པ་སྒོམ་ཡག་དེ་རེད། ང་ཚོ་དེ་རིང་ཁ་སང་ང་ཚོ་ཅིག་དང་ཨ་ཕ་སྐྱ་སེང་འདི་ལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད་པ། ཁ་སང་དུ་ཡིན་ན་འདི་ཚེས་པ་15འི་གོང་ལ་ད་དཔེ་ཆར་པ་མ་བཏང་པ་ཨ་ལོ། འདས་མ་ལྷ་སར་སྡོད་མཁན་ཚོ་དེ་ཡིན་དེ་ཡིན། ང་ཚོ་དགའ་ལྡན་ཡི་གེ་ས་ཆ་མཐོ་པོ་ཞེ་པོ་ཅིག་རེད་དེ། ཨ་མོ་དཔེ་དེ་ཁྱོན་ནས་ཞེ་པོ་ཅིག་ཚིག་འདུག་ག་གནམ་གཤིས་ནས་མ་འདྲ་ར་ཞེ་པོ་ཆགས་བསྡད་ཤག་ད་འདི་འདྲས་ཅིག་གནམ་གཤིས་ཚ་པོ་ད་ག་མི་ཞིག་རེད་དེ། སྒོར་རྩར་ཅིག་གི་དོན་དག་ལ་ཡང་ཉི་མ་གང་ཉི་མའི་ཁ་ནས་མར་དོན་བྱས། སྣ་ཁུང་དང་ཨམ་ཅོག་དང་ག་ས་ག་ནས་པགས་པ་ཕིགས་བྱས་དཀའ་ལས་བརྒྱབ་བྱས་སྡོད་ཡ་ཅིག་ཆགས་ཀྱི་འདུག་ག་ཞེ་པོ་དེ་འདྲའི་གྲུབ་འབྲས་ཆེན་པོ་ཡོད་རེད་པས། སྒོར་མོ་ཁ་ཤས་ཤིག་རེད་པ། ཞེ་པོ་དེ་འདྲའི་ཚེ་འདི་དང་ཕྱི་མ་དང་སངས་རྒྱས་བསྟན་པ་དང་དེ་འདྲའི་གི་སྐད་ཆ་དེ་ཅི་ཡོད་མ་རེད་ད། སངས་རྒྱས་བསྟན་པ་དང་དེ་འདྲའི་གི་སྐད་ཆ་ཚིག་གཅིག་དེ་ནང་ལ་ཡོད་མ་རེད་ད། ག་གེ་ཅིག་ཡོད་མ་རེད། ད་ཚེ་འདིའི་འཚོ་བ་སྐྱེལ་ཡག་གི་དོན་དག་ལ་ཡང་པེ་ཤག་ཅིག་ཁྲ་ལ་ཕྲན་བུ་ཞིག་ཡོང་གི་རེད་བསམ་འདི་རེད་མ་གཏོགས་ཅིག་གི་གཞན་དག་ག་གེ་མི་འདུག་བ། རེད་དེ་དཀའ་ལས་དེ་ག་ཚོད་ཞིག་རྒྱག་དགོས་ཀྱི་ཡོད་རེད་མིན་མ་རྒྱབ་པ་ཡོང་ཡ་ཡོད་མ་རེད། རྒྱག་གི་འདུག་བ། སྙིང་པོ་གང་ཡང་ཡོད་མ་རེད་དེ་ཞེ་པོ་ཞིག་རྒྱབ་བསྡད་ཀྱི་འདུག་བ། ང་ཚོ་དཔེ་ཆའི་ཐོག་ལ་ཡང་ཕྲན་བུ་ཅིག་ཆོས་ཡོན་ཏན་སྦྱང་གི་ཐོག་ལ་ཡང་དཀའ་ལས་ཕྲན་བུ་ཞིག་རྒྱབ་བྱས་ན་རྒྱབ་རིན་ཡོད་རྒྱུ་རེད་ཆགས་བསྡད་ཀྱི་ཡོད་རེད། སོ་སོ་རྒྱབ་མཁན་ངོས་ནས་བསམ་བློ་བཏང་མིན་ན་བློ་བདེ་པོ་ཞིག་རྒྱབ་ཡ་ཟེར་འགྲིག་ཤག་ཟེར་ཅིག་ཁོ་ཆོས་ཀྱི་དོན་དག་རེད། སངས་རྒྱས་ཀྱི་བསྟན་པའི་དོན་དག་རེད། ད་ལྟ་དཔེར་ན་ཁྱེད་རང་རྣམ་པ་ཆ་མཚོན་པ་ཡིན་ན་ལས་གསུང་ཆོས་ཉན་སྡོད་ཡ་དེ་བླ་མའི་སྐུ་ཚེ་འདི་ཡང་དང་སངས་རྒྱས་བསྟན་པ་རྒྱས་ཡ་དེ་འདྲ་གི་ཆེད་དུ་ཡིན་བསམ་བསམ་བཏང་བཞག་ན། ཁོ་ཆགས་ཀྱི་ཡོད་རེད་པ། ད་ད་ག་རེད་རེད་བསྡད་ཀྱི་ཡོད་རེད་པ། ང་ཚོ་གཅིག་སྒོ་ལྕགས་འཕེན་ས་གི་དོན་དག་ལ་རྒྱུག་སྡོད་ཡ་དེ་སངས་རྒྱས་བསྟན་པའི་དོན་དག་ལ་ཡིན་བསམ་འདྲ་དང་བླ་མའི་སྐུ་ཚེ་བརྟན་ཡག་གི་ཆེད་དུ་ཡིན་བསམ་དེ་དཀའ་ལས་ཁག་པོ་འདུག་ག། ག་རེའི་ཆེད་དུ་ཡིན་པ་ཟེར་ན། གྲུབ་ཐོབ་རིན་པོ་ཆེ་གི་ཆེད་དུ་ཡིན་ཟེར་གྱི་ནི་མ་གཏོགས་གཅིག་གི་ཁག་པོ་ཁག་པོ་འདུག་ག། རེད་དེ། སྡུག་དཀའ་ལས་མིའི་མཐོང་ཆུང་རེད། མིའི་བརྙས་བཅོས་རེད། འདྲ་མི་འདྲ་གང་ག་ཁྱེར་བྱས་དཀའ་ལས་རྒྱག་དགོས་ཅིག་ཆགས་འདུག་ག། གང་ག་ཟས་བྱས་སྡུག་རུས་རྒྱབ། ད་དུང་ལོང་དང་ལོང་ས་བྱས་པའི་སྡུག་རུས་རྒྱབ་བྱས་དོན་ཨ་རེ་ཅིག་ཆགས་འདུག་ག། ང་ཚོ་ཆོས་ཀྱི་ཐོག་ལ་ཕྲན་བུ་དཀའ་ལས་རྒྱག་དགོས་ཆགས་ཏེ། དེ་སོང་ད་འདི་བཟོད་པ་གསུམ་པོ་དེ་ཉམས་ལེན་དེ་ཡག་པོ་ཞིག་དགོས་རེད་གསུངས་པ་རེད་ད། བཟོད་པའི་ཉམས་ལེན་ཡག་པོ་བྱུང་ན་ཁོ་བརྩོན་འགྲུས་ཡོང་ཡོང་པར་ཆགས་ཏེ་ཡོད་རེད། སྡུག་བསྔལ་ལ་དང་ལེན་གྱི་བཟོད་པ་དེ་དང་བརྩོན་འགྲུས་ཟེར་ཡ་དེ་ལོགས་ཀ་དབྱེ་འབྱེད་བཏང་ནས་བཏང་ས་གང་ཡང་མེད་དེ་ཡོད་སོ་ཞིག་རེད། ཁོ་ད་ཡོང་ཡོང་པར་ཅིག་ཁར་ཆགས་ཏེ་ཡོད་རེད། དཔེར་ན་ང་ཚོ་སྤྱི་ཚོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཁྱིམ་ཚང་གི་གཅིག་དཔལ་འབྱོར་ཡག་པོ་ཡོང་ཡག་ཅིག་དང་ཁྱིམ་ཚང་ཡག་པོ་ཡོང་ཡག་གི་དོན་དག་ལ་ཡང་ལས་ཀ་རྒོད་པོ་ཞིག་ད་ལས་ཀ་ལ་བརྩོན་འགྲུས་སུ་ལ་དང་ལས་བརྩོན་འགྲུས་ཀྱི་མིང་གི་བཏགས་དང་། གཅིག་བརྩོན་འགྲུས་ཞེ་པོ་ཅིག་དང་དཀའ་ལས་ཞེ་པོ་ཅིག་བརྒྱབ་ཐུབ་མཁན་བྱས་ན་ཁོ་བཟོད་པ་ཞེ་པོ་ཅིག་ཡོད་པའི་རྟགས་རེད། ག་རེ་ཟེར་ན་དཀའ་ངལ་འདྲ་མི་འདྲ་འཕྲད་ཡོང་དུས་ད་གྲོད་ཁོག་ལྟོགས་པ་དང་ཉི་མས་ཚིག་པ་དང་ཆར་པ་དང་ལྷགས་པ་དང་འདྲ་མི་འདྲའི་ཁ་ཐུག་ལ་ཁོ་སྡུག་རུས་རྒྱག་ཐུབ་ཀྱི་ཡོད་པའི་རྟགས་རེད། དེ་བཟོད་པ་རེད་བ། ང་ཚོ་དཔེ་ཆའི་དོན་དག་ལ་ཕྲན་བུ་ཅིག་སྡུག་རུས་བརྒྱབ་ན་རྒྱབ་རིན་ཆོག་པར་ཆགས་བསྡད་ཀྱི་རེད་བ། དེ་སོང་ད་དེ་ལྟར་བཟོད་པའི་བརྩོན་འགྲུས་བརྩམས་བྱས། ངེས་པར་དུ་བརྩོན་འགྲུས་ཉམས་སུ་ལེན་དགོས་རེད་ཞེས་ནས་འོ་ད་འདི་གསུངས་བསྡད་ཀྱི་ཡོད་ད། ད་ཨ་ནི་བརྩོན་འགྲུས་བརྩམ་དགོས་ཡ་ལ་རྒྱུ་མཚན་ག་རེ་ཡོད་རེད། དགོས་པ་ག་རེ་ཡོད་རེད། བཟོད་པ་ཉམས་ལེན་བྱས་བྱས་ནས་འགྲིག་གི་འདུག་བརྩོན་འགྲུས་མ་བརྩམས་ནས་འགྲིག་གི་འདུག་ག། བརྩོན་འགྲུས་བརྩམ་དགོས་ཡ་ལ་དགོས་པ་ག་རེ། ངེས་པར་དུ་བརྩོན་འགྲུས་བརྩམ་དགོས་རེད་ཞེས་ནས་གསུང་དགོས་ཡ་ག་རེ། བརྩོན་འགྲུས་བརྩམ་དགོས་ཡ་ག་རེ་ཡོད་ཟེར་གྱི་འདུག་ན། འདི་ལྟར། བརྩོན་ལ་བྱང་ཆུབ་གནས་གསུངས་པ་རེད། བརྩོན་འགྲུས་ཡོད་དུས་མགྱོགས་ཀྱི་མི་དེ་ལ་ཡང་བྱང་ཆུབ་ཐོབ་ཀྱི་རེད། བརྩོན་འགྲུས་མེད་པའི་མི་དེ་ལ་ཡང་བྱང་ཆུབ་ཐོབ་ཀྱི་མ་རེད་གསུངས་པ་རེད་ད། ད་ག་རང་རེད་བ། དཔེར་ན་ང་ཚོ་ཁྱིམ་ཚང་གི་ཐོག་ལ་བསམ་བློ་བཏང་པ་ཡིན་ནའི་ལས། དཀའ་ལས་རྒྱག་ཐུབ་མཁན་སྡུག་རུས་རྒྱག་ཐུབ་མཁན་དེ་ལ་ག་ལ་གང་འཚམ་ཆགས་ཐུབ་ཀྱི་ཡོད་རེད། གཞུག་ཏུ་ཨོ་ཆགས་ཀྱི་ཡོད་རེད། ད་ཁྱོན་ནས་ལས་མ་སྐྱིད་ག་གེ་མ་སྐྱིད་མཁན་ཅིག་ལ་བསམ་བློ་བཏང་པ་ཡིན་ན་ད་གཞུག་ག་གེ་རག་གི་མ་རེད། དགོན་པའི་ནང་ལ་ཆ་མཚོན་པ་ཡིན་ནའི་ལས་དཀའ་ལས་རྒྱབ་དཔེ་ཆ་བལྟས་ཆོས་ར་འགྲིམས་སྡུག་རུས་ཞེ་པོ་རྒྱག་ཐུབ་མཁན་ཅིག་ན་གཞུག་གུ་དེ་རྩེ་གྲས་ཆགས་བསྡད་ཀྱི་ཡོད་རེད། དཔེ་ཆ་རེད་ཉམས་ལེན་རེད་ག་ས་ག་ནས་སྤུས་དག་ཁོ་རང་ཚད་ལྡན་རང་ཆགས་བསྡད་ཀྱི་ཡོད་རེད། ད་ཅོག་ཡོང་པོ་ཆེ་ཅིག་དགོན་པའི་ཕ་གིའི་ཚད་ལྡན་ཁུ་མདོག་དེ་འཛུལ། ཨ་ནི་གད་དེ་ལེན་ཐུབ་ཆེ་ཆེ་སྡོད་མཁན་ཞིག་ན། གཞུག་གུ་དེ་ཁ་ཁེ་བསྟན་ཡ་ཡོད་མ་རེད། ད་མིང་ཐོ་མ་ཀློག་འདོད་ལ་ཡོད་ཟེར་ཅིག་ཆགས་བསྡད་རེད་པ། དེ་མ་གཏོགས་ཁ་ཁེ་ཅིག་ཡོད་མ་རེད། ཇི་ལྟར་ང་ཚོ་ག་པར་བལྟས་ནའི་ལས། མར་ཁྱིམ་པ་མི་ནག་ཟེར་ནས་འཇིག་རྟེན་ལུགས་ཀྱི་འཚོ་བ་སྐྱེལ་སྟངས་ཁ་ཐུག་ལ་བསམ་བཏང་པ་ཡིན་ནའི་ལས། སྡུག་རུས་ག་ལ་གང་འཚམ་རྒྱག་ཐུབ་མཁན་དཀའ་ལས་ག་ལ་གང་འཚམ་རྒྱག་ཐུབ་མཁན་ཅིག་ལ་ཡ། གཞུག་གུ་དེ་ཅིག་ཨོ་ཙིར་ཆགས་ཀྱི་ཡོད་རེད། རྒྱུ་ནོམ་པ་ཤུགས་ཆེན་པོ་རེ་ཆགས་བསྡད་ཀྱི་འདུག་ག། སྡུག་རུས་ཁྱོན་ནས་རྒྱག་མ་ཐུབ་ནས་ལས་ཀ་མ་སྐྱིད་མཁན་དཀའ་ལས་རྒྱག་མ་སྐྱིད་ན་ག་གེ་རག་གི་མ་རེད། ད་ཆོས་ཡོན་ཏན་སྦྱང་ཡག་གི་ཐོག་ལ་བསམ་བཏང་ན་ལ་ད་ག་རང་རེད། དཀའ་ལས་རྒྱག་ཐུབ་མཁན་ཞིག་ནས་དཔེར་ན་རྗེ་བཙུན་མི་ལས་དཀའ་ལས་ག་ཚོད་བསྐྱོན་སོང་། ཞེ་པོ་ཅིག་ཧ་ལས་པའི་དཀའ་ལས་བསྐྱོན་སོང་ང་། འཛམ་བུ་གླིང་འདིའི་སྒང་ལ་ཡང་ཚེ་གཅིག་ལ་སངས་རྒྱས་འགྲོ་མཁན་དེ་ཉུང་ཉུང་ཡིན་པ། རྗེ་བཙུན་མི་ལ་གཅིག་མཚན་གཞི་ལ་བཞག་བསྡད་ཀྱི་ཡོད་རེད་པ། ཚེ་གཅིག་ལ་སངས་རྒྱས་ཐུབ་ཡག་གི་དཀའ་ལས་ཚེ་གཅིག་བསྐྱོན་སོང་བ་ད། ས་འདི་ལྟར་བརྩོན་ལ་བྱང་ཆུབ་གནས། བརྩོན་འགྲུས་བརྩམས་པ་ཡིན་ན་བརྩོན་འགྲུས་བརྩམས་མཁན་གྱི་མི་དེ་ལ་བྱང་ཆུབ་གོ་འཕང་ཐོབ་ཀྱི་རེད། སངས་རྒྱས་གོ་འཕང་ཐོབ་ཀྱི་རེད། སངས་རྒྱས་ཀྱི་རེད། བརྩོན་འགྲུས་མེད་ན་སངས་རྒྱས་གོ་འཕང་རྩ་བ་ཉིད་ནས་ཐོབ་ཀྱི་མ་རེད་གསུངས་པ་རེད། དེ་སོང་ང་རང་ཚོ་ད་ལྟ་རེ་བ་རྒྱབ་སྡོད་ས་ཞིག་དང་བཤད་སྡོད་ས་ཞིག་དང་ང་ལ་ཡོང་རོགས་བྱས་ན་བསམ་བསམ་བསམ་བཏང་སྡོད་ཡ་དེ་སངས་རྒྱས་གོ་འཕང་རེད་པ། ན་རྒྱུ་མེད་པ་ཚ་རྒྱུ་མེད་པ་ད་ཡག་པོ་ཞེ་པོ་ཅིག་དངོས་གནས་རང་ཙམ་མ་ཡིན་པ། མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་ཚིག་རེ་གཉིས་ཀྱིས་ཕ་གིའི་སྨིན་གྲོལ་གྱི་ལམ་ལ་བཀོད་ཐུབ་ཡག་གི་ནུས་པ་ཁྱད་པར་ཅན་ཡོད་དེ་ཉིད། ཨ་མོ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡོན་ཏན་ཆེན་པོ་ཞེ་པོ་ཅིག་ཆགས་སྡོད་མཁན་གྱི་དེ་འདྲའི་གི་སངས་རྒྱས་གོ་འཕང་རིན་པོ་ཆེ་ཡིན་ཟེར། ང་ཚོས་འདི་མཐོང་ཆུང་ལང་གི་ཡོད་རེད་པ། ད་དེ་ལས་ག་ལ་གང་འཚམ་གྱི་ཅིག་བཏང་དགོས་ཀྱི་ཡོད་རེད། ད་འགྲོ་སོང་དུ་མ་སོང་ན་ནི་ཕ་གིའི་རྒྱབ་བྱས་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། བྱས་ཙང་འདིའི་གཤམ་གྱི་འདི། འདི་འདྲའི་བརྩོན་ལ་བྱང་ཆུབ་གནས་ཟེར་དེ་བརྩོན་འགྲུས་བརྩམ་དགོས་པའི་རྒྱུ་མཚན་ཆགས་བསྡད་ཀྱི་ཡོད་རེད་ད། བརྩོན་འགྲུས་བརྩམ་དགོས་རེད་ཟེར་ནས་ཟེར་དགོས་ཡ་ག་རེ་ཡོད་རེད། བརྩོན་འགྲུས་མ་བརྩམས་ནས་འགྲིག་གི་འདུག་ག། གྲྭ་ཆས་གོང་གོང་དུ་བཟོས་ཡ་མེད་ན་གད་སྙིགས་སྒྲུག་ཨ་ནི་མ་ཎི་དམིགས་བརྩེ་མ་ལ་བསགས་དེ་འགྲིག་གི་རེད་པས་ཟེར་ན་དེ་འགྲིག་གི་མ་རེད། བརྩོན་འགྲུས་བརྩམ་དགོས་ཀྱི་ཡོད་རེད་གསུངས་པ་རེད། བརྩོན་འགྲུས་བརྩམ་དགོས་རེད། དེ་ལྟར་བརྩོན་ལ་བྱང་ཆུབ་གནས་གསུངས་པ་རེད། ད་འདི་དཔེ་རེད། རླུང་མེད་གཡོ་བ་མེད་པ་ཞིག་བསོད་ནམས་བརྩོན་འགྲུས་མེད་མི་འབྱུང་། ད་ང་ཚོས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་གོ་འཕང་ཐོབ་ཡག་འདི་བརྩོན་འགྲུས་ཀྱི་འབྲས་བུ་ཡིན་པ་ཙམ་དུ་མ་ཟད་པར་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བསོད་ནམས་བསགས་ཡག་དེ་བརྩོན་འགྲུས་ཀྱི་འབྲས་བུ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོས་ཡོན་ཆབ་ཅིག་ཕུལ་བ་ཡིན་ན། མཎྜལ་ཞིག་བསགས་པ་ཡིན་ན། སྐྱབས་འགྲོ་ཞིག་བསགས་པ་ཡིན་ན། ང་ཚོས་བསོད་ནམས་བསགས་བསྡད་ཀྱི་ཡོད་རེད་པ། དཔེར་ན་མཎྜལ་ཕུལ་བ་ཡིན་ན་བསོད་ནམས་བསགས་ཀྱི་ཡོད་རེད་པ། ཡོན་ཆབ་དེ་འདྲས་ཕུལ། མཆོད་མེ་དེ་འདྲས་ཕུལ། དུང་བ་མེ་ཏོག་འདྲ་ཕུལ། དེ་འདྲས་བྱས་ན་བསོད་ནམས་བསགས་བསྡད་ཀྱི་ཡོད་རེད། ད་ཁོ་རང་ཁོ་རང་ལས་ལོ་མང་པོ་དང་ཟླ་བ་མང་པོ་འགོར་དགོས་ཡག་སྐད་ཆ་དེ་ཅང་མ་རེད་དེ། ག་ལ་གང་འཚམ་གྱི་དཀའ་ལས་རྒྱག་དགོས་འདུག་ག། དཔེར་ན་ཏིང་བདུན་ཚར་གཅིག་ཡོད་རེད་པས། བདུན་ཚར་གཉིས་ཡོད་རེད་པས། ཡང་ན་བདུན་ཚར་ལྔ་དྲུག་དྲུག་བདུན་འདྲ་ཡོད་རེད་པས། དེ་ཡིན་ན་དཔྱིད་དུས་ཡིན་ནའི་འདྲ་འདུག་ཆབ་ཞུ་དུས་ཡིན་ནའི་འདྲ་འདུག་ཁོ་ག་ལ་གང་འཚམ་གྱི་དཀའ་ལས་རྒྱག་དགོས་འདུག་ག། དཔེར་ན་བདུན་ཚར་གཅིག་ཕུལ་ཡག་གཅིག་དང་། བདུན་ཚར་གསུམ་ཕུལ་ཡག་བྱེད་པ་ཡིན་ན། བདུན་ཚར་གསུམ་ཕུལ་ཡག་དེ་གཅིག་ཡིན་ནའི་ལ་དུས་ཚོད་རིང་དུ་འགོར་གྱི་རེད་པ། ཨ་ཡང་ཁོ་གསུམ་ཕུལ་བ་དེ་བསོད་ནམས་ཆགས་ཡོད་རེད་པ་ད། དེ་སོང་ཁོ་བསོད་ནམས་བསགས་ཡག་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ལས་ག་ལ་གང་འཚམ་གྱི་བརྩོན་འགྲུས་བརྩམ་དགོས་ཀྱི་ཡོད་རེད། གང་ལྟར་བརྩོན་འགྲུས་མེད་པ་ཡིན་ན་གང་ཡང་རག་ཡ་ཡོད་མ་རེད། ང་ཚོ་དཔེ་ཆ་ནང་ལ་གསལ་པོ་བྱས་ནས་འདུག་ག། ཉོན་མོངས་རྣམས་ཀྱི་གཞི་གཅིག་ནི་ལེ་ལོ་ཡིན་ཏེ་གང་ལ་ཡོད། གང་ལ་ལེ་ལོ་ཡོད་གྱུར་པ་དེ་ལ་ཆོས་ཀུན་མེད་པ་ཡིན་གསུངས་པ་རེད། ཉོན་མོངས་ཡོངས་རྫོགས་ལོ་དང་ཁ་ཆག་སྣ་རེ་རྐྱེན་ཡོངས་རྫོགས་ལོ། ང་ཚོ་ཡང་གཅིག་དར་མ་བཅུག་མཁན། ཡང་སྤུས་དར་འགྲོ་མ་བཅུག་མཁན། ད་འཕེལ་རྒྱས་དང་མ་སོང་ན་ནི་འགྲོ་མ་བཅུག་མཁན་གྱི་ འགག་རྩ་གཅིག་རང་ཡོད་རེད། གཅིག་པུ་དེ་ག་རེ་ཟེར་ན་ལེ་ལོ་རེད་གསུངས་པ་རེད། ལེ་ལོ་རང་། ང་ཚོ་མང་པོ་ལ་མཛུབ་གུ་བཙུགས་ཡ་ཡོད་མ་རེད། ལེ་ལོ་དེ་རེད། ད་ལེ་ལོ་དེ་ཡོད་པ་ཡིན་ན་ད་གང་ཡང་རག་ཡོད་མ་རེད། གང་ལ་ལེ་ལོ་ཡོད་གྱུར་པ་དེ་ལ་ཆོས་ཀུན་མེད་པ་ཡིན་ཟེར་འདུག་ག། མི་དེ་ལ་ལེ་ལོ་ཡོད་པ་ཡིན་ན་ད་ཁོ་ག་གེ་ཡོད་མ་རེད། དཔེ་ཆ་བྱས་ནས་ཆོས་ཡོན་ཏན་གྱི་ཐོག་ནས་ཁོ་ལ་བསམ་སྟངས་ཡོད་མ་རེད། ཡང་དོ་བ་གཞན་དག་གི་ཅིག་ང་ཚོ་ལོ་རྒྱུས་རིག་གནས་དང་དེ་འདྲའི་གི་ཐོག་ནས་བསམ་བཏང་པ་ཡིན་ན་ལས་ཡང་ཁོ་ཞུ་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་ལ་ལེ་ལོ་ཡོད་རེད། ད་ལེ་ལོ་མེད་ཚར་བའི་གཞུག་གུ། ཡང་ང་ཚོ་གནས་སྐབས་རེ་རེ་བསྟེན་ཡ་རེད། དཔེར་ན་ང་ཚོ་ལས་ཀ་བྱེད་མཁན་ཅིག་ངོས་ནས་ཆ་མཚོན་པ་ཡིན་ན། ལེ་ལོ་མེད་པ་བྱས་ནས་སྡུག་རུས་ཞེ་པོ་ཞིག་རྒྱག་ཐུབ་མཁན། དཀའ་ལས་ཞེ་པོ་ཞིག་རྒྱག་ཐུབ་མཁན། དངོས་གནས་ག་ས་ག་ལ་ཡ་རྒྱུག་བྱས། ཞེ་པོ་ཅིག་བཤད་རྒྱུ་འདུག་བྱེད་ཐུབ་མཁན་ཅིག་ཡིན་ན། ད་མི་ཉམས་ལེན་རེད་ཆོས་རེད་དེ་འདྲའི་གི་ཐོག་ནས་དེ་གས་ཤོད་ཡ་ཅིག་ཡོང་གི་མ་རེད་དེ། ཡང་རྒྱུ་ནོར་མ་གི་ཆ་ནས་ཨོ་ཙི་རག་ཡ་ལབ་གི་རེད་པ། ཨོ་ང་དཀའ་ལས་འདི་བརྒྱབ་མིན་འདི་བྱུང་འདི་བརྒྱབ་མིན་འདི་བྱུང་ཟེར་ཅིག་བསྟན་ཡ་རག་གི་རེད་པ། ད་དཔེ་ཆ་ལྟ་མཁན་ཅིག་དང་ཆོས་སྦྱང་མཁན་ཅིག་ངོས་ནས་བསམ་བློ་བཏང་པ་ཡིན་ན། བརྩོན་འགྲུས་བརྩམས་པ་ཡིན་ན། རྒྱུ་ནོར་མའི་ཆ་ནས་དེ་བསྟན་ནས་བསྟན་ཡ་ཟེར་མཁན་ཡོད་མ་རེད་དེ། ཡོན་ཏན་གྱི་ཆ་ནས་ཞེ་པོ་ཅིག་བསྟན་ཡ་རག་གི་རེད་པ། དཀའ་ལས་བརྒྱབ་པའི་དཔེ་ཆ་འདི་འདི་བྱུང་འདི་འདི་བྱུང་ཟེར་ནས། ང་ཚོ་ཁྱེད་རང་རྣམ་པས་མཁྱེན་གསལ་རེད་ཅིག་རེད། ང་ཚོ་སྐྱབས་འགྲོ་བསགས་པ་རེད། མ་ཎི་བསགས་པ་རེད། དམིགས་བརྩེ་མ་བསགས་པ་རེད། ཨ་ནི་གང་ཚང་གང་ཚང་ནས་ཕ་གིར་ཅིག་ཉི་མ་26་27་དེ་འདྲས་འགྲོ་བསྡད་པའི་ཁ་ཐུག་ཡང་མིན་ན་ཉི་མ་15་དེ་འདྲས་འགྲོ་བསྡད་པའི་ཁ་ཐུག་ལ་ཡ། ང་མ་ཎི་100000་ལོངས་སོང་། 200000་ལོངས་སོང་། ད་80000་ལོངས་སོང་ཅེས་ཁོ་ཅིག་བསྟན་ཡ་རག་གི་འདུག་ད་དུང་ང་བརྩོན་འགྲུས་ཀྱི་འབྲས་བུ་ཆགས་བསྡད་རེད་པ། ད་བརྩོན་འགྲུས་བསགས་ཏེ་རྩ་བ་ཉིད་ནས་མེད་པ་ན་གང་ཡང་ཁ་གྱེས་ཅིག་དཔེར་ན་ང་ཚོ་རྒྱ་ཡིག་སྦྱང་མཁན་ཅིག་ཡིན་པ་ཆ་མཚོན་ན་ལས་ཁོ་ལ་ག་ལ་གང་འཚམ་གྱི་བརྩོན་འགྲུས་ཅིག་དགོས་བསྡད་ཀྱི་ཡོད་རེད། བོད་ཡིག་ཅིག་སྦྱང་མཁན་ཡིན་པ་ཆ་བཞག་ན་ཡིན་ནའི་མ་ཀ་ཁ་ནས་ཅིག་སྦྱང་ཡག་གི་བརྩོན་འགྲུས་ཅིག་དགོས་བསྡད་ཀྱི་ཡོད་རེད་པ། ད་ཡོན་ཏན་གྱི་རིགས་མཐའ་དག་ལོག་ལ་བརྩོན་འགྲུས་དགོས་བསྡད་ཀྱི་ཡོད་རེད་མ་གཏོགས་བརྩོན་འགྲུས་མེད་ཚར་ཤུགས་ཁ་སྐད་ཅིག་ཡོད་མ་རེད་གསུངས་པ་རེད། ད་ཡོན་ཏན་རྣམས་ཀྱི་རྐྱེན་གཅིག་ནི་བརྩོན་འགྲུས་ཡིན་ཏེ་གང་ལ་ཡོད། གང་ལ་བརྩོན་འགྲུས་ཡོད་གྱུར་པ་དེ་ལ་ཐམས་ཅད་ཡོད་པ་ཡིན་གསུངས་པ་རེད། ཚུལ་གཅིག་ཕུན་སུམ་ཚོགས་པ་ཐམས་ཅད་ལོག་གི་འབྱུང་རྩ་གཅིག་རང་ཡོད་བསྡད་པ་དེ་བརྩོན་འགྲུས་རེད། མི་དེ་ལ་བརྩོན་འགྲུས་འདུག་ན། ད་ཆོས་ཐམས་ཅད་ཡོད་པ་དེ་གཅིག་པ་རེད། སྙིང་རུས་ཅན་གྱི་རྡོ་ལ་ཨོ་ཁུང་ཕིག་ཟེར་ཡ་ནང་བཞིན་བཤད་ནས། ཁ་ཐུག་དེ་དེ་གཅིག་གྲུབ་འབྲས་རླབས་ཆེན་པོ་འདི་ཡིན་ཤེས་ནས་བསྟན་ཡག་ཟེར་མཁན་རག་གི་མ་རེད་དེ། ཁོ་ནུ་ནུ་ནུ་ལ་ཡ་གཅིག་གཞན་དུ་དོ་གང་འཚམ་ཅིག་ནས་ཆ་ཚང་བསྟན་ཡག་རག་བསྡད་ཡག་ཅིག་ཡོང་གི་འདུག་ག། ང་ཚོ་སྔོན་མ་ལོ་གཉིས་གསུམ་ཙམ་སྔོན་ལ་ཡ། སྐྱབས་འགྲོ་རེད། ལྟུང་བཤགས་རེད། དགའ་ལྡན་ལྷ་བརྒྱ་རེད། དེ་འདྲ་མ་ཟིན་ཡིན་པའི་ཁ་ཐུག་སླེབས་དུས་དུ། ཨ་ལས་གཅིག་གི་ཚིག་མ་ཁ་ལ་སླེབས་རྒྱུ་ཕར་བཞག་ཅིག་ཁོ་རེ་ཡིན་ནའི་མ་གཅིག་ང་ཚོ་ཆོས་གྲོགས་ཚོ་དང་སྐུ་ཞབས་ལགས་ཚོས་མ་གསུངས་ཤོག་དེའི་མ་ལས་དོན་དེ་མ་བྱེད་མ་ཤེས་པ་ཆགས་ཅིག་ང་ཚོ་གཅིག་སྐྱོར་གཉིས་སྐྱོར་གསུམ་སྐྱོར་སྡུག་རུས་ཅིག་བྱེད་དུས་ད་དེ་བཤད་ན་ང་ཚོ་དཔེ་སྟག་སྒྲ་གླིང་ལ་སྐྱོར་ག་ཅིག་རེད་པ། སྐྱབས་འགྲོ་ད་དཔེ་སྟག་སྒྲ་གླིང་ལ་སྐྱོར་བཞག་ཅིག་རེད། ཁོ་གཅིག་བྱང་རྒྱུ་འདུག་ག། དེ་སོང་ད་བརྩོན་འགྲུས་ངེས་པར་དུ་བརྩམ་དགོས་རེད་གསུངས་པ་འདྲ། དཔེར་ན་ག་རེ་རེད་ཟེར་གྱི་འདུག་ན། མར་མེ་དེ་ཆེན་པོ་ཞེ་པོ་ཅིག་དཔེར་ན་གདུང་རས་སྦོམ་པོ་ཞིག་བཟོས་ཤེས་པ་ཆ་བཞག་ད་ག་ནང་བཞིན་གྱི་མར་ཁུ་དེ་ག་ལ་གང་འཚམ་ཅིག་བླུགས་བྱས། མར་མེ་ཡག་པོ་ཞེ་པོ་ཅིག་ཡོད་པ་ཆ་བཞག་ནས་ལས། ཁོ་ལྷགས་པས་ཞེ་པོ་ཅིག་གཡོ་གི་འདུག་ན། མར་མེ་དེ་ཡང་ཁ་ཐུག་འབར་བྱས་སྡོད་ཡ་དེ་ཡོང་གི་མ་རེད། གདུང་ཡིན་ན་བསད་ཤོར་ཡ་ཉེན་ཁ་ཡོད་རེད། ད་རླུང་རྩ་བ་ཉིད་ནས་མེད་དེ་དུས་གཅིག་ནང་ལ་ཡང་མར་ཁུ་ཡག་པོ་བྱས། གདུང་རས་དེ་ཡག་པོ་ཞེ་པོ་ཅིག་ནས་མར་མེ་དེ་ཡག་པོ་ཞེ་པོ་ཅིག་འབར་བསྡད་ཀྱི་རེད་པ། ད་ག་ནང་བཞིན་ཕྱི་ལོགས་ནས་ཅིག་ད་འདི་རེད་ཕར་རེད་ཟེར་ནས་འདྲ་མ་ནས་བཤད་བསྡད་པའི་ཁ་ཐུག་ད། གནས་ཚུལ་འདྲ་མ་འདྲ་འཕྲད་བསྡད་པའི་ཁ་ཐུག་ལ་ཡ། ག་ས་ག་ལ་གཡོལ་བྱས་མ་ཕྱིན་པ་བྱས་སོ་སོའི་དམིགས་ཡུལ་རེ་གཅིག་ཟིན་བྱས། ད་ག་མ་འགྲུབ་བར་དུ་སྡུག་རུས་བརྒྱབ་བྱས་སྙིང་རུས་རང་བཅངས་བྱས་ཅིག་འགྲོ་བསྡད་ཉིན་ཞིག་ན། གང་ཚ་ཅིག་ནས་གྲུབ་འབྲས་ཐོབ་རྒྱུ་ཡིན་པ་དེ་གཏན་འཁེལ་ཆགས་བསྡད་ཀྱི་ཡོད་རེད་གསུངས་པ་རེད། དཔེར་ན་ང་ཚོ་མ་ཎི་དམིགས་བརྩེ་མ་དེ་ནས་བསགས། འབུམ་རེ་ཙམ་བསགས་ཡག་ཡིན། མཎྜལ་100000་བསགས་ཡིན་ཟེར་བསྡད་པའི་ཁ་ཐུག་ལ་ཡ། ཁྲི་གཅིག་ཙམ་ལྔ་ཙམ་དྲུག་ཙམ་འདྲ་ལོངས་བསྡད་པའི་ཁ་ཐུག་ལ་ཡ། ཡང་དེ་ནས་གཅིག་བཤད་ཕར་ཡོ་ཕྱིན་ཕི་ནས་གཅིག་བཤད་ཚུར་ཡོ་ཕྱིན། དེ་འདྲས་མིན་པ་བྱས། ད་ང་རའི་དམིགས་ཡུལ་ད་ག་རང་བཅངས་ཤིག་བསམ་བསམ་གཅིག་ལ་འཁྱེར་བྱས། འདི་མ་འགྲུབ་བར་དུ་སྡུག་རུས་རྒྱབ་བྱས་ཕར་ད་ག་ཕར་བཀར་བཞག་ན། ལས་ཀ་ཡག་པོ་ཞིག་ཡོང་བསྡད་ཡ་བྱེད་ཀྱི་རེད་པ། ཤེས་ང་ཚོ་འགོ་བཙུགས་ཡག་དེ་མང་པོ་ཅིག་བཙུགས། གཞུག་གུ་འཁྱོལ་བ་མཐའ་འཁྱོལ་བ་གཅིག་རེད་ཟེར་ཅིག་ཅི་ཡང་བསྟན་ཡག་མེད་པ་བྱས། འགོ་མང་པོ་ཅིག་བཙུགས། ང་ཚོ་ཆ་བྱད་13་ཟེར་ཆགས་བསྡད་ཀྱི་འདུག་ག། འགོ་མང་པོ་ཅིག་བཙུགས། གཞུག་གུ་འཁྱོལ་བ་འདི་རེད་ཟེར་ཅི་བསྟན་ཡག་མེད། དོན་ཚོགས་གར་ཆགས་དུས་སུ་བརྩོན་འགྲུས་མེད་ཙང་ད། སྡུག་རུས་རྒྱག་མ་ཐུབ་ཙང་རེད། གང་ཚང་ཅིག་གོ་བརྡ་དང་མ་སོང་ནས་ཕར་ཞུས་འགྲོ་ཡག་སོ་བསམ་བཏང་། རྩ་བ་ཉིད་ནས་ཏག་ཏག་མ་བསྡད་ཡག་སོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ང་ཚོ་སྔོན་མ་ཆུང་ཆུང་སྒང་ལ་ཡང་སྤུ་གུའི་བསམ་བློ་རེད་པ། དཔེ་ཆ་བསྟན་འགྲོ་རེད་བྱས། གྲྭ་ས་ལ་བསྡད་བྱེད་དགོས་འདུག་རྒན་རིན་པོ་ཆེ་ནས་ཡང་། ལྟོ་གནས་སྐོར་སོ་ཞིག་རི་ཕྲུག་སོ་ཞིག་ད་སྤྲང་པོ་སྤྲང་རྐྱང་རེད་ཞེས་འགྲོ་གི་ཡིན། རྒན་རིན་པོ་ཆེ་བཞད་མོ་ཞེ་པོ་གནང་གི་འདུག་བ། བཞད་མོ་ཞེ་པོ་ཞིག་ད་ཁྱེད་རང་བྱུང་གི་མ་རེད། རྩ་བ་ཉིད་ནས་བྱུང་གི་མ་རེད་ཟེར་ནས། ཉི་མ་དང་པོ་དེ་སེམས་ཤུགས་ཨོ་ཙི་ཡོད་རེད། ཨ་ནི་ཟ་རྒྱུ་འཐུང་རྒྱུ་རེ་བྱས་ཨོ་ཙི་འཁྱེར་གྱི་ཡོད་རེད། དེ་འདྲའི་ཞིག་གི་ཐོག་ནས་ཉི་མ་དང་པོ་དེ་ལ་སྐྱོན་གང་ཡང་ཡོད་མ་རེད། ཨ་ནི་ཉི་མ་གསུམ་པ་བཞི་པ་ལྔ་པ་དྲུག་པ་མར་འགྲོ་བསྡད་པའི་ཁ་ཐུག་དེ་སླེབས་དུས་དུ། ཟ་རྒྱུ་འཐུང་རྒྱུ་དེ་མར་མར་རྫོགས་འགྲོ་གི་རེད། ཨ་ནི་ཟ་རྒྱུ་འཐུང་རྒྱུ་དེ་མར་མར་ཉུང་ཉུང་ཕྱིན་རྫོགས་འགྲོ་བ་དང་ཆབས་ཅིག་ལ་ཡང་སེམས་ཤུགས་དེ་མར་མར་ཆག་འགྲོ་གི་རེད། ཨ་ནི་གང་འཚམ་ཅིག་ནས་ག་པར་ལོག་གི་རེད། ཚུར་ལོག་པས་མ་བྱུང་། ཚུར་ལོག་པ་འབོར་ཤོག་ཞེ་པོ་བཤད་ཚར་འགྲོ་བ། ཨ་ག་འདྲས་བྱེད་དགོས་རེད། ཨ་ནི་དངོས་གནས་ལྟོ་གོས་གནས་སྐོར་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་འདུག་ག། བྱས་ཙང་ང་ཚོ་བརྟན་པོ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བརྩོན་འགྲུས་གཅིག་བརྩམས་བྱས་ཨ་ལས་སྔོན་ལ་མ་བརྩམས་གོང་ལ་ཡང་ཁོ་བརྩམ་དགོས་འདུག་བརྩམ་དགོས་མི་འདུག་ཡག་པོ་ཞིག་བལྟས། བརྩམས་ཚར་སོང་ན་རླུང་མེད་པའི་མར་མེ་ནང་བཞིན་བྱས་ནས་ཁ་ཐུག་ཡར་འབར་བྱས་སྡོད་ཡག་ཅིག་ཕར་ཡོ་འགྲོ་ཡག་སོ་ཚུར་ཡོ་འགྲོ། འབར་ཙི་བྱས་ཤི་འགྲོ་ཡག་སོ་འབར་ཙི་བྱས་ཤི་འགྲོ་ཡག་སོ་དེ་འདྲ་མེད་པ་བྱས། ལས་ཀ་ཡང་འགོ་བཙུགས་ཙིར་བྱས་ཨ་ལས་ཅིག་ཚ་གི་ཚི་གི་ཞིག་ད་ཅིག་པགས་སྐྱེས་ཞིག་ད་ཨབ་ས་ར་ཤོ་ཅིག་འགོ་བཙུགས། དེ་ནས་ཏིག་ཙི་དེ་ཅིག་དཀའ་ལས་རེ་ཁྱོད་ད་ལམ་སང་འོང་ད་ང་ཡོང་མི་འདུག་ཟེར་ནས་གོ་བརྡ་ཞུ་གི་སྡོད་ཡག་སོ་དེ་འདྲའི་མེད་པ་བྱས། ཞུ་གི་ཁྱོད་པ་ཞིག་དགོས་དེ་གལ་ཆེན་པོ་རེད་གསུངས་པ་རེད་ད། དེ་སོང་རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་གསུངས་པ་རེད། རླུང་མེད་པའི་དཀྱིལ་ལ་ཡང་མར་མེ་ཅིག་བསྡད་ཤེས་ན་གཡོ་བ་མེད་པ་ཞིག་ནས་ཡག་པོ་ཞིག་འབར་བ་ནང་བཞིན་ཤེས་ནས་ངང་དུ་བརྩོན་འགྲུས་ཡོད་པ་ཡིན་ན། ལས་ག་རེ་ཡིན་ནའི་ལས་ད་ཡག་པོ་ཞིག་སྒྲུབ་ཐུབ་ཀྱི་རེད། ལྷག་པར་དུ་བསོད་ནམས་བསགས་ཡག་ཞིག་འདྲ་ཡིན་ན་ཞེ་པོ་ཅིག་གི་ཤུགས་ཆེན་པོ་ཞིག་བསགས་ཐུབ་ཀྱི་རེད་གསུངས་པ་རེད། ད་འོ་ན་ག་འདྲ་ཅིག་ལ་བརྩོན་འགྲུས་ཟེར་གྱི་རེད་ཟེར་ན། ད་འདི་བསྟན་གྱི་ཡོད་ད། བརྩོན་གང་དགེ་ལ་སྤྲོ་བའོ་གསུངས་པ། བརྩོན་འགྲུས་གང་ཞེ་ན་དགེ་བ་ལ་སྤྲོ་བའོ་ཟེར་ནས། དགེ་བ་ལ་སྤྲོ་བའི་བྱེད་ལས་ཅན་གྱི་སེམས་བྱུང་ཟེར་སོ། བརྩོན་འགྲུས་ཀྱི་མཚན་ཉིད་ཟེར་སོ་འདུག་ཆགས་ཐུབ་ཀྱི་རེད་པ། གང་ལྟར་བརྩོན་འགྲུས་ཟེར་དུས་དུ་དགེ་བ་བྱེད་འདོད་ཀྱི་འདོད་པ་དང་དགེ་བ་ལ་ཡང་ཅིག་དགའ་སྣང་སྤྲོ་སྣང་བྱེད་འདོད་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ན་དེ་ལ་བརྩོན་འགྲུས་ཡོད་ས། བརྩོན་འགྲུས་ཟེར་དུས་དུའང་ལས་ཀ་དགོས་པ་ཡོད་དུས་མགྱོགས། ཁྱིམ་ཚང་ནང་གི་ཅིག་དཀའ་ལས་དགོས་པ་བྱེད་ཡག་སོ་ད་དེ་འདྲ་ལ་ཡང་དགའ་པོ་ཞེ་པོ་ཅིག་ཡོད་དུས་མགྱོགས་ཅིག་དང་དགོས་པ་ཞེ་པོ་ཅིག་ཡོད་དུས་མགྱོགས་ཅིག་དེ་ལ་བརྩོན་འགྲུས་ཟེར་གྱི་ཡོད་མ་རེད་ད། ད་དེ་ཧུར་ཐག་པ་ཐག་ཟེར་ལབ་ཆོག་གི་རེད་པ། དེ་ཧུར་ཐག་པ་ཐག་ཞེ་པོ་ཅིག་འདུག་བི་ལི་སིག་པོ་ཞེ་པོ་འདུག་ཟེར་ལབ་ཤེས་འགྲིག་གི་ཡོད་རེད་པ། བརྩོན་འགྲུས་ཟེར་ཡག་དེ་དགེ་བ་ལ་ཡང་བྱེད་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་མགྱོགས། དགེ་བ་ལ་སྤྲོ་ཤུགས་ཡོད་དུས་ཅིག་དགོས་ཀྱི་ཡོད་རེད། ཙང་ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་བརྩོན་འགྲུས་དང་བརྩོན་འགྲུས་ཟེར་ལབ་བསྡད་ཀྱི་ཡོད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་བརྩོན་འགྲུས་ཀྱི་མིང་བཏགས་ཀྱི་ཡོད་མ་རེད། དེ་བརྩོན་འགྲུས་མ་རེད་གསུང་གི་ཡོད་དེ། བརྩོན་འགྲུས་ཟེར་དུས་ཡོན་ཏན་ངོ་ལ་ཡང་སྦྱར་ནི། ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུ་དེ་དེ་འདྲ་ལ་ཡང་སྦྱར་སྡོད་མཁན་གྱི་ཡག་ས་ངོ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་པ། ང་ཚོ་ཁྱིམ་ཚང་ནང་ལ་དཀའ་ལས་དགོས་པ་བྱས་སྡོད་ཡ་དེ་གས་ཐམས་ཅད་མཁྱེན་པ་དང་དེ་འདྲ་གི་སྐད་ཆ་ཟེར་མཁན་མེད་པ། ང་ཚོ་ཞིང་ཁའི་ལས་ཀ་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་ལས་ཅིག་སྡུག་རུས་ཞེ་པོ་ཅིག་བརྒྱབ་བྱས་དཀའ་ལས་ཞེ་པོ་བརྒྱབ་བྱས་དེ་བརྩོན་འགྲུས་གང་ཡང་མ་རེད། དཀའ་ལས་རང་རེད། དཀའ་ལས་རེད་ད། དཀའ་ལས་ཞེ་པོ་ཅིག་བརྒྱབ་ཐུབ་ཀྱི་ཟེར་ནས་ང་ཚོ་ནམ་རྒྱུན་ཅིག་བཤད་བསྡད་ཀྱི་ཡོད་རེད་པ། ང་ཚོ་ནམ་རྒྱུན་ཁ་ཅིག་གིས་ད་དེ་ཅོག་ལགས་དེ་དཀའ་ལས་ཞེ་པོ་བརྒྱབ་ཐུབ་ཀྱི་རེད། དེ་ཨ་ཅག་ལགས་དེ་དཀའ་ལས་ཞེ་པོ་བརྒྱབ་ཐུབ་ཀྱི་རེད་འདུག་ཟེར་ལབ་ཀྱི་རེད་པ། ཁ་ཅིག་དེ་ཅོག་ལགས་དེ་བརྩོན་འགྲུས་ཞེ་པོ་ཅིག་ཡོད་རེད་ཟེར་ནས་དཀའ་ལས་བརྒྱབ་ཐུབ་ཀྱི་རེད་ཟེར་དེ་འགྲིག་པ་རེད་དེ། བརྩོན་འགྲུས་ཟེར་དེ་མ་རེད། བརྩོན་འགྲུས་ཟེར་དེ་ག་རེ་དགོས་ཀྱི་འདུག་ཟེར་ན་དགེ་བ་ལ་སྤྲོ་བའི་བསམ་པ་ཅིག་དགོས་རེད་གསུངས་པ་རེད་ད། དགེ་བ་བྱེད་འདོད་ཀྱི་འདོད་པ་ཤུགས་ཆེན་པོ་ཤུགས་ཆེ་ཡོད་དུ་འགྱོ། སྤྲོ་སྣང་ཤུགས་ཆེ་ཡོད་དུ་འགྱོ། ཉམས་མེད་འགྲོ་ཡ་ཞིག་དང་། ཡིད་ཚིམ་ཡག་དང་། ད་ལྟ་ད་ལ་ལམ་སང་ལམ་སང་རྒྱག་འགྲོ་ཡག་སོགས་དེ་འདྲ་མ་ཡིན་པ། ཅིག་ཤུགས་ཆེ་ཅིག་དཔེར་ན་མ་ཎི་འབུམ་གཅིག་བསགས་སོང་ད་ང་གཉིས་བསགས་ཡིན་ཟེར་ས། གཉིས་ལོངས་སོང་ད་ང་གསུམ་ལོངས་པ་ཅིག་ཟེར་ས། སེམས་ཤུགས་ཡར་ཡར་ཅིག་འཛེག་ཡོང་ཡ་ཅིག་ལ་ཡང་བརྩོན་འགྲུས་ཡོད་ཅེས་ལབ་དེ་ག་ད་དེ་ང་ཚོའི་རྒྱུད་ལ་འདུག་གས་ཨེ་འདུག་མི་འདུག་ལྟོས་ཤོག་ཨ། ང་ཚོ་དགེ་འདུན་པ་རྣམ་པ་ཚོས་དགོངས་པ་བཞེས། སུས་སོ་མ་ཞུ་དག་བྱེད་ད། ད་ད་ལྟ་འདི་ནས་མ་དཔེ་ཆ་ནང་ལ་མ་བཤད་འདུག་ད། བརྩོན་གང་དགེ་ལ་སྤྲོ་བའོ་ཟེར་ནས། དགེ་བ་ལ་སྤྲོ་བ་དེ་འདྲས་ཀྱི་ཅིག་བསམ་བློ་ཅིག་ལ་ཡ། ཤེས་པ་ཅིག་ལ་ཡ། བརྩོན་འགྲུས་ཟེར་གྱི་རེད་ཟེར་ནས་གསུངས་སོང་། ད་ངའི་རྒྱུད་ལ་དེ་འདུག་མི་འདུག་སོ་སོ་མ་བསམ་བློ་གཏོང་ད། ནམ་རྒྱུན་ཞོགས་པ་ཡ་སྔ་ཙམ་རེ་ཞིག་ལངས་བྱས་ཅིག་ཁ་འདོན་དགེ་སྦྱོར་རེ་བྱས། དཔེ་ཆ་བལྟས་ཉམས་ལེན་རེ་བྱས་དེ་འདྲ་བྱེད་ཀྱི་འདུག་ག་འདྲ་བྱེད་ཀྱི་འདུག་དགོང་དག་ཕྱི་པོ་རེ་ཞིག་བསྡད་བྱས་ཕ་ཏོག་རེ་ཅིག་བྱེད་ཀྱི་འདུག་ག་བྱེད་ཀྱི་འདུག་ང་ཚོ་ཅིག་དགོངས་པ་བཞེས་དང་། སོ་སོ་འདུག་མི་འདུག་ད་དེ་མི་འདུག་ན་བརྩོན་འགྲུས་ཡོད་མ་རེད། བརྩོན་འགྲུས་ཡོད་མ་རེད། དེ་འདུག་ན་ནི་བརྩོན་འགྲུས་ཡོད་རེད། ད་ང་ཚོ་ཁྱིམ་ཚང་ནང་ལ་མར་བཞུགས་དུས་ཡིན་ཕྱིན་པ་ཆ་བཞག་ན་ལས། ཡིན་ཞེས་ཕུལ་ཡ་རེད་ཅིག་འདུག་ག་རེ་བྱེད་ཡ་ནི་རེད། དགེ་བའི་ཐོག་ལ་ཡ། ག་ཚད་དེ་བྱས་ན་ལས་སྤྲོ་སྣང་ཆེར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 ་འགྲོ་ཡ་འདུག་ན་དེ་ལ་བརྩོན་འགྲུས་ཡོད་རེད། ཁ་སང་ང་ཚོ་ཕར་ཚུར་ཐུག་བསྡད་པའི་ཁ་ཐུག་ནས་ངས་ཁྱེད་རྣམ་པར་བཀའ་མོལ་ཞུས་ཡིན་པ། དེ་ཕྱོགས་གཅིག་ནས་བརྩོན་འགྲུས་རེད་ལ། ཕྱོགས་གཅིག་ནས་སངས་རྒྱས་ཀྱི་བྱིན་རླབས་ཟེར་འདུག་ག་དེ་ལྟ། སངས་རྒྱས་ཀྱི་བྱིན་རླབས་ཞུགས་དང་མ་ཞུགས་ཟེར་འདུག་ལ། འོ་དེ་ལ་བལྟ་དགོས་ཀྱི་ཡོད་རེད། ང་ཚོ་བོད་པས་སྐབས་རེ་སྐབས་རེ་ཡང་ཅིག་གོ་བ་ལེན་སྟངས་དེ་ཁྱད་མཚར་ཞེ་པོ་ཅིག་གོ་བ་ལེན་ཡོང་གི་འདུག་ག་དཔེར་ན་བླ་མ་དེ་འདྲས་ཀྱི་ཅིག་སྐུ་རུས་དེ་འདྲས་དང་། མ་ཎི་རིལ་བུ་དེ་འདྲས་དང་། ཆོས་འབྲུ་དེ་འདྲས་དང་། ན་བཟའ་དེ་འདྲས་དང་། སྐུ་ཤིང་དེ་འདྲས་ཡོད་ན། དེ་ལ་བྱིན་རླབས་ཟེར་ནས་ང་ཚོ་ནམ་རྒྱུན་མིང་བཏགས་བསྡད་ཀྱི་ཡོད་རེད་པ། དངོས་གནས་ཀྱི་བྱིན་རླབས་དེ་དེ་མ་རེད། དངོས་གནས་ཀྱི་བྱིན་རླབས་དེ། བྱིན་རླབས་ཟེར་ནས་བྱིན་དེ། བླ་མའི་གཟི་བྱིན་བྱས། བླ་མའི་ནུས་པ་བྱས། རླབས་ཟེར་དུས་སོ་སོའི་ཤེས་རྒྱུད་ཁ་བསྒྱུར་བ་དེ་རེད། ད་ང་ཚོ་དགེ་བ་ག་ཚད་བྱས་ན་ལས་བྱེད་ཉེས་བྲོས་བྲོས་བྲོས་ད་དགེ་བ་ལ་གར་གར་གར་འགྲོ་ཡ་བྱུང་གི་འདུག་ན་སངས་རྒྱས་ཀྱི་བྱིན་རླབས་ཞུགས་བསྡད་ཡོད་རེད། དགེ་བ་ག་ཚད་བྱས་པ་དེ་ཚིག་གི་མང་མང་སྐྱོར་སྐྱོར་ཚུལ་ཕྱིན་ཨ་ནི་དབྱིངས་ཀྱི་དེ་བརླག་བྱས་ཏེ། སྤྱོད་འཇུག་ག་ཚད་བལྟས་པ་དེ་ཚིག་གི་ལྟ་ཉེས་དོད་དོད་དོད་ད་ཅིག་དཔེར་ན་ཚར་གཅིག་ཁྲིད་ནས་ད་དུང་གཅིག་ཁྲིད་རོགས་བྱས་ན་བསམ་བསམ། ཚར་གཅིག་ཁྲིད་ནས་ད་དུང་གཅིག་ཁྲིད་རོགས་བྱས་ན་བསམ་བསམ། དེ་འདྲས་ཀྱི་སྤྱོད་འཇུག་ལ་དགའ་སྣང་ནི་ཤུགས་ཆེར་ཆེར་འགྲོ་གི་འདུག་ན་སྤྱོད་འཇུག་གི་བྱིན་རླབས་ཞུགས་བསྡད་ཡོད་རེད། མང་མང་ལེན་ཡོང་དུས་ད། ཡང་སྤྱོད་འཇུག་ཟེར་ཞིག་ཆགས་ཤིང་། སྤྱོད་འཇུག་གི་བྱིན་རླབས་དཔེ་བརླག་ད་ཁེ་ཁེ་ཡོང་མ། ཁོ་སྤྱོད་འཇུག་གི་སུན་འདུག་བ། སྤྱོད་འཇུག་ལ་དགའ་སྣང་སྐྱེ་རྒྱུ་ཤག་དད་པ་སྐྱེ་རྒྱུ་ཤག་ཟེར། ཡང་སྤྱོད་འཇུག་རེད་པས་ཟེར་ནས་སྤྱོད་འཇུག་གི་སུན་སྣང་སྐྱེ་རྒྱུ་ཡག་སོང་རེད། དཔེར་ན་ང་ཚོ་རྟག་པར་ཞིག་ཉི་མའི་གུང་ལ་ཡང་དཔེ་ཆ་བལྟས་བལྟས་པ་ཡིན་ན། ཨ་ནི་གང་ལྟར་ཞིག་ནས་ཁོ་ཚལ་ཡང་མཐོང་ཡོང་དུས་ནས་ཡང་དཔེ་ཆ་རེད་པས་ཟེར་ཆགས་ཀྱི་རེད་པ། འོ་ད་དེ་ཆགས་ཀྱི་ཡོད་རེད་པ། ཡང་སྤྱོད་འཇུག་རེད་པས་ཟེར་ཆགས་ད་ཚར་དུས་ཆགས་སྡང་ཚ་ཚར་ཟེར། ཁ་ཁེ་ར་ཧ་ཡོད་མ་རེད་ད། ཨ་ཙི་སང་རེད་འོ་དེ་སྤྱོད་འཇུག་སང་སར་ཅིག་ད་དུང་དཔེ་ཅིག་སྤྲོ་ཤུགས་ཆེ་ཆེ། སོ་སོའི་སེམས་ཁོ་ར་ཆགས་སྡང་ལོག་གང་ད་ག་ལ་ཕར་འཐེན་འགྲོ་ཉེ་རེ་ཆེ་ཆེ། ག་རང་ཅིག་ལེན་ཡོང་གི་འདུག་ན། དེ་འགྲིག་གི་ཡོད་རེད། སྤྱོད་འཇུག་ཆེན་པོའི་བྱིན་རླབས་ཞུགས་བསྡད་ཡོད་རེད། ད་དེ་ཁྱེད་རང་སྤྱོད་འཇུག་དང་ལས་འབྲེལ་ཡོད་པའི་རྟགས་རེད། ཁྱེད་རང་སྤྱོད་འཇུག་མུ་མཐུད་སློབ་གཉེར་བྱས་ནས་ཧུར་ཐག་པ་ཐག་བྱས་ནས་ཉན་ཞུ་ད། བཟོ་ལྟ་བརྒྱ་ཆ་100་ཐམ་པ་ཐེབས་ཀྱི་གཏན་འཁེལ་རེད། ད་ཉི་མ་དང་པོ་དེ་ཅིག་ཨ་གསར་རེ་ཤུགས་ཆེ་ཆེ་ཉན། ཉན་ཞིང་ཉན་ཞིང་ཉན་ཞིང་ཨ་གསར་དེ་ཆུང་ཆུང་ཆུང་ཕྱིན། གང་འཚམ་ཅིག་ནས་ཨ་ནི་སྤྱོད་འཇུག་ཟེར་དུས་སུན་སྣང་སྐྱེས་དེ་ཡང་ཆགས་ཤིང་། ཆོ་རྒྱུ་ནི་མ་བྱུང་བ་རེད། ད་གང་འཚམ་ཅིག་ནས་ཁོ་སྤྱོད་འཇུག་ལ་ཁ་བཏང་ཉེན་ཁ་ཡོད་ད། སྤྱོད་འཇུག་དེ་ཆོ་རྒྱུ་ནི་མི་འདུག་བསམ་དྲན་ཡ་ཉེན་ཁ་ཡོད་རེད་པ། འོ་དེ་རེད། དེ་ལྟར་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། དེ་སོང་ད་བརྩོན་འགྲུས་ཟེར་དུས་འོ་འདུག་སེ་དང་དགེ་བ་ལ་སྤྲོ་བའི་སེམས་བྱུང་ཞིག་འདུག་ན། ད་དེ་སུ་སུ་སུ་མ་དགོངས་པ་བཞེས་ཡ་སུ་བསམ་ན། དེ་འདྲ་ཡོང་གི་འདུག་ན་ད་འགྲིག་གི་ཡོད་རེད། སངས་རྒྱས་ཀྱི་བྱིན་རླབས་ཡོད་རེད། གཞན་ང་ཚོ་ཡི་གེ་སྐུ་མགྲོན་ལུང་པ་གང་ཡོད་པ་ཆ་བཞག་ན་སངས་རྒྱས་ཀྱི་བྱིན་རླབས་ཡོད་མ་རེད་ད། ཁྱེད་རང་གི་ཁྱིམ་ཚང་ནང་ལ་མ་ཎི་རིལ་བུ་དཔེ་རྩ་རེ་བརྒྱབ་ནས་བཞག་ཞུ་ན་ལས་སངས་རྒྱས་ཀྱི་བྱིན་རླབས་ཡོད་མ་རེད། སངས་རྒྱས་ཀྱི་བྱིན་རླབས་ཟེར་ཡ་དེ་ ཆོས་ག་ཚད་བྱས་པ་དེ་གཅིག་གིས་ཆོས་ལ་དགའ་རུ་དགའ་རུ་དགའ་རུ་ད་ཆོས་ལ་ཇེ་ཉེ་བྲོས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 ་རེད། ཆོས་ལ་ཕར་ཅིག་ཤ་ཚ་དེ་དང་སེམས་ཐག་དེ་ཉེ་རུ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 ་འགྲོ་གི་འདུག་ན། སངས་རྒྱས་ཀྱི་བྱིན་རླབས་ཞུགས་བསྡད་པའི་རྟགས་རེད། བརྩོན་འགྲུས་སླེབས་བསྡད་ཡོད། ད་དེ་སོ་སོས་ལྟོས་ཨ། ང་ཚོ་འོ་འདི་ཐིག་ཚད་སོར་བྱས་བྱས་བྱས་ཐིག་བྱས། འདི་སོ་སོས་ཕར་བྱས་བྱས་སོ་སོས་ལྟོས་ད། ངའི་སེམས་ནང་འདི་ཡོང་གི་འདུག་ཡོང་གི་མི་འདུག་ཅེས་ལྟོས་ད། ནམ་རྒྱུན་ངས་བྱས་སྡོད་ཡ་དེ་འདྲ་ཆགས་ཆགས་བྱས་འགྲོ་བསྡད་ཀྱི་འདུག་དངོས་གནས་ཀྱི་ད་ནི་སྤྱོད་འཇུག་ནང་ནས་གསུངས་པ་ནང་བཞིན་ནས་བཙོན་ཁང་དགེ་ལ་སྤྲོ་འོ་ཟེར་ཡ་དེ་ཆགས་སོང་། བཙོན་ཁང་གང་འདྲ་ཆགས་ཆགས་འོ་ཟེར་ཡ་དེ་ཆགས་སོང་། ང་ཚོ་བསམ་བློ་གཏོང་ཞིག་ད། འགྲིག་རེད་པ། བརྩོན་འགྲུས་ངོ་བོ་དེ་ཡིན་གསུངས་པ་ད། ད་བརྩོན་འགྲུས་ཀྱི་ངོ་བོ་དེ་དགེ་བ་བྱེད་འདོད་ཀྱི་འདོད་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན། བརྩོན་འགྲུས་བརྩམ་སྟངས་བརྩམ་ལུགས་ག་འདྲས་རེད་ཟེར་ན་ཡོང་དུས་དང་ད་ཨ་ལས་སྔོན་ལ་ཡ་དེ་མི་མཐུན་ཕྱོགས་དེ་ཤེས་པ་བྱེད་དགོས་རེད་གསུངས་པ་རེད། བརྩོན་འགྲུས་ཀྱི་མི་མཐུན་ཕྱོགས། ང་ཚོ་ལེ་ལོ་ཟེར་ཡ་ཤོར་བ། དེ་ངེས་པར་དུ་ཤེས་པ་བྱེད་དགོས་རེད། དེ་ཡི་མི་མཐུན་ཕྱོགས་ཞེས་བྱ་གསུངས་པ་ད། ད་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་དེ་མ་གཞི་བཤད་ཀྱི་ཡིན། ད་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལ་ག་ཚད་འདུག་ཟེར་ན་གསུམ་འདུག་གོ་འདི། དེ་ཡི་མི་མཐུན་ཕྱོགས་ཞེས་བྱ་ཞེས། ལེ་ལོ་ངན་ལ་ཞེན་པ་དང་སྒྱིད་ལུག་བདག་ཉིད་བརྙས་པའོ་གསུངས་པ་རེད། ད་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་དེ་ལེ་ལོ་རེད། ང་ཚོ་ཕར་མེད་པ་བཟོ་དགོས་ཀྱི་ལྡོག་ཕྱོགས་དེ་ལེ་ལོ་ཆགས་བསྡད་ཀྱི་རེད། ད་ལེ་ལོ་ཟེར་དུས་ལྟོས་ཅིག་ག་རེ་ཡིན་ནའི་ལས་ཅིག་བྱེད་འདོད་རྩ་བ་ཉིད་ནས་མེད་དུ་ཡོད་ཀྱི་བསམ་ཚུལ་དེ་ལ་ཡང་ལེ་ལོ་ཟེར། དེ་རེད་དེ་ལྟ་བ་ཡིན་འགྲོ་བསམ་བསམ་དེ་འདྲས་ཀྱི་བསམ་ཚུལ་བཏང་སྡོད་ཡ་ཅིག་ང་ཚོ་ཟ་རྒྱུ་འཐུང་རྒྱུ་དེ་སེམས་ཉེ་དྲགས་ད། མིའི་ཅིག་འདུག་རྒྱུ་དཔལ་འབྱོར་ལ་ཡ་ཧམ་པ་ཆེ་ཡག་བསམ་བློ་སླེབས་ཡོང་པའི་ཁ་ཐུག་ལ་ཡ། ད་འོ་ཙི་རེད་འགྲིག་གི་རེད་བསམ་བསམ་བཏང་དེ་འདི་ཡག་པོ་ཞིག་ད་རེད་བ། དེ་ཉམས་ལེན་རེད་བ། ཡིན་ན་ཡང་ཡོན་ཏན་ཅན་གྱི་བསམ་བློ་བཏང་དུས་ད་འོ་ཙི་འགྲིག་གི་རེད་ཟེར་དེ་ལྐུགས་པ་རེད་ད། སོ་ཏོ་ཀུན་པོ་རང་བསམ་བློ་བཏང་རེད་མ་གཏོགས་དེ་ག་གེ་ཡག་པོ་མ་རེད། ད་ནི་མིའི་དཔལ་འབྱོར་དང་དོ་མི་ཤེས་ཟ་རྒྱུ་འཐུང་རྒྱུ་དེ་འདྲའི་སྒང་ལ་ཡ་མི་ཧམ་པ་བྱེད་ཀྱི་དེ་ནི་དེ་འགྲིག་ཡོད་མ་རེད་བ། དེ་ཏག་ཏག་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ཡོན་ཏན་སྦྱང་སྒང་ལ་ག་ཚད་སྦྱངས་ནས་ལས། ངོམས་པ་མེད་པར་ལྟ་བུར་ཞིག་དང་ཚིམ་རྒྱུ་མེད་པར་ལྟ་བུར་ཞིག་ཐོག་ནས་འགྲོ་དགོས་ཡོད་རེད་མ་གཏོགས་གཅིག་གིས་དེ་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ་རེད་ད། ད་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་དེ་མར་བཤད་ཀྱི་ཡིན་གསུངས་པ་རེད། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལ་ག་ཚད་འདུག་གསུངས་ན་གསུམ་འདུག་ཨ། དང་པོ་ལེ་ལོ་འདིར་ད། ད་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ང་ཚོ་ནམ་རྒྱུན་བཤད་སྡོད་ཡག་ལེ་ལོ་ལེ་ལོ་ཟེར་ས་དེ་རེད་ད། མི་དེ་ལ་ལེ་ལོ་ཞིག་ཡོད་རེད་ཟེར་ཞོར་བ། སྐབས་རེ་སྐབས་རེ་ང་ཚོ་བོད་པའི་སྐད་ནང་ལ་ཡང་ལེ་ལོ་ཟེར་ལབ་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་ང་ཚོ་ག་ལབ་བསྡད་ཟེར་ན་སྒྱིད་ལ་ཉེ་པོ། ཨ་མོ་མི་སྒྱིད་ལ་ཉེ་པོ་ཞེ་པོ་འདུག་ཟེར་ནས་ང་ཚོ་ནམ་རྒྱུན་ཅིག་བཤད་བསྡད་ཀྱི་ཡོད་རེད་པ། འོ་དེ་སྒྱིད་ལ་ཉེ་པོ་དེ་རེད། མི་སྒྱིད་ལ་ཉེ་པོ་ཞེ་པོ་འདུག་ཟེར་ནས། ཨ་ནི་ང་ཚོ་སྐབས་རེ་སྐབས་རེ་ཡང་མི་སོབ་ཏོ་ཟེར་ཞོར་བ། མི་སོབ་ཏོ་དང་མི་སོབ་ཀྱི། མི་སོབ་ཏོ་སོབ་ཏོ་རེད་ཤག་ཟེར་ནས། ཁ་སྐད་མ་བཤད་པ་བྱས་ཅིག་ཅོ་ལོ་པོ་ལོ་བྱས་ནས་སྡོད་ཡ་ཞོར་བ། དུས་ཚོད་གང་གང་དུ་སྤུ་རྒྱ་ཅིག་བྱས་སྡོད་ཡ་ཅིག་ལ་ཡ། དེ་ལ་ལེ་ལོ་ཟེར་ནས་འོ་ད་དེ། ད་མི་ཚེ་འཕྲོ་བརླག་གཏོང་ཡ་གཅིག་དང་། མི་ཚེ་མེད་པ་བཟོ་མཁན་གཅིག་དངོས་གནས་ང་ཚོ་དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་འདི་ཆུ་ལ་གཡུག་མཁན་ཨང་ཀི་དང་པོ་དེ་ལེ་ལོ་འདིར་ད། ང་ཚོ་སེམས་ནང་ལ་གཅིག་སླེབས་བསྡད་ཀྱི་འདུག་སེམས་བྱུང་ལེ་ལོ་ཟེར་མཁན་ཅིག་ལེ་ལོ་ཟེར་ཡ་འདི་ཁོ་རང་གི་སཾ་སྐྲྀ་ཏའི་སྐད་ནང་ལ་ཡ་རྒྱ་གར་རང་གི་སཾ་སྐྲྀ་ཏའི་སྐད་ནང་ལ་བྱས་ན་ནི་ཨ་ལས་ཟེར་དེ་རེད། འདིའི་ཨ་ལས་ཟེར་ཡ་འདི་སཾ་སྐྲྀ་ཏའི་སྐད་ནང་ལ་ཡ་ལེ་ལོའི་སྐད་དོད་དེ་རེད་བ། དེ་ང་ཚོ་བོད་སྐད་ལ་ཚུར་ཁ་ཐུག་ཚུར་བསྒྱུར་ཡོང་དུས་དང་མི་འབྱོར་བ་ཟེར་ནས། དཔེར་ན་ང་ཚོ་འདི་ནས་ཡང་སྟག་ལུང་ཐང་ནས་ཡང་ལྷ་ས་ལ་ཡར་འགྲོ་མཁན་ཡིན་ན། ལྷ་ས་ལ་ཡར་འབྱོར་བ་བྱེད་དགོས་རེད་བ། ཡང་འབྱོར་དགོས་རེད་བ། ཁོ་ལྷ་ས་ལ་འབྱོར་སོང་ངས། ཨ་ནི་ང་ཚོ་གསུང་ཆོས་ལ་མར་ཡོང་མཁན་ཡིན་ན་གསུང་ཆོས་ལ་འབྱོར་སོང་ངས། འབྱོར་ཟེར་དེ་སླེབས་པ། ད་ཨ་ལས་ཟེར་དེ་མ་སླེབས་པ་ཟེར་སོ་ཞིག་ཁ་ཐུག་ཚུར་བསྒྱུར་བཤད་པ་ཡིན་ན། མི་འབྱོར་བ། མ་སླེབས་པ་ཟེར་སོ་ཞིག་ད་ག་བ་སླེབས་ཀྱི་ཡོད་མ་རེད། ཡོན་ཏན་ཡོད་ས་ཅིག་དང་། རྟོགས་པ་ཡོད་ས་ཅིག་དང་། སེམས་བཟང་པོ་ཆགས་ས་ཅིག་དེ་འདྲའི་གི་དོན་དག་ལ་ཡང་སླེབས་བཅུག་གི་ཡོད་མ་རེད། ཁོས་བཀག་དེ་གི་རེད། ད་དེ་ང་ཚོ་བོད་ཀྱི་ལོ་ཙཱ་བ་ཚོ་སྐྱབས་སུ་མཆི་ད་དངོས་གནས་ཧང་སང་རེད་བ། སཾ་སྐྲྀ་ཏའི་སྐད་ནང་ལ་ཡོད་དུས་འཇོག་ཨ་ལས་ཟེར་ཡ་འདི། ང་ཚོ་བོད་སྐད་ནང་ཚུར་བསྒྱུར་ཡོང་དུས་དང་། ལོ་ཙཱ་བ་ཚོས་ཐད་སྒྱུར་མ་གནང་བ་བྱས་དོན་སྒྱུར་གནང་། དོན་སྒྱུར་གནང་དུས་དང་དཔེ་རྫིག་རུ་ཕྱིན་པ་རེད། ཨ་ལས་ཟེར་དེ་ཚུར་བསྒྱུར་ཡོང་དུས་དང་། མ་སླེབས་པ་ཟེར་མཁན་ཅིག་དང་མི་འབྱོར་བ་ཟེར་ཡ་དེ་གཅིག་པོ་གཅིག་གི་ཐོག་ནས་བསྒྱུར་བཞག་ན། དེ་ཙམ་གྱི་སྙན་པོ་ཞུ་ན་མི་འདུག་ག་ད་ལེ་ལོ་ཟེར་བསྒྱུར་ཤོད་དུས་དང་། རྫིག་རུ་ཞེ་པོ་ཕྱིན་སོང་ང་། ཚིག་མར་བེད་སྤྱོད་བཏང་དུས་ད་དཔེ་ལྟ་ས་ཞེ་པོ་ཆགས་འདུག་ང་ཚོ་བོད་ཀྱི་བླ་མ་ཚོ་དངོས་གནས་རྣམ་དཔྱོད་རེད་ཤག་ཧ་ལས་པའི་རྣམ་དཔྱོད་རེད་ཤག་མ་གཞི་རྩ་བའི་གཅིག་ཕ་གིའི་གཅིག་ཡོང་ས་ཅིག་དང་ཡོང་ཁུངས་དེ། སཾ་སྐྲྀ་ཏའི་སྐད་ཀྱི་ཐོག་ནས་ཚུར་བསྒྱུར་ཐུབ་ཡ་དེ་རེད་དེ། ང་ཚོ་བོད་པའི་མཁས་པ་ཚོས་བསྒྱུར་ཡོང་དུས་དང་། སྔར་སཾ་སྐྲྀ་ཏའི་སྐད་ནང་ལ་ཡོད་པ་ལས་ཀྱང་ལྷག་ཙམ་ཅིག་དང་། སྤུས་དག་ཙམ་ཅིག་གི་ཐོག་ནས་འགྲོ་ཐུབ་ཡ་ཅིག་དོན་སྒྱུར་གྱི་ཐོག་ནས་ང་ཚོ་དེ་འདྲ་མང་པོ་བྱུང་འདུག་ད་ང་ཚོ་ལེ་ལོ་ཟེར་སྐད་ཆ་དེ་ད། ད་ལེ་ལོ་ཟེར་དུས་ཁོ་འབྱོར་མ་བཅུག་མཁན་དེ་རེད། ཡང་འབྱོར་དགོས་ཀྱི་ཡོད་རེད་པ། དཔེར་ན་འཛིན་གྲྭ་རེ་ཅིག་ཆ་མཚོན་པ་ཡིན་ན། འཛིན་གྲྭ་དང་པོ་ནས་གཉིས་པ་ལ་ཡང་འབྱོར་དགོས་རེད་པ། འཛིན་གྲྭ་གཉིས་པ་ནས་གསུམ་པ་ལ་འགྲོ་དགོས་རེད། གསུམ་པ་ནས་བཞི་པ་ལ་འགྲོ་དགོས་རེད། དེ་ནས་ལྔ་པ་ལ་ཕྱིན་དེ་ནས་དྲུག་པ་ལ་འགྲོ་དགོས་རེད་པ། དེ་ནས་རིམ་པས་རིམ་པས་སློབ་འབྲིང་ལ་ཡང་འགྲོ་དགོས་རེད། དེ་ནས་རིམ་པས་རིམ་པས་མཐོ་རིམ་སློབ་འབྲིང་འགྲོ་དགོས་རེད། དེ་ནས་རིམ་པས་རིམ་པས་སློབ་གྲྭ་ཆེན་མོ་ལ་འགྲོ་དགོས་རེད་པ། ཨ་ནི་གང་ཟག་གང་ཟག་ནས་མཐོ་ཤོས་མཐོ་ཤོས་དེ། སོ་སོའི་རེ་བ་རེད། ཕ་མའི་རེ་བ་རེད། ང་ཚོ་ལས་ཀ་ཟེར་ཡ་ཅིག་ད་མི་ཚེ་གཅིག་གི་མདུན་ལམ་ཡིན་ཟེར་ནས་ཅིག་ལབ་བསྡད་ཀྱི་ཡོད་རེད། འོ་དེ་ག་ནས་ཕར་འབྱོར་ཐུབ་པ་ཅིག་དགོས་ཀྱི་ཡོད་རེད་པ། ད་ལེ་ལོ་ཡོད་ཚར་ན་དེ་ལ་འབྱོར་ཐུབ་ཀྱི་ཡོད་མ་རེད། དེ་ག་སླེབས་ཀྱི་ཡོད་མ་རེད། མ་སླེབས་ཡག་གི་རྐྱེན་བཟོ་གི་བསྡད་ཀྱི་ཡོད་རེད། ཁོ་ཡང་འགྲོ་མ་བཅུག་བྱས་དེ་བཀག་བྱས་བསྡད་བྱས། འོ་དེ་མིང་ལ་ལེ་ལོ་ཟེར། ད་མི་འབྱོར་བ། ལེ་ལོ་ལེ་ལོ་ཟེར་དུས་འོ་དེ་ད། ད་དེ་ལ་གསུམ་ཡོད་རེད་གསུངས་པ་རེད། ངན་ལ་ཞེན་པ་དང་ཟེར་དུས་གཅིག་དང་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་རེད། སྒྱིད་ལུག་ཟེར་ནས་གཅིག་བྱས། བདག་ཉིད་བརྙས་པའོ་ཟེར་ནས་ལེ་ལོ་གསུམ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ནས་གཅིག་བྱས། སྒྱིད་ལུག་པའི་ལེ་ལོ་ཟེར་ནས་གཅིག་བྱས། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ནས་ལེ་ལོ་དེ་ལ་གསུམ་རེད། ད་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དུས། ཚུར་དཔེ་ཆ་ལྟ་ཡག་དང་ཅིག་སྒོམ་བསྙེན་སྒྲུབ་བྱེད་ཡག་མཚམས་རྒྱག་ཡག་དང་ཡག་སོ་ངོ་ལ་ཚུར་སློབ་སྦྱོང་བྱེད་ཡག་དང་དེ་འདྲའི་གི་ཐོག་ལ་ཡང་གལ་སྲིད་མེད་པ་བྱས། ད་ཕར་རྟགས་གསལ་རྒྱབ་སྡོད་ཡག་བཟོ་འདྲ། མ་ཅང་རྩེ་སྡོད་ཡག་བཟོ་འདྲ། ཆང་འཐུང་རྒྱབ་སྡོད་ཡག་བཟོ་འདྲ། ད་ཟ་ཁང་ནང་ལ་ཕྱིན་བྱས་ཅིག་ཁ་བཏང་སླེབས་བྱས་དུས་ཚོད་སྐྱེལ་སྡོད་ཡག་བཟོ་འདྲ། དེ་འདྲ་ལ་དགའ་བོ་ཞེ་པོ་བྱེད་སྡོད་ཡག་བྱ་བ་རྒྱབ་ཆུང་གི་གཅིག་དང་བྱ་བ་ཆོ་མེད་ཀྱོག་གཅིག་ལ་ཡང་ཞེན་ནས་དགའ་སྣང་ཆེ་བྱས། དེ་ལ་ཞེ་པོ་ཅིག་ཡིན་པའི་བཟོ་ཞིག་བརྩིས། ཨ་ནི་དུས་ཚོད་གང་ག་དུས་སྐྱེལ་སྡོད་མཁན་གཅིག་ལ་ཡང་བྱ་བ་ངན་ཞེན་གྱི་ལེ་ལོ་ཟེར། དོན་ངོ་རྡོག་རྡོག་འདི་ལེ་ལོ་རེད་ད། བྱ་བ་ངན་ཞེན་གྱི་ལེ་ལོ་ཟེར། ད་འདི་ང་ཚོ་མཁྱེན་པ་ན་ད་ང་ཚོ་སོ་སོའི་རྒྱུད་ལ་འདི་ཨེ་འདུག་མི་འདུག་གཟིགས་ཀྱིན་གཟིགས་ཀྱིན་གནང་ཤོག་ཨ། སྤྱོད་འཇུག་མར་ཁྲིད་ཡིན་པའི་ཁ་ཐུག་ལ་ཡང་ང་ཚོ་སོ་སོས་ཞུ་དག་བཏང་གིན་བཏང་གིན་འགྲོ་དགོས་ཀྱི་ཡོད་རེད། ང་ཚོ་རྒྱུད་འདི་མང་པོ་ཞེ་པོ་ཅིག་ཡོད་ད། ཧ་ལས་པའི་མང་པོ་ཡོད་རེད། ཞེ་པོ་ཅིག་མང་པོ་ཡོད་རེད། ངས་ད་གིན་ཞུས་སོང་ང་། མ་ཎི་དམིགས་བརྩེ་མ་རེ་བསགས། བཛྲ་གུ་རུ་བསགས་བྱས་སྡོད་མཁན་ཡིན་ན། ཆུ་ཚོད་གཉིས་གསུམ་བསྡད་པ་ནི་ཞེ་པོ་ཅིག་བསྡད་པའི་སོང་བསམ་གི་བསམ་ཚུལ་ཤོད་རེད་པ། ད་དུང་རྩེད་མོ་རྩེ་ཁ་བཏགས་ལས་ཆང་འཐུང་རྒྱབ་འདུག་བྱས་སྡོད་མཁན་ཡིན་ན་ནི། འོ་ད་ཉི་མ་དང་ཉི་མ་བྱས་ནམ་ཞག་སྐྱེལ་བྱས་ཆུ་ཚོད་ག་འདྲ་ཞིག་ད་རྩ་བ་ཉིད་ནས་ཡོད་མ་རེད། དངོས་གནས་བྱས་ན་སྡུག་ས་ངོ་དེ་ད་ཞེ་པོ་ཅིག་སྐྱེལ་སོང་བསམ་བྱས། ཡག་ས་ངོ་དེ་དུས་ཚོད་རིང་སུ་སྐྱེལ་དགོས་ཉེར་གཅིག་ཡོད་རེད་པ། དེ་ང་ཚོ་མི་འདུག་ག་འོ་དེ་མིང་ལ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར། ཁོ་བྱ་བ་ཆོ་མེད་ཀྱོག་རྒྱབ་ཆུང་ང་། ཕྱི་མ་ཕན་ཆད་ལ་ཡང་འབྲས་བུ་ཡག་པོ་སྨིན་རྒྱུ་མེད་དེ་ཀྱོག་གི། འབྲས་བུ་བཟང་པོ་སྨིན་རྒྱུ་མེད་དེ་ཀྱོག་གི་དེ་འདྲའི་གི་གཅིག་ལས་ཀ་གཅིག་དང་བྱ་བ་གཅིག་ལ་ཡ། ཞེ་པོ་ཅིག་མཐོང་ཆེན་པོར་བྱེད་ད། སྣང་རེ་ཞེ་པོ་ཅིག་རྩིས་བྱས་སེམས་ཀྱི་ནང་ནས། དེ་འདྲ་ལ་ཡང་དགའ་སྣང་ཞེ་པོ་བྱས་བྱས་དེ་ཉིད་ཅིག་ལ་ཡང་བྱ་བ་ངན་ཞེན་གྱི་ལེ་ལོ་ཞེས་ནས་འོ་ད་དེ་གཅིག་རེད། དེ་ནས་སྒྱིད་ལུག་པའི་ལེ་ལོ་ཟེར་ལབ་དུས་ད་ད་ཅིག་སྙོམས་པོ་བྱས་སྡོད་མཁན་དེ་རེད། ནམ་རྒྱུན་ང་ཚོས་བཤད་སྡོད་ཡག་གི། མི་དེ་སྒྱིད་ལ་ཚ་པོ་ཞེ་པོ་ཅིག་ཡོད་ཟེར་དུས་འོ་ད་དེ་རེད་བ། མི་ཉོབ་ཏོ། དཔེ་ཅིག་སྙོམས་པོ་བྱས་ཅིག་གལ་ཅིག་ཛ་དྲག་རྔམ་དྲག་གལ་མེད་བྱས་དཀའ་ལས་སེ་གལ་རྒྱག་མ་འོང་བྱས་འདུག་བསྡད་ཤིང་ཅིག་ལ་ཡ། མི་སྒྱིད་ལུག་ཚ་བོ་ཟེར་དུས་འོ་ད་དེ་རེད། ད་དེ་ང་ཚོ་ཡོད་ད། དེ་ལེ་ལོ་གཅིག་རེད། ཁོ་གཅིག་བྱ་བ་ངན་པ་ལ་ཞེན་བྱས། སྡུག་ས་ངོ་དེ་གཅིག་སེམས་ཀྱི་ནང་ལ་ཡང་སྣང་ནས་ཞེ་པོ་ཅིག་རྩིས་བྱས། དེའི་དོན་དག་ལ་དཀའ་ལས་རྒྱབ་བྱས་སྡོད་ཡ་དེ་དེ་འདྲའི་རང་ད་བྱེད་ཀྱི་ཡོད་མ་རེད་དེ། ད་ཅིག་སྙོམས་པོ་བྱས་ཅིག་ཨ་ལ་བ་ལར་བྱས་འདུག་བསྡད་ཤག་ཅིག་དེ་རིང་ཉི་མར་བསྡད་འདུག་སེ་སྐྱེ། ཡར་འགྲོ་མར་འགྲོ་བྱས་ད་ཕར་འགྲོ་ཚུར་འགྲོ་བྱས་བྱས་འདུག་སེ་མི་ཚེ་སྐྱེལ་དུས་ཉིན་གཅིག་ཡོད་རེད་པ། དེ་ལ་སྒྱིད་ལུག་པའི་ལེ་ལོ་ཟེར། སྒྱིད་ལུག་ཟེར་དེ་ད། ད་ཚུལ་གཅིག་ད་ཆོས་ཡོན་ཏན་སྦྱང་ས་དང་ཡག་ས་དགེ་བ་ངོ་ལ་ཚུར་སྤྲོ་ཤུགས་བྱས་བྱས་ཧུར་ཐག་པ་ཐག་བྱེད་ཡག་བསམ་ཚུལ་ཅི་ཡང་མེད་པ་བྱས། ཅིག་སྙོམས་པོ་ཞིག་ད་མདོར་བསྡུས་ནས་བཤད་ན་ག་ན། འགུལ་སྐྱོད་ཁྱོན་ནས་རྒྱག་མ་དགོས་མཁན། དཀའ་ལས་ཁྱོན་ནས་རྒྱག་མ་དགོས་མཁན། ད་གིན་དེ་དང་འདྲ་གི་མི་འདུག་ཨ། ད་གིན་དེ་ཡིན་ན། ཡག་ས་ངོ་ལ་ཁོ་དཀའ་ལས་རྒྱག་གི་ཡོད་མ་རེད། སྡུག་ས་ངོ་དེ་དཀའ་ལས་ཞེ་པོ་རྒྱག་གི་འདུག་ཨ། དེ་ལ་བྱ་བ་ངན་ཞེན་བྱས། ཡག་སྡུག་ག་རེ་ཡིན་ནའི་དཀའ་ལས་རྩ་བ་ཉིད་ནས་མ་བརྒྱབ་པ་དེ་ཉིད་དེ་ལ་སྒྱིད་ལུག་པ་ཟེར། སྒྱིད་ལུག་ནི་ལ་དཀའ་ལས་རྩ་བ་ཉིད་ནས་མ་བརྒྱབ་པ་དེ་ཉིད་དེ་ལ་སྒྱིད་ལུག་པ་ཟེར། སྒྱིད་ལུག་པའི་ལེ་ལོ་ཟེར་ནས། འོ་ད་འདིར་ད། ད་འདི་ནས་འདི་གསུམ་པ་དེ་དེ་ང་ཚོ་ཟ་ས་ཞེ་པོ་ཞིག་འདི་ང་ཚོ་གང་ག་ལ་ཡོད། སྒྱིད་ལུག་བྱས། བདག་ཉིད་བརྙས་པའོ་ཞེས། བདག་ཉིད་བརྙས་པ་ཟེར་དུས་དུ། སོ་སོས་སོ་སོ་ལ་བརྙས་བཅོས་བཏང་ནས། ད་ངས་ད་འཇོན་གི་མ་རེད་ཞེས་བྱས། སོ་སོ་ལ་བརྙས་བཅོས་བཏང་གི་སྡོད་ཡག་གི་ལེ་ལོ་གཅིག་ཡོད་རེད། ད་དེ་ང་རང་ཚོ་ཟ་ས་ཞིག་ཨ། ངས་མདང་དགོང་ང་ཚོ་ཞུས་ཡིན་མ། ང་ཚོ་བོད་པ་ཚོ་དེའི་ཐོག་ལ་ཡང་ཏོག་ཙམ་པར་དེ་འདང་གི་མི་འདུག་སློབ་སྦྱོང་བྱེད་ཡག་དེ་ཐོག་ལ་ཟེར་གྱི་ཡོད་རེད་ད། སློབ་སྦྱོང་བྱེད་ཡག་དེ་ཐོག་ནས་ཡང་གོ་བསེ་དེ་འདྲས་མ་རེད། རྒྱ་མི་དེ་འདྲས་མ་རེད། ང་ཚོ་བོད་པ་ཚོ་དེ་པར་དེ་ཅེས་མ་བཏང་པ་བྱས། དཔེ་ཆ་རེ་ཞིག་ལྟ་ཡ་ཞིག་ནས་འོ་དེ་ང་ཚོའི་གོ་ཤེས་ཀྱི་རེད། དེ་ཚོ་ཡོང་ཅིག་གྲྭ་སའི་ནང་ལ་སྡོད་མཁན་གྱི་མཚན་ཉིད་ཟིན་མཁན་ཁོ་ན་ཚོ་ལྟ་ཡ་རེད་མ་གཏོགས་ང་ཚོའི་རེ་བ་ཁོ་རང་ཡོད་མ་རེད་ཕྱིན། དང་པོ་ནས་ལྟ་རྩིས་ཁོ་རང་ཞིག་བསྡད་ཀྱི་མི་འདུག་ག་ཨ་ལས་རེ་བ་ཡོད་ནའི་འདྲ་མེད་ན་འདྲ་ཅིག་ཐོན་ད། ཅིག་ལྟོས་ད། ཅིག་བསམ་བློ་གཏོང་ད། ཅིག་ཉན་ད། ང་ཚོ་དགོངས་པ་བཞེས་ཨ། སྤྱོད་འཇུག་ཟེར་ཡ་དེ་དངོས་གནས་ཅིག་ཁག་པོ་ཞེ་པོ་ཅིག་རེད། ཁག་པོ་ཞེ་པོ་ཅིག་རེད། ལྷག་པར་དུ་ཉམས་ལེན་བྱས་ནས་རྒྱུད་ལ་སྐྱེ་ཡག་གི་བསམ་བློ་བཏང་སོང་དེ་བས་ཀྱང་ཁག་པོ་རེད་བ། ཡིན་ནའང་ང་ཚོ་མར་ཉན་དུས་དུ་ཅིག་གོ་ཡག་འདུག་གོ། དེ་ཡིན་དུས་ང་ཚོ་ཚོགས་འདུ་ཉན་པ་རེད། ལམ་འགྲོ་དུས་དུ་འདྲ་མི་འདྲ་མང་པོ་ཞིག་ཉན་པ་རེད། དེ་ཅིག་མར་ཉན་དུས་དུ་ཅིག་ག་ལ་གང་འཚམ་ཅིག་གོ་བསྡད་ཀྱི་འདུག་ག་ཅེས་མ་གོ་བ་ས་དེ་ལུགས་སྲོལ་ཡོད་མ་རེད། བྱས་ཙང་ང་ཚོས་དང་པོ་ནས་འོ་དེ་བསམ་བཏང་གི་བསྡད་རོགས། ལྷག་པར་དུ་རྒན་གོག་དེ་འདྲ་ད་དེ་འདྲ་ཁག་ཅིག་ཡིན་ན། ཅིག་སློབ་གྲྭ་དེ་འདྲ་ག་གེ་ལ་འགྲོ་མྱོང་མེད་དེ་འདྲ་ཟེར་ན། དང་པོ་ནས་ཅིག་གོ་བརྡ་ཤོད་རྩིས་བྱེད་ཀྱི་དེ་ཅང་འོ་ངས་ག་བ་ཡོང་གི་རེད། ང་ཚོ་དེ་འདྲ་ཁོ་རང་ཡོང་ཡང་ཁོ་རང་ཡོང་མ་རེད་ཟེར། ང་ཚོང་ཤོར་ནས་འགྲིམ་མྱོང་མེད། སློབ་གྲྭ་ལ་ནི་འགྲོ་མྱོང་མེད། ང་ཡོན་ཏན་ཁོ་རང་རྩ་བ་ཉིད་ནས་མེད་ཟེར་བྱས། ཅིག་ཡར་ཐམས་ཅད་ཅིག་ཨ་ལས་ཅིག་གཏུག་ཡག་རྩིས་ཞིག་མ་བྱེད་པ་བྱས། དང་པོ་ནས་གོ་བརྡ་ཁོ་རང་དཔེ་གཙང་ཤོས་ཁོ་རང་བྱེད་ཡག་རྩིས་བྱེད་ཀྱི་དེ་དེ་ང་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། དེ་ད་དུང་རྡོག་རྡོག་དེ་ག་ཞིག་རེད་ཟེར་ན། སོ་སོ་བརྙས་བཅོས་གཏོང་གི་ཡོད་རེད། བདག་ཉིད་ལ་བརྙས་པ་ཟེར། སོ་སོའི་ནུས་པ་སོ་སོས་མར་བཅག་གི་ཡོད་རེད་པ། ཨ་ལས་ཅིག་ཐོམ་དང་ཅིག་དཔེ་ཆ་བྱས་ནས་འདྲ་ཅིག་ཉན་དང་། ཅིག་གོ་རྒྱུ་ཞིག་ཡོད་རེད་པ། གོ་རྒྱུ་ཞིག་རག་གི་རེད་པ། བྱས་ཙང་ང་ཚོས་དང་པོ་ནས་ཅིག་ཉན་རྩིས་ཁོ་རང་། དང་པོ་ནས་ཅིག་སྣང་བ་ཁོ་རང་བཅད་མ་བཞག་བྱས། ཡོང་གི་མ་རེད་ཟེར་རྐྱང་ཅིག་བྱེད་ཀྱི་འདུག་དེ་ཡག་པོ་ཅང་མི་འདུག་ག་ད་གོ་ས་དེ་འདྲ་རྩ་བ་ཉིད་ནས་མ་རེད། མི་རིགས་གཞན་དག་དེ་རྩ་བ་ཉིད་ནས་མ་རེད། ཁོ་ཅིག་ཆེ་ཆུང་ག་རེ་ལ་ཅིག་ཐང་གི་འདུག་ག་ཨ་ལས་ཐམ་རྐྱང་ཞིག་བསྡད་ཀྱི་འདུག་ག་ལམ་རིམ་ཆེན་མོ་ཡིན་ནའི་འདྲ་འདུག་སྔགས་རིམ་ཆེན་མོ་ཡིན་ནའི་འདྲ། ག་རེ་ཡིན་ནའི་ཡི་གེ་ཅིག་ཐམ་རྐྱང་ཞིག་བསྡད་བྱས། ཐམ་རྐྱང་ཅིག་བྱས་ཚུལ་དང་ཁོ་རའི་ཀླད་ཀོར་གི་ཏིག་ཅིག་ཐོག་འགྲོ་གི་ཡིན་ན་འདྲ། ག་རེ་བྱས་འགྲོ་ན་ག་ལ་གང་འཚམ་ཞིག་རག་བསྡད་ཀྱི་འདུག་ག་ད་ང་ཚོ་རྒྱུན་དུ་ཐམ་ལ་ཞིག་ཡོད་མ་རེད། ང་ཚོ་ཐམ་རོགས་མ་བྱེད་ད་ཁི་ཏུ་ལེན་ཡོད་དུས་ད་ཨ་ནི་འགྲོ་ཡག་རེད་ཚོ་ཆོས་ཀྱི་ཉམས་ལེན་གཙོ་བོ་འདི་སྐོར་ར་འགྲོ་ཡག་རེད། ད་བསང་བཏང་ཡག་རེད། དེ་རེད་ཡག་ཤོས། ཉམས་ལེན་ཡག་ཤོས། བོད་པའི་ཆོས་ཀྱི་ཉམས་ལེན་ཡག་ཤོས། གཏིང་ཟབ་ཤོས་འདུག་པ་དེ་རེད་ད། དཔེ་ཆ་བལྟས་བྱས་བསམ་བློ་བཏང་བྱས་ཉམས་ལེན་མར་བསྐོར་བྱས་དེ་ནས་བྱས་ད་ང་ཚོ་དཀའ་ལས་ཁག་པོ་འདུག་ག་བྱས་ད་ང་ཚོ་འདི་བདག་ཉིད་ལ་བརྙས་པ་ཟེར་ད་སོ་སོ་བརྙས་པ་བཏང་རྒྱུ་ཡོད་མ་རེད་ད། བརྙས་བཅོས་རྩ་བ་ཉིད་ནས་བྱས་ཡོད་མ་རེད། ང་དེ་ཉམས་མྱོང་ཞིག་བཤད་རྒྱུ་ཡོད། རྒན་རབས་ཚོས་ཕོམ་མདའ་ཅིག་བརྒྱབ་དང་མ་བརྒྱབ་མེད་ལ་བརྒྱབ་བྱས། ཨ་ནི་དཔེ་ཆ་ཁག་ཅིག་ད་ང་ཚོ་སྔོན་མ་ཁྲིད་མྱོང་ཡོད་རེད། ཁག་ཅིག་ཁྲིད་མྱོང་ཡོད་མ་རེད། དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད་དེ། ཁྱེད་རང་ཐོམ་ཤོག་གསུང་གི་འདུག་བ། ཐམ་རྐྱང་བྱེད་དགོས་རེད། ཀླད་ཀོར་ཆེ་ཙམ་བྱེད་དགོས་རེད། གཅིག་འཐོམས་ཤིག་དང་འཁོར་འཁོར་ལ་དཔག་པའི་བརྒྱ་ཆ་100་རག་གི་མ་རེད། བརྒྱ་ཆ་50་ཙམ་ཞིག་རག་གི་རེད་གསུངས་འདུག་བ། དེ་བྱས་ད་གཞུག་གུ་འཐམས་པ་རེད། དཔེ་ཆ་ཁ་ས་གང་ག་འཐམས་བྱས་ཁྲག་ས་གང་ག་འཐམས་བྱས་ད། དང་པོ་གཏོང་བ་གཅིག་དེ་དཀའ་ལས་ཁག་པོ་འདུག་སྟེ་ནི་གཞུག་གུ་དེ་འཐམ་ཀྱོག་རྒྱབ་འཐམ་ཀྱོག་རྒྱབ་འཐམ་ཀྱོག་རྒྱབ་བྱས་ད། ཨ་ནི་གཞུག་གུ་ད་ཁོ་གཅིག་ཤེས་ཀྱི་ཡོད་མ་རེད་ད། ཤེས་ཀྱི་ཡོད་མ་རེད་ད། རྒྱུས་ཡོད་རེ་ཆགས་བྱས། འོ་འདི་འདི་འདྲས་ཟེར་གྱི་ཡོད་འདྲ། འདི་ཕི་འདྲས་ཟེར་གྱི་ཡོད་འདྲ་ཟེར། དང་པོ་ཞེད་བྱས་སྡོད་ཡག་གཅིག་ཡོད་རེད་བ། འོ་དེ་དཔེ་ཆ་དེ་འདྲས་རེ་བ་སང་སང་ཞིག་ཁྱེད་རང་ཚོ་མང་པོ་ང་ཚོ་ཤེས་མྱོང་ཡོད། འོ་རེ་བ་རེ་བ་ངའི་གཅིག་ཆུ་ཚད་དེ་འདྲས་ཅིག་དང་། ངའི་རྡོ་རྗེ་དེ་འདྲས་ཅིག་དཔེ་ཆ་དེ་འདྲས་འཐམ་པ་ཞིག་ད་ལྟ། སྨྱོན་པ་རང་ནས་མེད་སང་སང་གསུམ་རེད། ད་གཅིག་འཐམ་གཉིས་འཐམ་གསུམ་འཐམ། གང་ཚོད་ཅིག་ནས། ད་འདིའི་ཨོ་ཙ་སང་སང་ཅིག་ཅིག་ཞེ་པོ་དེ་འདྲས་མཁྲེགས་པོ་ཅང་མི་འདུག་སྔོན་མ་གཅིག་མཁྲེགས་པོ་ཞེ་པོ་ཅིག་ཞེད་བྱས་སྡོད་ཡ་དེ། ད་དེ་ཤག་གོ་རྒྱུས་ཡོད་ཅིག་སླེབས་བྱས་འདིའི་འདི་འདྲས་ཡིན་འདིའི་འདི་འདྲས་ཡིན་སང་། དེ་ཅིག་སླེབས་ཀྱི་འདུག་ཉམས་ཚོད་ཅིག་སླེབས་ཀྱི་ཡོད་རེད། དེ་སོང་ད་ང་ཚོ་ཆོས་བྱེད་ཡག་གི་ཐོག་ལས་དཔའ་རྒྱུ་ནི་ཆགས་ཀྱི་ཡོད་མ་རེད་ད། ཆོས་བྱེད་ཡག་ཐོག་ལ་ཟེར་གྱི་ཡོད་ད། སེམས་ཤུགས་རྩ་བ་ཉིད་ནས་ཆག་གི་ཡོད་མ་རེད། ཞུམ་པ་ཟེར་ཡག་དེ་ག་དུས་ཡིན་ནའི་ཕམ་ཉེས་རེད། ང་ཚོ་འཚོ་བ་སྐྱེལ་བའི་ཁ་ཐུག་ལ་ཡིན་ནའི་ལས་ཞུམ་པ་བྱེད་ཀྱི་དུས་ཡང་ཕམ་ཉེས་རེད། འབྱུང་གི་མེད་ཤེས་ཀྱི་མེད་ཟེར་ནས་སྡོད་ད་ཕམ་ཉེས་རེད། དཔེར་ན་ང་ཚོ་ལས་ཀ་སྐོར་བཤད་དུས་ལྟོས་ད། ལས་ཀ་སྐོར་བཤད་དུས་འདིའི་ཁ་ཐུག་ཏུ་བ་དེ་ཅིག་ཀམ་པུ་ཊར་སོགས་ཁ་ཤས་བཞག་བྱས། ང་ཚོ་དེ་ནས་ཡང་སྤུ་གུ་རེ་ཁ་ཤས་ཤིག་ཡོང་གི་འདུག་ན། འདི་ཤེས་ཀྱི་ཡོད་པས་ཕ་གི་ཤེས་ཀྱི་ཡོད་པས་ཟེར་ནས། མིག་ཤེལ་གོང་དུ་ཀྱང་ཤེལ་སྒྲོན་ཁུག་ཏུ་ཙིག་པུ་དེ་ལ་ཁ་ཤས་ལངས་འདུག་ཏོ། ཞེས་ཤི་ད་རེ་ད་རེ། ཏིག་ཙི་ཤེས་ཀྱི་ཡིན་ན་ལས། ང་རྐྱེན་ལ་དེ་ཤེས་ཀྱི་མེད་ཟེར་ལབ། དེ་ནས་ཡང་ཆོག་མཆན་མེད་ཆོག་ཇི་འདྲ་ཡིན་ཆ་ང་གང་ག་ཤེས་ཀྱི་གང་ག་བྱང་ཚར་ཟེར་ལབ་ཏོ། ཁོ་ར་དེ་འདུག་གཞུག་གུ་དེ་ཁོ་དེ་ན་དེ་དོན་ཉིད་ཆགས། ཁྱེད་རང་འོག་ཏུ་འགྱོ་དེ་མིག་ནང་དུ་ཆང་མར་བྱེད་ཁྱི་བྱེད་དོན་ཉིད་ཆགས་རེད། དེ་ཀླད་ཀོར་གྱིས་ཏིག་ཙམ་འདང་གི་མི་འདུག་ག་ཀླད་ཀོར་གྱིས་འདང་གི་མི་འདུག་དེ། ང་ཚོ་བྱེད་སྟངས་འདི་ད་ལྟ་དེ་ལས་གསུང་གི་འདུག་ག་བདག་ཉིད་ནི་བརྙས་པ་ཞིག་ཡོད་མ་རེད། དཔེར་ན་ང་ཚོ་གཅིག་དབང་པོ་སྐྱོན་ཅན་ཅིག་མ་ཆ་བཞག་ན་ལས་སུ་སོ་སོ་བརྙས་བཅོས་བྱ་མི་འདུག་རྐང་པ་ཀྱོག་ཀྱོག་བྱས་ནའི་འདྲ། མིག་ཀྱོག་ཀྱོག་བྱས་ནའི་འདྲ། ག་བྱས་ནའི་ལས། སོ་སོས་སོ་སོ་བརྙས་བཅོས་གཏོང་གི་དུས། མི་གཞན་དག་སོ་བརྙས་བཅོས་གཏོང་གི་མི་བརྒྱ་བརྒྱ་ཐམ་པ་རེད། ཨ་ལས་ངོ་སོ་སོས་ཡར་རྒྱབ་ཙིར་བྱས་བྱས་ཅིག་སྡོད་ད། དེ་རེད་བ། ད་ང་ཚོ་དཔེ་ཆ་སྦྱང་དུས་ད་ག་རང་ཤ་གཅིག་ང་ཡོང་གི་མ་རེད་བཤད་ནས་གཡུག་རྐྱང་བྱེད་ཡ་མི་འདུག་ག་ཅེས་འཐོམ་ད་རེད། ག་ན་ད་ད་དུང་ཏོག་ཏོག་དེ་ང་ཚོ་བོད་པ་ཚོ་ཀླད་ཀོར་གྱིས་ཏིག་ཙམ་འདང་གི་མི་འདུག་སློབ་སྦྱོང་དེ་གང་ལ་ད། ཅིག་ཡོང་གི་མ་རེད་ཤེས་གི་མ་རེད་འབྱུང་གི་མ་རེད་ཟེར་རྐྱང་བྱེད་ཀྱི་དེ། དེ་ཡག་པོ་ཤོར་རང་མི་འདུག་དཔེར་ན། གྲྭ་ཚང་སྡོད་མཁན་སྐུ་ཞབས་ལགས་གཅིག་དང་། གྲྭ་ཚང་མ་ཡིན་པ་ཅིག་གཞིས་ཁོངས་ལ་སྡོད་མཁན་གྱི་སྐུ་ཞབས་ལགས་གཅིག་མཚམས་བཏང་པ་ཡིན་ན་ལས། ཡོན་ཏན་གྱི་ཐོག་ནས་ཕྲན་བུའི་ཁྱད་པར་ཡོད་རེད་དེ། གྲྭ་ཚང་སྡོད་མཁན་དེ་སྦྱང་རྒྱུ་རེད་བ། ཁྱེད་རང་སྦྱངས་པ་ཡིན་ན་ཆགས་ཡ་ཡོད་རེད་བ། གྲྭ་ཚང་སྡོད་མཁན་ན་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ནས་ཏིག་ཅིག་ལ་ཆོས་ཅན་ཟེར་ད་ས་ཏང་གི་ཏང་གི་སྐྱེས་ཡོང་གི་ཡོད་མ་རེད་ད། ཁྱེད་རང་མར་སྐྱེས་ཡོང་དུས་མགོ་རྟིང་ལོག་སྟེ་སྐྱེས་ཡོང་། སྐྱབས་སུ་མཆི་ཟེར་སྙིང་གསོ་བྱས་འདུག་སྐྱེས་ཡོང་། གྲྭ་ཚང་སྡོད་མཁན་དེ་མར་དུང་གི་དུང་གི་ཟན་སྐྱེ་བ་ཁྲིད་བྱས་ད་ས་ཏང་གི་ཏང་གི་སྐྱེས་ཡོང་གི་ཡོད་མ་རེད་ད། སྦྱང་རྒྱུ་རེད། སྦྱངས་ན་ཤེས་ཡ་ཡོད་རེད། དེ་ང་ཚོ་འགྲོ་སྟངས་རེད་ད་དེ། དེ་སོང་དེ་དཔའ་ཞུམ་དགོས་ཡ་རྒྱུ་མཚན་ཅི་ཡང་མ་སློབ་སྦྱོང་སྒང་ལ། དེ་སྤྱོད་འཇུག་མཁན་པོས་དཔའ་མ་ཞུམ་གསུང་གི་འདུག་ག་ཞུམ་པ་ཟེར་ཡ་དེ་བྱས་ཟེར་བའི་ཞུ་བ་ཕམ་ཉེས་རེད། ཨིན་ཇི་སྦྱང་ཡིན་ནའི་འདྲ། དཔེ་ཆ་སྦྱང་ཡིན་ནའི་འདྲ། ང་ཡོང་གི་མ་རེད་བསམ་བསམ་གི་ཞེད་བྱས་སྡོད་ད། ནམ་ཡང་ཤེས་ཀྱི་མ་རེད། ཐང་ཅིག་འཐོམ་ད། ཚིག་གཅིག་ལས་མེད་ནའི་ཅིག་ཤེས་ཡོང་གི་རེད། ད་ནང་ཞིག་ད། ཚིག་གཅིག་ལས་མེད་ནའི། ཨ་ནི་ང་ཚོ་ལྷ་སར་འགྲོ་མཁན་ཅིག་མ་ཆ་བཞག་ན། འོ་ཙི་ང་ལྷ་སར་གོ་བ་ད་ལྷ་ས་མཐོང་གི་རེད་ཙི་ས། འདུག་བྱས་སྡོད་ད་ཅེ་ལིང་མ་རེད། ཅེ་རྒྱུག་ད་དེ་ནས་ཡ། ཙི་ཙི་ཙི་ལ་དོ་བ་ཅེ་ཅེ་ཅི་གི་ཅི་གི་ཅེ་ཅེ་རྒྱུག་ད། གཙུག་ལག་ཁང་དང་དོ་བ་ཁ་ཁ་འགྲོ་མྱོང་མེད་དུ་ཅེ་ཞེ་ན། དེ་ནས་ཅེ་ཨ་ལེ་རྐང་པ་ཅེ་མ་རྒྱག་ག་ལ་ཡ་ཡོད་མ་རེད་ད། ཨ་ལེ་འགྲོ་མྱོང་ཡོད་ནའི་འདྲ་མེད་ནའི་འདྲ་དེ་ནས་ཡང་ཅེ་རྒྱུག་ད་ཕ་ཕ་ཅེ་མཚམས་མཚམས་གོམ་པ་ཡ་ཏིག་ཏིག་ཅེ། མཚམས་མཚམས་དོ་བ་མི་ལ་ཞོ་ཡ་སྐུ་ཅིག་ཁྱེད་རང་ཡ་ཙི་བླུག་རོགས་གནང་ས་ཅེ། ཡང་གོ་བ་རེད་ས་ཅེ་བྲིས་ཏེ་ཅེ་ཅེ་རྒྱུག་ད། ད་མཚམས་ཅིག་ལ་སླེབས་ཏེ་ཇོ་རིན་པོ་ཆེ་གི་མདུན་དེ་འཇོག་བསྡད་ཀྱི་རེད། དེ་ང་ཚོ་དཔེ་ཆ་དེ་ལྟ་དགོས་དང་སློབ་སྦྱོང་སྒང་ལ་དེ་བྱེད་རྒྱུ་མི་འདུག་ང་ཚོ་ཏོག་ཙམ་དེ་ཡག་པོ་མི་འདུག་དེ་ང་ཚོ་མི་རིགས་ཀྱི་གཤིས་ཀ་རེད་ཤག་དེ་ང་ཚོ་བོད་མི་རིགས་ཀྱི་གཤིས་ཀ་སློབ་སྦྱོང་སྒང་ལ་དཔའ་ཆུང་ཆུང་བྱེད་ཀྱི་འདུག་ཡ། ད་ང་ཚོ་བེད་སྤྱོད་གཏོང་ཡག་སྒང་ལ་དཔའ་ཞེ་པོ་ཅིག་ཡོད་རེད་པ། མི་རིགས་གཞན་དག་སུ་གཅིག་དེ་འགྲིག་གི་མ་རེད། ཕལ་ཆེར་འཛམ་བུ་གླིང་སྒང་ལ་ང་ཚོ་བོད་པའི་རྒྱན་ལས་འཇོག་སོ་ཕྱིར་ད། མི་རིགས་གཞན་དག་ཡིན་ན་གི་ལ་སི་ནང་ལ་ཏིག་ཏིག་ཙི་ཞིག་བཏུང་བྱས་འགྲིག་འགྲིག་ཡོད་རེད། ང་ཚོ་བོད་པ་ཡིན་ན་གི་ལ་སི་གང་གང་བ་འགྲིག་ཡ་ཡོད་རེད། ལྕགས་ཀྲིན་ལུང་པ་གང་དེ་དུས་འདི་འགྲིག་བྱས། ཞེ་པོ་གཏོང་གི་རེད་པ། ད་ཀྱེ་དེ་རིང་བཏུང་མ་གཏོགས་དེ་རིང་མ་བཏུང་ཚར་བའི་ཞུ་བོ། དེ་ནས་ཕར་མི་ཚེ་ཁོ་རང་བེད་སྤྱོད་ཡོད་མ་རེད་ད་ཟེར་སོང་། ཡག་པོ་མི་འདུག་ཨ། བྱས་ཙང་ང་ཚོ་ཏོག་ཙམ་ནོར་འགྲོ་གི་ཡོད་རེད་དོ། དོ་ཚོ་རྦད་དེ་ནོར་འགྲོ་གི་ཡོད་རེད། དུག་གསུམ་ངོ་དེ་ལ་ང་ཚོ་དཔའ་ཆེན་པོ་ཞེ་པོ་བྱས་ཅང་ཡོད་མ་རེད། མདོར་བསྡུས་ནས་བཤད་སོང་གི་དེ་རིང་དེ་གསུམ་མཐོང་སོང་ང་། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་གཅིག་བྱས། དུག་གསུམ་ངོ་ལ་ཞེ་པོ་ཅིག་ཅིག་ཞེན་པ་ཆེན་པོ་དགའ་བ་ཞེ་པོ་ཅིག་ཡོད་དུ་འཇོག་སོ་གཅིག་བྱས། ཨ་ནི་སྒྱིད་ལུག་པ་ཟེར་ནས་ཡོད་དུས་དོ། ཅོ་ཡོ་པར་བྱས་ཅིག་ལྷོད་ཤིག་ཤིག་བྱས་སྡོད་ཡ་གཅིག་ཡོད་རེད་པ་ད། ལྷོད་ཤིག་ཤིག་བྱས་མི་ཚེ་བྱས་ཅིག་འགྲོ་གི་སྡོད་ཡ་གཅིག་ཁ་ཁའི་ཕྱི་མོ་ཁོ་གཉིས། འོ་དེ་འདྲའི་བཟོ་ནས་འགྲོ་ཡ་གཅིག་བྱས། དེ་ནས་བདག་ཉིད་ལ་བརྙས་པ་སོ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 ། ཉམ་ཆུང་བསྡད་ཀྱི་འདུག་ཡ་སོ་སོ་མ། སྨད་བཏང་གི་འདུག་ཡ་ཟེར་ན་ངས་ཡོང་གི་མ་རེད་བྱས་ནས་རེ་ཟེར་གྱི་འདུག་ཡ་འདྲ། ཁྱེད་རང་ཡོང་གི་ཡོད་དེ་མེད་ཁོར་ད་ལྟ་ཁོར་ཅེས་བལྟས་མེད་པ། ཨ་ལེ་ལྷ་ས་ཡར་ཕྱིན་ནས་མཐོང་གི་རེད་ད་མཐོང་གི་མ་རེད་ཟེར། ཁྱེད་རང་རྐང་པ་ཁོར་ཅེས་བརྒྱབ་མེད་པ་ཅེས་ཕྱིན་མེད་པ། ངས་དཔེ་ཆ་བལྟས་ན་ང་ཤེས་ཀྱི་མ་རེད་ང་བྱུང་གི་མ་ཟེར་ལབ་པ་ཟེར་ཨ་ལེ་བལྟས་མ་སོང་གི་ཅེས། ཨ་ལེ་ཅིག་ལྟོས་ད། ཨ་ན་ཧ་གོ་གི་རེད་པ། བྱས་ཙང་ང་ཚོ་དེ་འདྲ་རེད་ད་དེ་ང་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་དཔའ་ཞུམ་དགོས་པའི་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་སྐུ་ཞུམ་པ་མ་བྱེད་ད། ཞུམ་པ་ཟེར་ཡ་དེ་ག་བ་ཡིན་ན་ལས་ཕམ་ཉེས་རེད། འཚོ་བ་སྐོར་ལ་ཡིན་ན་ལས་ཕམ་ཉེས་རེད། རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད། རྦད་དེ་གྱོང་རེད། གྱོང་རེད་ཅི་ཅི་ལ་རག་གི་རེད། འོ་ས་ད་སློབ་སྦྱོང་སྒང་ལ་ཡར་ཤུགས་ཆེ། ངས་ཤེས་ཀྱི་རེད་བསམ་ད་ངས་འབྱུང་གི་རེད་བསམ་ཅེ། དེ་ང་ཚོ་ཤེས་དགོས་འདུག་ག་ འོ་དེ་ང་ཚོ་ཤེས་དགོས་ཡོད་དེ་རེད། འོ་དེ་ཡིན་ད། དགེ་ལུགས་བདག་ཉིད་བརྙས་པའོ་ཞེས། ད་དེ་རིང་ང་ཚོ་སྤྱོད་འཇུག་གི་ནང་ལ་ཡང་བཤད་སྡོད་དུས་ཕ། ཁ་གཏད་བཅག་ས་ཟེར་ནའི་འདྲ། ང་ཚོའི་བསམ་བློ་ནང་ལ་ཡོད་དུས་འཇོག་གི་སྐྱོན་ཆ་ཟེར་ནའི་འདྲ། མེད་པ་བཟོ་དགོས་ཡ་དེ་འོ་ཁོ་ཚོ་གསུམ་པོ་འདིར་ད། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ནས་གཅིག་བྱས། སྒྱིད་ལུག་པའི་ལེ་ལོ་ཟེར་ནས་གཉིས་བྱས། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ནས་གསུམ་འདུག་ག། ང་ཚོའི་བསམ་བློ་ནང་ལ་ཡང་གཅིག་སློབ་སྦྱོང་ཡག་པོ་མ་ཡོང་ཡ་དང་ཉམས་ལེན་ཡག་པོ་མ་ཡོང་ཡ་གི་སྐྱོན་ཆ་གསུམ་འདུག་ག། འདི་གས་མེད་པ་བཟོ་ཡ་དེ་རེད། ད་ད་རེས་ང་ཚོ་དཔེ་སྤྱོད་འཇུག་ཁ་ཐུག་ལ་ཡ། ཁ་གཏད་བཅག་ས་དང་གཅིག་དེ་གས་གདོང་ལེན་དུ་མ་སོང་ནས་སྤྲད་བྱས་མེད་པ་བཟོ་བཟོ་རེད་དེ། འོ་ད་འདི་གས་གསུམ་པོ་དེ་ཆགས་བསྡད་ཀྱི་ཡོད་ད། འདི་གས་གསུམ་རེད་གསུངས་འདུག། ད་འདི་གས་ག་འདྲས་སྐྱེ་གི་ཡོད་རེད། དཔེར་ན་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་ག་འདྲས་སེ་ཡོང་གི་འདུག་ང་ཚོའི་བསམ་བློ་ནང་ལ་ཡ། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་དེ་ག་འདྲས་སེ་ཡོང་གི་འདུག། སྒྱིད་ལུག་པའི་ལེ་ལོ་ཟེར་དེ་ག་འདྲས་སེ་ཡོང་གི་འདུག། ང་ཚོའི་བསམ་བློ་ནང་ལེ་ལོ་སྐྱེ་སྟངས་དེ་ག་འདྲས་སེ་སྐྱེ་ཡོང་གི་འདུག། རྒྱུ་ག་འདྲས་ལ་བརྟེན་ནས་ལེ་ལོ་སྐྱེ་གི་ཡོད་རེད་ཟེར་ན། ད་ང་ཚོས་དེ་རྩད་གཅོད་བྱེད་ཡས་བཏང་དགོས་ཀྱི་ཡོད་རེད་ཡ། དཔེར་ན་ང་ཚོས་ལེ་ལོ་གསུམ་པོ་དེ་སྤང་གི་ཡིན་ཟེར་གྱི་ཡོད་རེད་པ། བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དེ་ཡག་པོ་མི་འདུག། སྒྱིད་ལུག་པའི་ལེ་ལོ་ཟེར་དེ་ཡག་པོ་མི་འདུག། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་དེ་ཡག་པོ་མི་འདུག། དཔེར་ན་ད་བདག་ཉིད་ལ་བརྙས་པ་བྱེད་ཀྱི་ཡོད་མ་རེད་ཟེར་ནས་འདི་ལབ་པ་རེད་པ། ད་བདག་ཉིད་ལ་བརྙས་པ་བྱེད་ཀྱི་ཡོད་མ་ཟེར་ལབ་འདུག། ད་ལྟ་ནི་བདག་ཉིད་ཡང་འཇོག་མཁན་དེ་ག་འདྲས་ཞིག་བཟོ་དགོས་རེད། འདི་ང་ཚོ་བདག་ཉིད་ལ་བརྙས་པ་བྱེད་སྟངས་འདི་ག་འདྲས་ཅིག་གི་ཐོག་ནས་ཡོང་གི་ཡོད་རེད། དེ་སྐྱེ་སྟངས་སྐྱེ་ལུགས་སྐད་ཆ་དེ་བཤད་ཀྱི་ཡིན་གསུངས་པ་ད། ད་འདི་ག་འདྲས་རེད་ཟེར་འདུག་ཟེར་ཡིན་གསུངས། ད་འདི་ལས་མ་རྒྱུ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། སྙོམ་ལས་བདེ་བའི་རོ་མྱངས་དང་། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མེད་གྱུར་ལ། ལེ་ལོ་ངེས་པར་སྐྱེ་བར་འགྱུར་བྱས། ད་འདི་རྒྱུ་གསུམ་གསུངས་པ་རེད་ད། ད་འདི་ཁོ་རའི་ཁ་ཐུག་གི་ཚིག་དེ་བལྟས་དེ་ནི་ཏོག་ཙམ་འཁྲུག་བསྡད་མཁན་གྱི་བཟོ་ཞིག། ཚིག་དེ་འདི་ལོ་ཙཱ་བ་སྒྱུར་མཁན་གྱིས་བྱས་མེད་འགྲོ། སྙོམ་ལས་བདེ་བའི་རོ་མྱངས་དང་གཅིག་བྱས། གཉིད་ལ་བརྟེན་པའི་སྲེད་པ་དང་གཉིས་བྱས། ད་འདི་ཞུ་དེ་ཡིས། ཡ་ཡི་གུ་ཡི་ས་ཡིས་བྱེད་སྒྲའི་ཕྲད་བཞག་སོང་ང་། འཁོར་བའི་སྡུག་བསྔལ་མེད་གྱུར་ལ། ལེ་ལོ་ངེས་པར་སྐྱེ་བར་འགྱུར་ཟེར་ནས་གསུམ་དེ་གསུངས་འདུག་ག། ད་དེ་ང་ཚོས་འདི་གཅིག་ཁོ་རེ་རྩོམ་གྱི་འགྲོ་སྟངས་དང་གཉིས་ལྡན་གྱི་ཐོག་ནས་བསམ་བློ་བཏང་དུས་ད་ཁོ་གཅིག་གབ་ཚིག་ཞིག་ཀློག་བཞག་ན། ཨང་དང་པོ་དེ་ལ་ཡང་། འཁོར་བའི་སྡུག་བསྔལ་མེད་གྱུར་ལ་ཟེར་ནས་གཅིག་བྱས། ང་ཚོ་ལེ་ལོ་སྐྱེ་ཡག་གི་རྒྱུ་རྐྱེན་དང་པོ་དེ་འདི་རེད་ད། ག་རེ་ཟེར་ན་ང་ཚོ་འཁོར་བ་ལ་སྐྱོ་ཤས་ཡོད་མ་རེད། འདི་གཅིག་རེད། གཉིས་པ་དེ་ལ་ཡང་། སྙོམ་ལས་བདེ་བའི་རོ་མྱངས་དང་ཟེར་འདི་གཉིས་པ་དེ་བྱས། ཨ་ནི་གཉིད་ལ་བརྟེན་པའི་སྲེད་པ་ཟེར་ནས་ང་ཚོ་གཉིད་ཉལ་ཡག་དང་། ལྷོད་ལྷོད་བྱས་ནས་སྡོད་ཡག་དེ་ལ་དགའ་པོ་ཞེ་པོ་ཅིག་དེ་ཡོད་གསུམ་ལ་བརྟེན་ནས་ག་རེ་སྐྱེ་གི་འདུག་ཟེར་ན། སྲེད་པ་ཡིས། ཨ་ནི་སྲེད་པ་གསུམ་པོ་དེ་གས་ཀྱི་ཡིས། ག་རེ་སྐྱེ་གི་འདུག་ཟེར་ན། ལེ་ལོ་ངེས་པར་སྐྱེ་བར་འགྱུར། འོ་ལེ་ལོ་སྐྱེ་སྟངས་སྐྱེ་ལུགས་དེ་གས་དེ་གས་རེད་གསུངས་པ་ད། ད་ང་ཚོ་ཨང་དང་པོ་དེ་ཆེ་ས་ནས་བཤད་སོང་ན། ང་ཚོས་འཁོར་བ་ཧ་གོ་གི་ཡོད་མ་རེད། ང་ཚོ་ལྷུང་ཡག་འཁོར་བ་ལ་ལྷུང་བསྡད་ཀྱི་ཡོད་རེད། ན་རྒྱུ་ཚ་རྒྱུ་གཅིག་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ངས་ད་གིན་ཟེར་ཡག་ནང་བཞིན་བྱས་ནས། སྐབས་རེ་སྐབས་རེ་གཅིག་མིའི་བྱ་སྤྱོད་དང་། བསམ་བློ་གཏོང་སྟངས་དེ་འདྲའི་ཡང་མ་དག་པའི་གནས་ཚུལ་གྱི་རྐྱེན་གྱིས། ང་ཚོ་འགྲོ་བ་མི་ལ་ཡང་། རྩ་བ་ཉིད་ནས་མ་དགོས་པའི་གནས་ཚུལ་སྡུག་ཅག་འདི་ང་ཚོ་ལ་འཕྲད་བསྡད་ཀྱི་ཡོད་རེད། དངོས་གནས་དཔེ་ཐོས་པ་རང་། མ་འོངས་པ་རང་གི་ལས་ཀ་མང་པོ་ཅིག་ང་ཚོས་བྱེད་བསྡད་ཀྱི་ཡོད་རེད། ད་གཞི་རྩ་རེད་དེ། འཁོར་བ་ལ་ལྷུང་བསྡད་ཀྱི་ཡོད་ཙང་། ད་ག་རང་གིས་ཅིག་ད་ཞེ་པོ་ཞེ་པོ་བཟོས་མི་འདུག་ག། ཇི་སྲིད་འཁོར་བ་ལས་མ་གྲོལ་བའི་དུས་ཚོད་བར་དུ། དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག། དེ་སོང་ད་ང་ཚོས་ཨ་ལས་འཁོར་བ་ལ་གནས་བསྡད་པ་ད་ག་རང་ད་རྙོག་དྲ་ཚ་པོ་ཅིག་ཆགས་རེད་གསུངས་པ་ད། དེ་སོང་ད་ང་ཚོས་འཁོར་བ་ལ་སྐྱོ་ཤས་སྒོམ་དགོས་ཀྱི་ཡོད་རེད། ང་ཚོ་འཁོར་བ་ཧ་གོ་གི་ཡོད་མ་རེད། སོ་སོ་འཁོར་བ་ལ་གནས་བསྡད་ཡོད་མེད། སོ་སོའི་གནས་སྟངས་དེ་ག་འདྲ་ཅིག་གི་ཐོག་ནས་བསྡད་བཞིན་མེད། ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་འདོད་དང་། བླ་མའི་སྐུ་མདུན་ལ་ཐེག་པ་ཆེན་པོའི་ཆོས་ཉན། གཟུགས་པོར་དེ་ད་ད་ལྟ་ཅིག་ན་ཚ་ཨ་རོ་ཨུ་རུ་དེ་འདྲ་མངོན་གསལ་དོད་པོ་དེ་འདྲ་ཤུགས་ཆེན་པོ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཅིག་གི་ཐོག་ནས་བསྡད། ཨ་ནི་ཚོགས་འཁོར་དང་དེ་འདྲ་གི་ཐོག་ནས་སེམས་ཁྲལ་ཤུགས་འདྲ་ཤུགས་ཆེན་པོ་དེ་འདྲ་གང་ཡང་མེད་པར་ཅིག་གི་ཐོག་ནས་བསྡད་འདོད་དོ། ལྷོད་ཤིག་ཤིག་བྱས་ཅིག་བཟོད་ཡངས་མོ་དང་བློ་བདེ་བོ་ཅིག་གི་ཐོག་ནས་སྡོད་ཡ་ཅིག་ཡོང་གི་ཡོད་རེད་པ། ཡིན་ནའི་ཡག་པོ་ཅིག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་མདུན་ལམ་དང་དེ་འདྲ་གི་ཐོག་ནས་བསམ་བློ་བཏང་འདོད་དོ། ང་ཚོ་བློ་བདེ་པོ་ཅིག་རྒྱུན་ནས་མི་འདུག་ཨ་ནི་རྩ་བ་རང་ནས་ང་ཚོ་སྐྱེ་བ་བླངས་བསྡད་ཚུལ་དེ་འཁོར་བ་ལ་སྐྱེ་བ་བླངས་བསྡད་ཀྱི་ཡོད་རེད། ད་འཁོར་བ་གསར་དུ་སྐྱེས་ཚར་བའི་གཞུག་གུ་སྡུག་བསྔལ་གྱི་རང་བཞིན་ཅན་བྱས་ནས། དང་པོ་མ་སྐྱེས་ཡིན་པའི་ཁ་ཐུག་ལ་སྡུག་བསྔལ་གཅིག་ཡོད་རེད། དེ་ནས་རྒ་འགྲོ་བའི་སྡུག་བསྔལ་ཡོད་རེད། དེ་ནས་ན་བའི་སྡུག་བསྔལ་ཡོད་རེད། དེ་ནས་གཅིག་གི་གྲོགས་བཟང་པོ་དང་ཁ་བྲལ་ཡག་གི་སྡུག་བསྔལ། གྲོགས་ངན་པ་འཕྲད་དུས་ཡག་གི་སྡུག་བསྔལ། སྡུག་བསྔལ་མང་པོ་ཞེ་པོ་ཅིག་ང་ཚོ་ཡོད་བསྡད་ཀྱི་ཡོད་རེད་པ། དེ་གཞི་རྩ་རེད་དེ་ག་པར་ཆགས་བསྡད་ཀྱི་ཡོད་ཟེར་དུས། འཁོར་བ་ལ་སྐྱེ་བ་ལེན་པ་ད་ག་རང་གིས་ད་ང་ཚོ་ཞེ་པོ་ཞེ་པོ་ཅིག་བསྡད་མི་འདུག་ད་འཁོར་བ་ལ་སྐྱེ་བ་ལེན་པ་ད་ག་རང་གིས་ཏག་ཏག་བསྡད་ཀྱི་མི་འདུག་ན། འཁོར་བའི་རྒྱུ་རྩ་དེ་ག་ཆགས་བསྡད་ཡོད་ཟེར། འཁོར་བའི་རྒྱུ་དང་འཁོར་བའི་རྩ་བ་རེད་དེ། རྒྱུ་དང་རྩ་བ་རེད་དེ་ཉོན་མོངས་ཆགས་བསྡད་ཀྱི་ཡོད་རེད། ཉོན་མོངས་དེ་རེད། ད་ཉོན་མོངས་ཟེར་དུས་ང་ཚོའི་བསམ་བློ་ལ་ཡག་ཅིག་ལྟོས་དང་། ང་ཚོའི་བསམ་བློ་ལ་འདོད་ཆགས་ཟེར་མཁན་གཅིག་འདུག་ག། ང་འདི་བྱུང་རོགས་བྱས་ན། ང་ཕ་གི་བྱུང་རོགས་བྱས་ན། ང་འདི་བྱུང་རོགས་བྱས་ན། དེ་འདྲའི་གི་འདོད་ཆགས་ཟེར་མཁན་གཅིག་འདུག་ག། དེ་ནས་ཞེ་སྡང་བྱས་ནས་སྐད་ཆ་མི་སྙན་པ་ཞིག་ཨ་མཆོག་ནང་ལ་སླེབས་ཡིན་པའི་ཁ་ཐུག་ལ་ཡང་། རྩ་བ་ཉིད་ནས་བཟོད་མ་ཐུབ་བྱས་ནས་སྡོད་ཡག་གི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་ག། ཞེ་སྡང་ཟེར་གཅིག་དེ་ནས་གཏི་མུག་བྱས་ནས་དཔེ་ཆའི་དོན་དག་ལ་བསམ་བློ་བཏང་ག་ཕྱིན་ན་ལས་མགོ་ཚོས་ཀྱི་ཡོད་མ་རེད། ལས་ཀ་དང་བྱེད་སྟངས་དང་དེ་འདྲའི་གི་ཐོག་ལ་བསམ་བློ་བཏང་ག་ཕྱིན་ན་མགོ་ཚོས། ཐ་ན་གཞན་པ་ཕར་ཕྱིན་ནས་གྲོང་པ་ཡན་ཆད་ལ་མཐུན་ལམ་གྱི་ཐོག་ནས་ག་འདྲ་བྱེད་ཀྱི་ཡོད་མེད་ང་ཚོ་མགོ་ཁྱོན་ནས་ཚོས་ཀྱི་ཡོད་མ་རེད། དེའི་མིང་ལ་གཏི་མུག་པ་ཟེར། མི་ཤེས་པ་ཟེར་ནས་འོ་དེ་རེད་པ། ད་དེ་གས་རང་གིས་ང་ཚོ་ལ་རྙོག་དྲ་བཟོ་བསྡད་ཀྱི་ཡོད་རེད། འཁོར་བ་ལ་སྐྱེ་བ་བླང་དགོས་ཀྱི་ཡོད་རེད། ང་ཚོ་དགེ་བཤེས་པོ་ཏོ་བ་ཆེན་པོས་གསུངས་བསྡད་ཀྱི་འདུག་ཨང་། ང་རང་ཚོ་གཅིག་ཡོང་མ་འོས་པ་གཅིག་རྩ་བ་ཉིད་ནས་ང་ཚོ་སླེབས་བསྡད་ཀྱི་ཡོད་མ་རེད། ང་ཚོ་ན་མི་འོས་པ་ཞིག་ན་བསྡད་ཀྱི་ཡོད་མ་རེད། ཤི་མི་འོས་པ་ཞིག་ཤི་བ་དེ་ལས་མ་རེད། ང་ཚོ་ན་འོས་པ་ཞིག་ན་བ་རེད། ཤི་འོས་པ་ཞིག་ཤི་བ་རེད། ཚ་འོས་པ་ཞིག་ཚ་བ་རེད། ཨ་ནི་གཅིག་ལབ་རྒྱུ་གླེང་རྒྱུ་དང་གཅིག་སྐྱིད་མ་སྐྱིད་དང་གཅིག་དེ་འདྲས་ཀྱི་སྐད་ཆ་འདྲ་མ་འདྲ་ཤོད་སའི་གཞི་རྟེན་ངོ་མ་ལ་འགྲོ་བསྡད་མཁན་གཅིག་ལ་ཡ་ད་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲའི་འདོད་དགུ་མི་ཐོབ་ན་ག་ཞིག་རེད་ཟེར་ན་འཁོར་བའི་སྐྱེ་བ་སྤང་དགོས་རེད་ཟེར་ནས་འོ་ད་གསུངས་ཐུབ་པ་འདུག་ག། འཁོར་བ་ལ་མ་སྐྱེ་བ་བྱེད་དགོས་ཀྱི་ཡོད་རེད། ད་འཁོར་བ་ལ་མ་སྐྱེ་བ་བྱེད་པ་ཞིག་ལ་ཉོན་མོངས་གཅོད་དགོས་འདུག་ག། འཁོར་བའི་སྐྱེ་བ་དེ་གཞན་དག་གི་ཐོག་ནས་ལེན་གྱི་ཡོད་མ་རེད། པཱ་ལགས་ཨ་མ་ལགས་ང་རང་ཚོ་ལ་ཡང་ཐུགས་མ་བརྩེ་བ་ཞིག་བྱས་ང་ཚོ་འཁོར་བ་ལ་མར་སྐྱེ་བཞིན་ཡོད་ཟེར་འདྲ་མ་རེད། ང་ཚོ་ལུང་པའི་ནང་གི་འགོ་ཁྲིད་ཚོ་སྡུག་དྲགས་ནས་ང་ཚོ་འཁོར་བ་ལ་མར་འཇགས་ཤོར་བ་ཟེར་དེ་འདྲའི་མ་རེད། སློབ་གྲྭའི་ནང་གི་རྒན་ལགས་ཚོས་ང་ཚོ་ལ་ཡང་ཅིག་ཕ་གིའི་སློབ་གསོ་ངན་པ་བརྒྱབ་བྱས་ང་ཚོ་འཁོར་བ་ལ་མར་ལྷུང་བསྡད་པ་ཟེར་དེ་འདྲའི་མ་རེད། ད་ང་ཚོ་ག་རེ་ཟེར་ན་ང་ཚོ་བསམ་ན་ལ་ཡང་འདོད་ཆགས་ཞེ་སྡང་གཏི་མུག་ཟེར་ཉོན་མོངས་གཅིག་འདུག་ག། དེའི་དབང་འཁོར་བ་ལ་མར་ཟག་སོང་བ། ད་ང་ཚོ་ཉོན་མོངས་གཅོད་དགོས་ཀྱི་ཡོད་རེད་ཟེར་ནས། འོ་ད་སྐད་ཆ་དེ་ལྟ། ད་འཁོར་བ་ལ་ང་ཚོ་སྐྱོ་ཤས་སྒོམ་དགོས་ཀྱི་ཡོད་རེད། འཁོར་བ་བསགས་ཏེ་བསྡད་ཟེར་བའི་ཞིག་གོ་ད་དེ་ནས་ཏན་ཏན་གྲ་མ་འགྲིག་པ་རྐྱང་རྐྱང་། ང་རང་ཚོ་གཅིག་པོ་ཙམ་མ་ཡིན་པ། དེ་རིང་ཁ་སང་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་། མི་གྲངས་ཀ་རྒྱག་ཡོང་དུས་དུང་ཕྱུར་63་ཙམ་ཞིག་གི་གྲངས་ཀ་རྒྱབ་བསྡད་ཀྱི་ཡོད་རེད། རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད། མི་རིགས་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ཚུར་གྲངས་ཀ་རྒྱག་ཡོང་དུས་བསྡུས་ཡོང་དུས་དུང་ཕྱུར་60་ལྷག་ཅིག་སྐད་བཤད་བསྡད་ཀྱི་ཡོད་རེད་པ། ད་དེའི་སྒང་ང་ཚོ་ཕར་ཞིག་བལྟས་དུས་ད། ན་རྒྱུ་ཡོད་དེ་འཇོག། ཚ་རྒྱུ་ཡོད་དེ་འཇོག། འཆམ་མ་འཆམ་གྱི་གནས་ཚུལ་ཡོད་དེ་འཇོག། ཕར་ཚུར་དགའ་མ་དགའི་ཐོག་ནས་གཏམ་གླེང་བྱེད་བྱེད་འདྲ་མ་འདྲ་གང་ག་ཡོད་དེ་འཇོག། ད་ང་ཚོས་བརྙན་འཕྲིན་མར་ཁ་ཕྱེ་དང་། འདྲ་མ་འདྲ་18་གོ་ཡ་འདུག་ག། འདྲ་མ་འདྲ་18་ད་དེ་ནས་འདི་གོ་ཡ་ཡོད་རེད། བྱས་ཙང་ང་ཚོ་ཐུག་བལྟས་དུས་དུ་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཡང་སྡུག་བསྔལ་མྱངས་སྡོད་མཁན་དང་། སྡུག་བསྔལ་གྱི་རང་བཞིན་ཅན། ཁ་ཆག་སྣ་རལ་དང་བཀྲ་མ་ཤིས་པ་གྲ་མ་འགྲིག་པ་དེ། གཅིག་ཞུ་བ་གཅིག་མཐུད་གཅིག་ཞུ་བ་གཅིག་མཐུད་བྱས། ཟར་མ་ཆད་པ་ཡོང་མཁན་རྐྱང་རྐྱང་ཞིག་མ་གཏོགས་གཅིག་གིས། ག་དུས་ཡིན་ནའི་ལས་མི་ཚེ་སྐྱིད་པོ་དང་བཀྲ་ཤིས་ལོ་ལེགས་སྒང་ནས་སྐྱེལ་ཐུབ་མཁན་མི་སུ་གང་མི་འདུག་ག། མི་འདུག་གོ། ད་དེ་ནས་ཡིན་དགོས་ཡ་དེ་ག་རེ་ཆགས་རེད་ཟེར་དུས་འཁོར་བ་ལ་སྐྱེ་བ་བླངས་པ་དེ་ཆགས་བསྡད་ཀྱི་ཡོད། ད་ང་ཚོ་དེ་ནས་ཡང་ཞིག་ཐག་ཡ་ཅིག་རྒྱག་དགོས་ཀྱི་རེད། འོ་ད་འཁོར་བ་ལ་སྐྱོ་ཤས་མེད་པ་དེ་དེ་ཞིག་ཡོད་ད། ད་ནི་འཁོར་བ་དེ་རྩ་བ་ཉིད་ནས་མེད་པ་བཟོ་ཡ་ཡོད་མ་རེད་པས་ཟེར་གྱི་འདུག་དེ་མ་རེད། ཡང་མེད་པ་བཟོ་ཡ་ཡོད་རེད། འཁོར་བ་དེ་དཔེ་དེ་ང་ཚོས་དཔེ་མཐའ་མེད་ཆགས་བྱས་རྩ་བ་ཉིད་ནས་ཅིག་སྤང་མ་ཐུབ་པ་ཟེར་འདྲ་ད། གཏན་དུ་མེད་པ་བཟོ་ཡ་མེད་དེ་འཇོག་སོ་རྩ་བ་ཉིད་ནས་ཁོ་ཡང་མཐའ་ཅན་རེད། ཁོ་མེད་པ་བཟོ་ཡ་ཡོད་རེད། ཡིན་ནའང་ང་ཚོས་ད་ལྟ་མེད་པ་བཟོ་ཡ་ཡོད་པ་དེ་ཞེ་པོ་ཅིག་ཤེས་ཀྱི་ཡོད་མ་རེད། ད་འཁོར་བ་ག་འདྲས་ལྡོག་དགོས་འདུག་ལྡོག་སྟངས་ལྡོག་ལུགས་ག་འདྲས་རེད། ཨ་ནི་འཁོར་བ་སྤངས་པའི་སྤངས་པ། ཉོན་མོངས་སྤངས་པའི་སྤངས་པ། འོ་དེ་ཚོ་རྒྱུད་ལ་སྐྱེ་སྟངས་ག་འདྲས་སུ་ད་དེ་ཚོའི་གྲས་ཀྱི་གཅིག་གཅིག་ད་མགོ་ན་བོ་བྱས་ནས་བསམ་བློ་བཏང་དགོས་ཡ། གཏིང་རྣོ་པོ་བྱས་ནས་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ཅིག་ད་ག་སེ་ཅིག་ཁ་ཡེབ་ཡེབ་རུ་ཅིག་གི་ཐོག་ནས་བསམ་བློ་བཏང་ན་གོ་རྒྱུ་ཡིན་རྒྱུ་ཞིག་མ་རེད། མགོ་ན་བོ་ཅིག་དང་གལ་ཆེ་བོ་ཅིག་བརྩིས་བྱས་དཔེ་ཅིག་བསམ་བློ་བཏང་བས་ན་ག་འདྲ་ཅིག་ནས་ཅིག་སེམས་ནང་ལ་ཡ། ཡ་ས་ཅིག་ད་གཞི་ནས་ཅིག་ལ་ཡ་ཡིན་རྒྱུ་ཅིག་ཆགས་བསྡད་ཀྱི་འདུག་ག། དེ་སོང་ཨ་ལས་ཨང་དང་པོ་ལ་འཁོར་བ་ལ་སྐྱོ་ཤས་སྒོམ་དགོས་རེད་གསུངས་པ་ལྟར། ད་ང་ཚོ་འཁོར་བ་ལ་སྐྱོ་ཤས་སྒོམ་དགོས་རྩ་བ་ཉིད་ནས་མི་འདུག་ང་ད་ལྟ་སྐྱིད་ཐག་ཆོད་ཡིན་བསམ་བསྡད་ཡོད་ན་གནས་ཚུལ་ཁག་རེད། ཨ་ན་ང་ཚོ་ཆོས་སྐོར་གྱི་སྐད་ཆ་ཡིན་བཤད་མ་ག་གེ་སྐད་བཤད་མ་དཔེ་དེ་རྒྱག་ཚད་ཁོ་རང་ཡིན། ད་ལྟ་སྐྱིད་ཤོས་ཡིན་བསམ་བསམ་ད། ད་ལྟ་ལས་སྐྱིད་པ་རྩ་བ་ཉིད་ནས་ཡོང་རྒྱུ་མེད་བསམ་བསམ་བློ་ཞིག་ཡོད་མིན་གནས་ཚུལ་ཁག་རེད། དཔེར་ན་ང་ཚོ་བཙོན་ཁང་ནང་ལ། བཙོན་ཁང་ནང་ལ་ཚུད་དེ་འཇོག་གི་མི་གཅིག་བཙོན་ཁང་ནང་ལ་ཡང་མ་སྐྱིད་པའི་འདུ་ཤེས་མ་སླེབས་པའི་ཞིག་སྐྱིད་པོ་ཞེ་པོ་འདུག་བསམ་བསམ་བློ་བྱས་ན་གནས་ཚུལ་ཁག་རེད། ད་ཁོ་ཡིན་ན་བསྒྱུར་བཅོས་བྱེད་དགོས་རེད། དེ་ཡག་པོ་མ་རེད་ཟེར་འདི་སྐད་ཆ་དེ་གི་ངང་ཁོ་ཅི་ཨ་མདོ་ནང་བཅད་འགྲོ་ཡ་ཡོད་མ་རེད། ག་སོང་ཁོ་དེ་སླེབས་པ་དེ་འགྲིག་སོང་བསམ་བསམ་ཅོ་རེད་པ། ང་དེ་སྐྱིད་པོ་ཞེ་པོ་འདུག་བསམ་བསམ། ཁང་པ་དེ་ཚོ་སྐྱིད་པོ་ཞིག་འདུག་ཨ་མོ་སྐྱིད་པོ་ཞེ་པོ་འདུག་བསམ་བསམ་འདུག་ན། ད་ཡི་གེ་ནང་ལ་ཡང་ཅིག་སྐྱིད་པོ་མི་འདུག་དེ་འདྲས་མ་ཅིག་ཉི་མ་ཅིག་གྲོངས་ནས་མྱུར་དུ་མ་ཅིག་ཐར་རོགས་བསམ་བསམ་བསམ་འདུག་ཞིག་ཡོད་ན། ཨ་ནི་ཁོ་ཅིག་སྐད་བཤད་ཡ་ཡོད་རེད་པ། ད་ཐར་བ་ལ་ག་བྱེད་དགོས་རེད། འོ་དེ་འདྲས་དེ་འདྲས་བྱེད་དགོས་ད་ཟེར་ནས། ད་ལྟ་ལུགས་ཀྱི་ཐབས་ཤེས་འདི་ཡོད་ད་ཟེར་འདི་བྱེད་དགོས་རེད་པ། བསྒྱུར་བཅོས་གཏང་དགོས་རེད། བསམ་བློ་གཏང་དགོས་རེད། བཟོ་ལྟ་བཟོ་དགོས་རེད་ཟེར། ད་ང་ཚོ་ད་ག་ནང་བཞིན་རེད་པ། འཁོར་བ་ནང་ལྷུང་ཚར་འཇོག་གི་མི་ཅིག་འཁོར་བ་འདི་སྐྱིད་པོ་མི་འདུག་ག་བསམ་བསམ་ཚུལ་ཞིག་ཡོད་ན། ད་འཁོར་བ་ལ་ཐར་ཡ་ཐབས་ཤེས་བྱེད་དགོས་རེད། འོ་འདི་འདྲས་ད་འདི་འདྲས་ད་ཕི་འདྲས་ད་ཟེར་ནས་བཤད་ཆོག་གི་རེད་པ། ད་འཁོར་བ་ལ་སྐྱིད་པོ་ཞེ་པོ་འདུག་བསམ་ན་ཨ་ནི་ཆོས་ཀྱི་དེ་ག་བྱས་ཡོད་མ། ད་སྒོ་བརྒྱབ་ཚར་རེད། དེ་རིང་ཁ་སང་ང་ཚོ་མི་ཁ་ཅིག་མི་བེད་སྤྱོད་གཏོང་རྒྱུ་རེ་བྱེད་པ་བྱས། ར་བཟི་རྒྱུ་རེ་བྱས་ན་ཨ་ནི་སྐྱིད་ཤག་ཡིན་ཟེར་འདྲ་ཡོད་རེད་པ། ལྷའི་དབང་པོ་བརྒྱ་བྱིན་ལས་དེ་འདྲ་ཨ་ཡོད་བསམ་བསམ་དེ་རེད། འོ་དེ་འདྲའི་གི་བསམ་བློ་བཏང་དེ་ནི་དེ་གནས་ཚུལ་ཁག་རེད། ཁྱེད་རང་འགྲིག་ཤག་ཁྱེད་རང་བློ་ནི་གང་ཤག་ནི་བློ་བདེ་པོ་བྱས་སྡོད་ཤག་དེ་རེད་པ། ད་ང་ཚོ་ད་ལྟ་འདི་འཁོར་བ་ཟེར་འོ་དེ་སྐྱོ་ཤས་སྒོམ་དགོས་ཀྱི་ཡོད་ད། དེ་ཨང་ཀི་དང་པོ་དེ་རེད། འཁོར་བ་ལ་སྐྱོ་ཤས་མ་སླེབས་ཡ་དེ་ང་ཚོ་ཆོས་ལ་བརྩོན་འགྲུས་དང་ཤུགས་ཚད་དེ་མ་སླེབས་ཡ་དེ། འཁོར་བ་ག་འདྲས་བྱེད་མི་ཅིག་དང་འཁོར་བ་ལ་སྐྱོ་ཤས་སྒོམ་ཚུལ་དང་། འཁོར་བ་ལས་འཕྲོས་པའི་ཐར་པ་དོན་གཉེར་གྱི་བློ་ག་འདྲས་སྐྱེས་དང་མ་སྐྱེས་ས། དེ་ཡག་པོ་ཞིག་མ་སླེབས་ཙང་ཨ་ནི་ང་ཚོ་ཆོས་ལ་ཡ། དོན་གཉེར་གྱི་འདུན་པ་དཔེ་སེམས་གཏིང་ནས་ཅིག་དོན་གཉེར་གྱི་འདུན་པ་ཤུགས་ཆེན་པོ་ཞིག་མ་སླེབས་ཡ་དེ་རྒྱུ་མཚན་དེ་རེད། གཅིག་དེ་རེད་གསུངས་པ་རེད། ད་གཉིས་པ་དེ་ལ་ང་ཚོ་སྙོམ་ལས་རེད། སྙོམ་ལས་ཟེར་དུས་དུ་བ་ག་རེ་ཟེར་དུས་ཅིག་སྣང་བ་སྐྱིད་པོ་ཞིག་ཏུ་སྡོད་ཡ་ཞིག་རེད་པ། ད་དུང་ཅིག་ལྟོ་ཆས་ཟས་ཚང་རྒྱུ་དེ་གི་ཕར་བསྡུ་གསོག་བརྒྱབ་སོང་ན་ཨ་ལས་ལྷོད་ལྷོད་བྱས་ཏེ་ལྷོད་ལྷོད་བྱས་ཏེ་ད་དེ་ནས་ལྷོད་ལྷོད་བྱས་སྡོད་ཤོག་ཨ་ས་བྱས་པས་གུ་ཡོག་ཀྱང་སྡོད་རྒྱུ་ནི་མེད་དེ་ཡོད་ཅིག་འོ་དེ་ལ་དེ་ཉིད་དེ་གས་བཤད་བསྡད་པ་ནང་བཞིན་སྙོམ་ལས་ཟེར་ཏེ། དེ་ཉིད་དེ་སྒྱིད་ལུག་པའི་ལེ་ལོ་ཟེར་ཡ་དེ་དང་སྙོམ་ལས་ཟེར་ཡ་དེ་འདྲ་པོ་རེད་ད། སྒྱིད་ལུག་ཚ་བོ། ཁ་ཁ་བྱེད་འདོད་མེད་དེ་འཇོག་སྙོམ་ལས་ད་ཅིག་ལྷོད་ལྷོད་རེ་བྱས། གང་ལྟར་ཅིག་བཏུང་ཡག་ཅིག་དང་བཟི་ཡག་ཅིག་དང་ཟ་ཡག་ཅིག་བྱུང་ན་ཨ་ནི་ད་ག་ཡིན་ཟེར་ཡ་ཞིག་གཞན་དག་ཁ་ཁེ་མ་འོ་ཟེར་ནས་འོ་དེ་འདྲས་སུ་འདོད་ན་དེ་ལ་སྙོམ་ལས་ཟེར། ད་དེའི་ལེ་ལོ་ཅིག་སྐྱེ་གི་ཡོད་རེད། ལྷོད་ལྷོད་བྱས་སྡོད་ཡག་བསམ་བློ་བཏང་བྱས་སྡོད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་གཅིག་བྱས། དེ་ནས་གཉིད་ལ་བརྟེན་པ། ཨ་ནི་ང་ཚོ་གཉིད་དང་ཅིག་དང་ཁ་བརྡ་ལབ་ཡག་དང་ལྟད་མོ་ལྟ་ཡག་དང་དེ་འདྲ་ལ་ཡ་དགའ་པོ་ཞེ་པོ་ཅིག་ཡོད་དུས་དེ་འདྲ་ཡིན་ན་དེའི་ལེ་ལོ་ཅིག་སྐྱེ་ཡོང་གི་རེད། ཨ་ནི་ཁ་ཤས་གཉིད་ལ་དགའ་པོ་ཞེ་པོ་དེ་འདྲ་ཡོད་རེད་པ། ཧང་སང་དེ་འདྲ་ཨ་མོ་ད་ག་རེ་མོ། དེ་འདྲ་ག་འདྲ་ཡིན་ན་བསམ་ཞིག་དགོང་མོ་ཅིག་ད་དོ་ཅིག་གེ་ཞང་ལོང་ཅང་ཡོང་མ་ད་ག་ལམ་སང་པས། གཉིས་དཔེ་བཟོ་གྲྭ་བརྒྱབ་ཚར་འདུག་བ། དེ་གཟུགས་པོ་ཡག་པོ་ཞེ་པོ་ཅིག་ཡོད་ན་འདྲ། འོ་ད་དེའི་རྙོག་དྲ་གཅིག་དང་། དེ་གཅིག་ཆོས་ཉམས་ལེན་དང་དེ་འདྲ་གི་ཐོག་ལ་འཐུས་ཤོར་ཞེ་པོ་བཏང་བསྡད་ཀྱི་ཡོད་རེད། དུས་ཚོད་མང་པོ་ཞེ་པོ་འཕྲོ་བརླག་བཏང་བསྡད་ཀྱི་ཡོད་རེད། ཧ་ལས་པའི་འཕྲོ་བརླག་བཏང་བསྡད་ཀྱི་ཡོད་རེད་པ། འོ་དེ་གཅིག་རེད། གཉིད་ལ་བརྟེན་པའི་སེམས་པ་ཟེར། ད་དེ་གཉིད་ཟེར་ཡག་དེ་ང་ཚོ་ད་ལྟ་དེ་མཚོན་དོན་གྱི་སོ་ཞིག་རེད་མ་གཏོགས་ཅིག་དེ་དང་འདྲ་བ་ང་ཚོ་དུས་ཚོད་འཕྲོ་བརླག་གཏོང་ཡག་གི་ལས་ཀ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ཁ་བརྡ་ལས་ཅོ་ཡོ་པོ་ཞེས་སྡོད་ཡག་འོ་ད་དེ་འདྲའི་གི་སོ་ནས་ང་ཚོ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ག་ཚུར་ཕྱོགས་དེ་གཅིག་མ་ཎི་དམིགས་རྟེན་མེད་པར་བསགས་བྱས་སྡོད་སྡོད་འདུག་ཞེ་པོ་ཅིག་བསྡད་པ་ཡིན་བསམ་བསམ་བློ་གཏོང་། ཟ་ཁང་ནང་ལ་ཇ་བཏུང་ཁ་བརྡ་ལས་བྱས་སྡོད་སྡོད་འདུག་ཆུ་ཚོད་2-3་བསྡད་ནས་ལས་ཁྱུག་ཙམ་ཞིག་མ་གཏོགས་བསྡད་མེད་བསམ་སར་ཅི། འོ་དུ་སི་ད་དེ་ང་ཚོ་ནོར་འཁྲུལ་ཡོད་ད། དེ་རེད་གཉིད་ལ། དེ་འདི་སྙོམ་ལས་ཟེར་ད་ད་གིན་གོང་ནས་བཤད་ཤག་འོ་དེ་གས་ལ་བལྟས་བྱས་ལེ་ལོ་སྐྱེ་གི་ཡོད་རེད་གསུངས་པ། ད་འདི་གས་ལེ་ལོ་སྐྱེ་གི་འདུག་ན་ལེ་ལོ་ཟེར་ཡག་དེ་སྤང་བྱ་རེད་གསུངས་སོང་ང་། དེ་ཕྱིར་ད་ལེ་ལོ་ཕར་བཀག་ཡག་གི་ཐབས་ཤེས་དེ། འཁོར་བ་ལ་སྐྱོ་ཤས་ཤིག་སྒོམ་དགོས་ཀྱི་འདུག་ག་སྙོམ་ལས་བྱས་བྱས་ལྷོད་ལྷོད་བྱས་ནས་སྡོད་ཡག་དེ་མིན་པ་བྱས། ཡང་གཉིད་དང་ཉལ་ཡག་དང་ཁ་བརྡ་ལས་ཡག་དང་། འཛོམས་བྱས་ལྟོ་ཟ་བྱས་བསྡད་ཤོག་གསུངས་དུས། ད་ང་ཚོ་དཔེར་ན་གྲྭ་ས་ལ་ཡིན་ན་ཤག་ཚོགས་ལ་ཡག་ས་དེ་འདུག་ག་བར་དུ་ཤག་ནང་ལ་ཇ་བཟོས་ལྟོ་བཟོས་ཨ་ནི་ཁ་བརྡ་ལས་ནས་མཚན་གང་བསྡད་ཤོག་གསུངས་དུས། ཆོག་རྒྱུ་ནི་ཡོད་མ་རེད་པ། དཔེ་ཆ་ད་100%ཐམ་པ་མེད་པ་གཏན་འཁེལ་དཔེ་ད་མནའ་སྐྱེལ་ནས་ལབ་ཆོག་གི་ཡོད་ད། ཨ་ནི་ཉིན་མོ་མང་པོ་བཏང་ཡག་གི་སྟོབས་ཆེ་དེ་དེ་རིང་དེ་ཏག་ཏག་བཟོ་ཡག་ཅིག་ཆགས་བསྡད་ཀྱི་འདུག་འོ་འདུག་བྱས་ནས་ང་ཚོ་འཕྲོ་བརླག་བཏང་གི་ཡོད་རེད་གསུངས་པ་ད། གཉིད་ལ་བརྟེན་པའི་སྲེད་པ་ཟེར་དེ་འོ་ད་དེ་ཡིན་པ་རེད། དེ་རྗེས་བྱས། ལེ་ལོ་ངེས་པར་སྐྱེ་བར་འགྱུར་བྱས་ད་ལེ་ལོ་སྐྱེ་གི་རེད་བྱས་ནས། འོ་ད་འདི་ཡིན་པ་ད་ལེ་ལོ་སྐྱེ་སྟངས་ཀྱི་རྒྱུ་གསུམ་བཤད་སོང་ང་། འོ་འདི་གས་གསུངས་པ་རེད། འོ་ཐུགས་རྗེ་ཆེ། ད་འདིའི་བར་དུ་དེ་ཤེབ་སང་ལ་ཅིག་ཕེབས་ཨ། འོ་ཡང་ད་ད་ནི་ང་ཚོ་གཉིས་ལ་ཡང་ལེ་ལོ་སྤང་གི་ཡིན་ཞེས་ནས་དེ་གསུངས་པ་ད། ད་ལེ་ལོ་དེ་ག་ཚད་ལ་བརྟེན་ནས་སྐྱེ་གི་རེད་ཟེར་ན་ཡོང་དུས་རྒྱུ་གསུམ་ལ་བརྟེན་ནས་སྐྱེ་གི་རེད་ཞེས་འདི་གསུངས་སོང་ང་། འཁོར་བའི་སྡུག་བསྔལ་ལ་ཡང་སྐྱོ་བ་མེད་པ་དེ་གཅིག་བྱས། འཁོར་བ་ཟེར་ཡག་དེ་རང་བཞིན་མ་ཤེས་པའམ་དེའི་རང་བཞིན་ཤེས་པ་དེ་འདྲའི་གི་ཐོག་ནས་སྐྱོ་བ་མེད་པ་འོ་ད་དེ་གཅིག་བྱས། དེ་ནས་ཨ་ནི་སྙོམ་ལས་འདོད་པའི་རོ་མྱང་གི་སྲེད་པ་གཅིག་བྱས། ད་ལྷོད་ལྷོད་བྱས་བསྡད་ཤོག་ཡག་གི་དེ་འདྲའི་གཅིག་བྱས། དེ་ནས་གཉིད་ལ་བརྟེན་པ། ད་གཉིད་རེད་ཟ་རྒྱུ་རེད་འཐུང་རྒྱུ་རེད་ཉལ་རྒྱུ་རེད་དེ་འདྲ་ལ་དགའ་པོ་བྱེད་བྱས་སྡོད་ཀྱི་འདུག་ཡག་དེ་ལ་ཡང་གཅིག་བྱས་ནས། མདོར་ན་རྒྱུ་གསུམ་པོ་དེ་གས་ལ་བརྟེན་བྱས་ལེ་ལོ་སྐྱེ་ཡོང་གི་རེད་ཞེས་ནས་འོ་ད་དེ་གསུང་གི་འདུག་པ། ད་ལེ་ལོ་དེ་ཕར་ཟློག་ཡག་གི་ཐབས་ཤེས་གཅིག་རང་ཡོད་དུ་ཡོད་དུ་ག་རེ་ཟེར་ན་འཆི་བ་མི་རྟག་པ་བསམ་བློ་གཏོང་ཡག་དེ་རེད་གསུངས་པ་རེད། ད་ད་ལྟ་ང་ཚོ་ད་ལྟ་ད་ལ་ཤི་གི་རེད་བསམ་ཞིག་དང་མེད་ད་དུས་ཚོད་རིང་པོ་རྩ་བ་ཉིད་ནས་ཡོད་མ་རེད་བསམ་བསམ་གི་དེ་འདྲས་ཀྱི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་སྡོད་ཡག་གི། དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་བསམ་པ། སྐྱབས་འགྲོ་བསམ་པ། ལས་འབྲས་བསམ་པ་ཟེར་ཡག་གི་དེ་འདྲས་ཀྱི་འཆི་བ་མི་རྟག་པ་འཆི་བ་མི་རྟག་པ་ཟེར་གཅིག་ཡོད་རེད་པ། དེ་བསམ་བློ་བཏང་ཡག་དེ་རེད་གསུངས་པ་ད། ད་འདི་ཡག་པོ་ཅིག་བསམ་བློ་བཏང་ཐུབ་པ་ཡིན་ན་ནི། ཨ་ནི་ལེ་ལོ་དངོས་གནས་ཟློག་ཐུབ་ཡག་གཅིག་དང་། བརྩོན་འགྲུས་དེ་ད་ནི་འདིའི་ནང་ལ་ཡ། ད་སྤྱོད་འཇུག་ལེའུ་7པའི་ནང་ནས་བཤད་པ་ནང་བཞིན་གྱི་ཚད་དང་ལྡན་པའི་བརྩོན་འགྲུས་ཅིག་སྐྱེ་ཐུབ་ཀྱི་ཡོད་རེད། དེ་སོང་ད་འདིའི་གཤམ་ནས་མར་ང་ཚོ་འཆི་བ་མི་རྟག་པ་དེ་ཤེས་ཀྱི་ཡོད་ད། ད་འདི་འདྲ་གསུང་གི་འདུག་བ་འདི། ཉོན་མོངས་རྒྱ་པས་ཤོར་ནས་ནི། སྐྱེ་བས་ཀྱང་ནི་ཆོད་འགྱུར་ལ། འཆི་བདག་ཁར་ནི་སོང་གྱུར་ལ། ཅི་སྟེ་ད་དུང་མི་ཤེས་སམ་གསུངས་པར། ད་ཉོན་མོངས་པའི་རྒྱ་པ་ཟེར་ལབ་ཡོང་དུས། ང་རང་ཚོ་ཉོན་མོངས་པའི་རྒྱ་ཟེར་ལབ་ཡོང་དུས་ཉོན་མོངས་པའི་རྙི་ནང་ལ་ཚུད་ཚར་རེད། འདིའི་ཤོར་ཟེར་ཡ་འདི་བོང་ཤ་ནང་ལ་ཤོར་ར་ཤོར་ཟེར་ལབ་ཡོང་དུས་དེས་ཟིན་པའམ་དེའི་དབང་དུ་ཕྱིན་པའི་དོན་དག་རེད་ཅེས་རེད། ལག་པ་ནས་ཤོར་བའི་སྐད་ཆ་དེ་མ་རེད་ད། ཁོ་ཚུར་ཟིན་པ། ཁོའི་དབང་འོག་ཏུ་ཕྱིན་པ། དེ་འདྲའི་གི་དོན་དག་ཅིག་ལ་ཡང་ཉོན་མོངས་པའི་རྒྱ་པས་ཤོར་བའང་ཟེར་ལབ་ཡོང་དུས་ད་ང་ཚོ་འདོད་ཆགས་རེད་ཞེ་སྡང་རེད་གཏི་མུག་རེད་དེ་འདྲའི་གི་རྙི་ནང་ལ་ཡང་ཚུད་ཚར་སོང་ང་། ང་ཚོ་དང་པོ་སྐྱེ་བ་ལ་ཚུད་ཡོང་དུས་ནས་འཁོར་བ་ལ་སྐྱེ་བ་བླངས་པ་རེད། འཁོར་བ་ལ་སྐྱེ་བ་བླངས་ཡག་འདི་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་འཁོར་བ་ལ་སྐྱེ་བ་རྩ་བ་ཉིད་ནས་བླང་གི་ཡོད་མ་རེད། ད་འཁོར་བ་ལ་སྐྱེ་ཡག་གི་རྒྱུ་དེ་ལས་དང་ཉོན་མོངས་གཉིས་ཀྱིས་བྱས་བསྡད་ཡོད་རེད་པ། དེ་སོང་ད་ང་ཚོ་ཉོན་མོངས་པའི་རྙི་ནང་ལ་ཚུད་ཚར་རེད། ཉོན་མོངས་པའི་གཅིག་རླུང་འཛིན་སུ་ཞིག་ནང་ལ་འཛུལ་བྱས་དེ་ནས་ཕར་ད་ལྟ་ང་ཚོ་ཐར་ཐབས་མེད་པ་ལྟ་བུ་རེ་ཞིག་ཆགས་བསྡད་ཡོད་རེད་པ། དེ་སོང་དང་པོའི་གཅིག་ཕྱུགས་ཟེར་དེ་དང་སྐྱེ་རྩ་ལེན་རྩ་དང་མ་སོང་ན་ནི་ནོར་སྡོད་ས་རེད་དེ། ང་ཚོ་ཉོན་མོངས་པའི་རྒྱ་པའི་རྙི་ནང་ལ་ཡར་ད་ཕྱིན་པ་རེད། འདི་རྒྱ་ཟེར་ཡག་དེ་རྙི་ད། ང་ཚོ་རྒྱ་རྙི་བཙུགས་སུ་བྱས་ནས་རྙི་རྙི་ཟེར་ཡག་ཟེར་བ། ད་ང་ཚོ་དཔེར་ན་ཅིག་རི་དྭགས་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་རྙི་ནང་ལ་ཡར་ཚུད་པ་ཡིན་ན་ཐབས་ཤེས་རྩ་བ་ཉིད་ནས་མེད་པ་བྱས་རྗེས་སྲོག་ཤོར་འགྲོ་ཡག་གི་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཞིག་སླེབས་བསྡད་ཀྱི་ཡོད་རེད་པ། ད་ང་རང་ཚོ་ག་རེ་ཟེར་དུས་ཉོན་མོངས་པའི་རྙི་ནང་ལ་ཚུད་བྱས་བདེ་བའི་སྲོག་རྩ་དེ་ཆ་ཚང་ཤོར་ཚར་འཇོག་གི་མི་ཅིག་རེད། ཉོན་མོངས་པའི་རྒྱ་པས་ཤོར་བ་ཟེར་ནས་གཅིག་བྱས། ཨ་ནི་ཉོན་མོངས་དེ་རྒྱུད་ལ་སྐྱེས་ཡོང་དུས་དུའང་ང་རང་ཚོ་གཅིག་ད་ཁོ་ལ་མགོ་བཏགས་ཞུས་བཞག་ན་མ་གཏོགས་ཐབས་ཤེས་རྩ་བ་ཉིད་ནས་མེད་པ་རེ་ཞིག་གི་ཐོག་ནས་གླེང་བསྡད་ཀྱི་འདུག་ག་སྤྱིར་བཏང་ང་ཚོ་ནང་པ་ཡོངས་རྫོགས་ལོག་མཁན་ནང་ལ་ཡང་ཉོན་མོངས་ཟེར་ཡག་དེ་ཡག་པོ་མ་རེད། ཉོན་མོངས་ཟེར་ཡག་དེ་སྤང་བྱ་རེད་བཤད་ནས་དུག་གསུམ་ཉོན་མོངས་ཟད་པར་ཤོག་ཟེར་ནས་ང་ཚོ་སྨོན་ལམ་དེ་རྒྱབ་བསྡད་ཀྱི་ཡོད་རེད་པ། རེད་དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་ཐུགས་དམ་གྱི་མཐིལ་ཟེར་ནས་མི་འདུག་མགོ་བཏགས་ཞུ་ས་རེད་ད། ཅིག་ད་དངོས་གནས་དཔེ་ཞིབ་ཕྲ་ཆ་ཚང་བྱས་ནས་ཨབ་ཕྲུག་ཆ་ཚང་ལོག་ཏུ་རྒྱུག་སྡོད་ས་རེད་དེ་ཉོན་མོངས་དེ་རེད་པ་རེད། ད་ཡིན་ཞིང་ང་ཚོ་བློ་སྦྱོང་གི་ཐོག་ལ་བཀའ་མོལ་ཞུས་པ་དེ་གཅིག་པུ་ཤག་རེད། དངོས་གནས་དཔེ་ང་ཚོ་ཉོན་མོངས་ཀྱི་ཕ་གིའི་གཡོག་པོའི་ནང་ནས་ད་ག་དང་གོ་ཆོད་ཀྱི་གཡོག་པོ་ཞིག་ད་ཁ་ལ་ཉན་ཤོས་ཀྱི་གཡོག་པོ་ལྟ་བུར་ཆགས་བསྡད་ཡོད་རེད། དེ་སང་ང་ཚོ་ཉོན་མོངས་པའི་རྒྱ་པའི་ནང་ཚུད་བསྡད་ཡོད་རེད་ད། དེ་ང་ཚོས་ཤེས་ཀྱི་ཡོད་མ་རེད། དེ་མ་ཤེས་ཙང་ཉོན་མོངས་ལྡོག་སྟངས་ལྡོག་ལུགས་ཀྱི་ཐོག་ལ་ཡང་ང་ཚོས་བསམ་བློ་བཏང་གི་མི་འདུག་ག་ཉོན་མོངས་ལྡོག་སྟངས་ལྡོག་ལུགས་ཀྱི་ཐོག་ལ་བསམ་བློ་མ་བཏང་དུས་ཨ་ནི་ང་ཚོ་བརྩོན་འགྲུས་རྩ་བ་ཉིད་ནས་སྐྱེ་གི་ཡོད་མ་རེད། ད་ཉོན་མོངས་དེ་སྐྱོན་ག་འདྲ་ཡོད་པ་ཅིག་དང་ཉོན་མོངས་ཀྱིས་འཛམ་བུ་གླིང་ཕུང་ལ་སྦྱང་གི་ཡོད་མེད། དཔེར་ན་ང་ཚོ་ཆེ་ས་ནས་བསམ་བློ་བཏང་སོང་ན་འཛམ་བུ་གླིང་ཕུང་ལ་སྦྱོར་མཁན་དེ་ཉོན་མོངས་ཀྱིས་སྦྱོར་གྱི་འདུག་ག་དེ་ནས་མར་ཅ་ལག་ཆུང་ཙམ་ཅིག་ནས་བསམ་བློ་བཏང་སོང་ན་རྒྱལ་ཁབ་ཕུང་ལ་སྦྱོར་མཁན་དེ་ཉོན་མོངས་རེད་འདུག་ག་ལས་ཁུངས་འདིའི་ནང་གི་རེད། ཁྱིམ་ཚང་འདིའི་ནང་གི་རེད། འགོ་ཁྲིད་རེད། པ་ཕ་རེད། ཨ་མ་རེད། དེ་ཚོ་གང་ག་ཕུང་ལ་སྦྱར་བྱས་སྡུག་ལ་སྦྱར་སྡོད་མཁན་དེ་ཉོན་མོངས་རེད་འདུག་ག་ གཞན་དག་སུ་གང་ཅིག་མ་རེད། ཉོན་མོངས་ཀྱི་སྡུག་རུ་སྦྱར་ཞིག་དེ་རྐྱེན་ངན་ཆགས་བསྡད་ཀྱི་ཡོད་རེད། དོན་དུ་ནས་བཤད་སོང་ད་ཉོན་མོངས་ཀྱི་གཅིག་ཚེ་གཡོག་དང་ཉོན་མོངས་ཀྱི་བརྙས་བཅོས་དེ་མ་སོང་ན་ནི་ཆགས་སྡང་ཁྱེར་བྱས་འདོད་དགོས་ས་རྐྱང་རྐྱང་ཆགས་སྡོད་དུས་ད་ང་ཚོ་ཁ་ཐུབ་སྐྱོ་བོ་ཞིག་ཆགས་དགོས་ཡག་གི་རྐྱེན་རྩ་དང་པོ་ནོར་ས་དང་པོ་དེ་འདི་ནས་ནོར་སོང་བ་རེད། ཉོན་མོངས་པའི་རྙི་ནང་ལ་ཚུད་ཨེ་ནི་ལས་འདྲ་མ་འདྲ་མང་པོ་ཞིག་བསགས། ཨེ་ནི་ལས་དང་ཉོན་མོངས་གཉིས་ལ་བརྟེན་བྱས་ད་ད་ལྟ་ང་ཚོ་ན་རྒྱུ་ཚ་རྒྱུ་སྡུག་སྐད་རྒྱག་རྒྱུ་གྲ་མ་འགྲིག་པ་རྐྱང་རྐྱང་ཅིག་ནང་ལ་མི་ཚེ་སྐྱེལ་བྱས་སྡོད་ཡག་ཅིག་སྤྱིར་བཏང་ཁོ་ལྟོས་ས་ལྟོས་ཕྱོགས་ཀྱི་ཐོག་ནས་ཨོང་ཙམ་ཞིག་ཡིན་པའི་བཟོ་ཞིག་རེད་རྒྱུ་རེད་དེ། ཡིན་ན་ཡང་གང་ལྟར་ཅིག་གྲ་མ་འགྲིག་པ་ཅིག་དང་བཀྲ་མ་ཤིས་པ་རྐྱང་རྐྱང་ཅིག་ནང་ལ་ཡང་མི་གཞན་དག་གི་སྐད་ཆ་ཉན་ག་ཕྱིན་པ་ནང་ལ་བཀྲ་མ་ཤིས་པ་རྐྱང་རྐྱང་། སོ་སོའི་ཁ་ནས་བཤད་སྡོད་ཡ་དེ་སྡུག་སྐད་དང་སྡུག་པ་རྐྱང་རྐྱང་བྱུང་མ་སོང་ཟེར་ཡ་རྐྱང་རྐྱང་མ་གཏོགས་ཅིག་གིས་བྱུང་སོང་ཟེར་ཡ་རྩ་བ་ཉིད་ནས་མེད་པ་འདྲ་པོ་ཞིག་གི་ཐོག་ནས་ང་ཚོ་མི་ཚེ་སྐྱེལ་བསྡད་ཀྱི་ཡོད་རེད་པ། ད་འདི་དང་པོ་དཀའ་སེལ་ལན་སེལ་དེ་ག་རེ་ཟེར་ན་ཉོན་མོངས་རྒྱ་པས་ཤོར་ནས་ད་ཁོའི་གཞན་དབང་དུ་ཕྱིན་པ་རེད། ཁོའི་དབང་འོག་ཏུ་ཕྱིན་པ་རེད་ཟེར་གྱི་ཡོད་རེད་ད། ཉོན་མོངས་རྒྱ་པས་ཤོར་ནས་ནི་ཞེས། ད་སྐྱེ་བའི་རྒྱ་ནི་ཆོད་གྱུར་པ་ཞེས་ང་ཚོ་འཁོར་བ་ལ་སྐྱེ་བ་བླངས་ཚར་རེད། ད་འཁོར་བ་ལ་སྐྱེ་བ་བླངས་ཚར་དུས་རྩ་བ་ཉིད་ནས་གཞན་མི་འདུག་དཔེར་ན་ང་རང་ཚོ་སྐྱེ་བ་འདི་འདྲས་ཞིག་ཅིག་གཟུགས་པོ་འདི་འདྲས་ཞིག་ཤ་རུས་པ་པགས་པ་ཁྲག་ན་རྒྱུ་ཡོད་དུ་འཇོག་ཚ་རྒྱུ་ཡོད་དུ་འཇོག་སྐབས་རེ་སྐབས་རེ་ཚིག་རྒྱུ་ཡོད་དུ་འཇོག་སྐབས་རེ་སྐབས་རེ་འཁྱག་རྒྱུ་ཡོད་དུ་འཇོག་ཡང་འཁྱག་རྒྱུ་དང་ཚིག་རྒྱུ་གཅིག་པོ་ཞིག་མ་ཡིན་པ། སྐབས་རེ་སྐབས་རེ་ཅིག་ལྟོ་ཆས་ཟ་སྟངས་དང་དེ་འདྲས་ཀྱི་ཐོག་ནས་ཡང་ཕོ་བ་ན་བ་རེད་བསམ་རེད་དང་མཆིན་པ་ན་བ་རེད་བསམ་རེད་དང་མཁལ་མ་ན་བ་རེད་བསམ་དེ་འདྲས་ཀྱི་ཐོག་ནས་ན་རྒྱུ་ཡོད་དུ་འཇོག་ཞིག་རེད་འདུག་ག་ཨ་ནི་གང་ཚ་གང་ཚ་ནས་ཁོ་ལུས་པོ་དེ་ང་ཚོ་བཞག་བྱས་འགྲོ་དགོས་ཟེར། ད་ལུས་པོ་འདོར་ངེས་པ་འདི་འདྲ་ཅིག་ནང་ལ་ཡང་ད་ང་ཚོ་སྐྱེ་བ་བླངས་བསྡད་ཀྱི་ཡོད། ང་ཚོ་གཅིག་ད་ལྟ་བར་དུ་དཀའ་ལས་བརྒྱབ་བྱས་མིའི་བརྙས་བཅོས་ཟེར་ཡག་དང་སྡུག་མང་པོ་ཞིག་ཁྱེར་བྱས་སྡོད་ཡག་དེ་གཟུགས་པོ་འདིའི་དོན་དག་འདི་དང་ལྟོ་གོས་ཀྱི་དོན་དག་ལ་ཡང་ད་ང་ཚོ་དཀའ་ལས་བརྒྱབ་བྱས་སྡོད་ཡག་ཅིག་ཆགས་ཀྱི་འདུག་ག་དེ་སོང་སྐྱེ་བའི་རྒྱ་ནི་ཆོད་པ་ཞེས་ད་ཨང་ཀི་གཉིས་པ་དེ་ག་ནས་ནོར་བ་རེད་ཟེར་ན་སྐྱེ་བའི་རྒྱ་ཆོད་པ་ཟེར་དེ་ད་སྐྱེ་བ་ལ་ཡང་ཁོ་ནོར་ཚར་རེད། སྐྱེ་བ་ལེན་ས་དེ་གང་བ་སྐྱེ་བ་བླངས་འདུག་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པ་དེ་དེ་འདྲ་ལ་ཡར་ཕྱིན་ཤོག་མ་རེད་པ། ང་རང་ཚོ་སྐྱེ་བ་ལེན་ས་དེ་འཁོར་བ་ལ་སྐྱེ་བ་བླངས་འདྲ་རེད། ཕྱོགས་གཅིག་ནས་བསམ་བློ་བཏང་སོང་ན་དང་པོ་སྐྱེ་བ་ལེན་ཡོང་དུས་ནས་ཨ་མའི་ཁོག་པའི་ནང་ལ་ཡང་ཉིང་མཚམས་སྦྱར་ནས་ཟླ་བ་དགུ་ཏག་ཏག་ད་བཙོག་གཅིན་གྱི་རྐྱེན་ལ་ཡང་དྲི་མ་ཚུད་པའི་དེ་ཧ་ཅིག་ཆགས། ད་དེ་འདྲའི་གཅིག་གི་ཐོག་ནས་ཨང་ཀི་གཉིས་པ་དེ་སྐྱེ་བའི་རྒྱ་ལ་ཆོད་པ་ད་སྐྱེ་བའི་རྙི་ནང་ལ་ཡང་ང་ཚོ་ཚུད་པ་སྐྱེ་བའི་རྙི་ནང་ལ་ཚུད་པ་རེད། ད་སྐྱེ་བའི་རྙི་ནང་ལ་ཚུད་པ་རེད་དེ་མ་ཤི་བ་རྩ་བ་ཉིད་ནས་ཤི་ནས་བསྡད་ས་ཡོད་མ་རེད། གང་འཚམ་ཅིག་ནས་འཆི་བདག་ཁ་ལ་འགྲོ་གི་རེད། འཆི་བདག་གི་རྙི་ལ་ཚུད་འགྲོ་གི་རེད་ཡང་། ད་གང་ལྟར་ང་རང་ཚོ་འདུག་སེ་མི་ཚེ་འདི་མ་སོང་ན་འདུག་སྐྱེས་དུས་དེ་དུ་ང་རང་ཚོ་དང་པོ་དེ་ཉོན་མོངས་ཀྱི་རྙི་གཅིག་བཙུགས། དེ་ནས་ཨ་ནི་སྐྱེ་བའི་རྙི་གཅིག་བཙུགས། གང་འཚམ་གང་འཚམ་ནས་ད་འཆི་བདག་གི་རྙི་གཅིག་བཙུགས་བྱས་ང་ཚོ་ལ་རྙི་མང་པོ་རྒྱབ་མཁན་ཤོར་གང་གས་འདུག་སེ་དཔེ་ཀྲུང་བྱས་བསྡད་ཡག་སོ། ཁོ་མི་གཅིག་པོ་དེ་མགོ་ཐོག་ལ་མང་པོ་ཅིག་གི་འདུག་ལྡིར་བྱས་བསྡད་ཤེས་པའི་བཟོ་འདྲ་བྱས། ཉོན་མོངས་ཀྱི་གཅིག་ལྡིར། སྐྱེ་བའི་གཅིག་ལྡིར། འཆི་བདག་གི་གཅིག་ལྡིར། ཨ་ནི་ན་རྒྱུ་ཚ་རྒྱུ་འཆམ་མ་འཆམ་དཀའ་ངལ་འདྲ་མ་འདྲ་དེ་གས་ལྡིར་བྱས་བསྡད་སྡོད་སའི་མི་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་ང་ཚོ་འདུག་བལྟས་འདུག་དོ་ཅིག་སོས་དལ་པོ་ཅིག་དང་ལྷོད་ལྷོད་ཅིག་དང་བློ་བདེ་པོ་ཅིག་གི་ཐོག་ནས་སྡོད་ཡ་ཡོད་མ་རེད་ད། སྐྱོ་པོ་ཅིག་གི་ཐོག་ནས་ཁ་ཐབས་སྐྱོ་པོ་ཅིག་དང་ང་ཚོའི་ཕུགས་རྩ་རེད་དེ་སྐྱོ་པོ་སྐྱོ་པོ་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཡག་བཟོ་ཅིག་ཆགས་བསྡད་ཀྱི་འདུག་ག་བྱས་ཙང་ད་ཐབས་ཤུགས་ལ་ཡང་ང་ཚོ་ག་གི་ནང་ཚུད་འགྲོ་གི་ཟེར་ན་འཆི་བདག་ཁ་ལ་ཚུད་འགྲོ་གི་རེད། འཆི་བདག་གི་རྙི་ནང་ལ་ཡང་ཚུད་འགྲོ་གི་ཡོད་རེད། འཆི་བདག་གི་རྙི་ལ་ཚུད་མ་དགོས་མཁན་མི་སུ་གང་ཅིག་མེད་པ། འཛམ་བུ་གླིང་འདིའི་སྒང་ལ་ཡང་ཕོ་དཔའ་བོ་ཞེ་པོ་ཅིག་རེད་ཟེར་ན་ལས་འཆི་བདག་གི་ཅིག་ནད་དེ་མནར། ཤི་ཡི་ཅིག་ད་ཤི་ཤུ་ཡི་གི་ཅིག་གདུང་ཡོད་པའི་ཁ་ཐུག་སླེབས་ཡོང་དུས་མགོ་བཏགས་ཆ་ཚང་ཞུས་བྱས་ཐ་ན་གཞན་པ་ཕར་བཞག་ནས་སྐད་རེ་དེ་མར་དམར་ཕྱིན་བྱས་ཉམས་ལ་དེ་གང་ག་ཤོར་བྱས་སྡོད་ཡག་ཅིག་ཆགས་འདུག་ག་དེ་སོགས་ད་ང་ཚོ་རྙི་གསུམ་ནང་ལ་ཚུད་དུ་ཡོད་རེད་གསུངས་པ་ད། ཉོན་མོངས་པའི་རྙི་ནང་ལ་གཅིག་ཚུད། སྐྱེ་བའི་རྙི་ནང་ལ་གཅིག་ཚུད། འཆི་བདག་གི་རྙི་ནང་ལ་གཅིག་ཚུད་དུ་ཡོད་རེད། དེ་སོགས་འདི་གས་ཚུད་བསྡད་པ་དེ་ཁྱེད་རང་གིས་ཤེས་ཀྱི་མི་འདུག་གས་ཟེར་ནས་ཅི་སྟེ་ད་དུང་མི་ཤེས་སམ། ཁྱེད་རང་གི་གནས་སྟངས་འདི་འདྲ་ཅིག་རེད་ད། ཡིན་ན་ཡང་ད་དུང་ཁྱེད་རང་གིས་ཤེས་ཀྱི་མི་འདུག་གས་ཟེར་ནས་འོ་ད་ང་རང་ཚོའི་གནས་སྟངས་གནས་བབ་ག་འདྲ་ཅིག་སླེབས་བསྡད་ཡོད་མེད་འདི་དེ་སྤྱོད་འཇུག་མཁན་པོ་ང་ཚོ་ལ་མར་ངོ་སྤྲོད་བྱེད་ཀྱི་ཡོད་རེད་ད། ཁྱེད་རའི་དང་པོའི་གནས་སྟངས་འདི་འདི་འདྲ་ཞིག་རེད། གཉིས་པའི་གནས་སྟངས་འདི་འདི་འདྲ་ཞིག་རེད། གསུམ་པའི་གནས་སྟངས་འདི་འདི་འདྲ་ཞིག་རེད་ད་ཞེས་ནས་འདུག་བྱ་ཡོང་གི་འདུག་ག་དཔེར་ན། ང་རང་ཚོ་སྐྱེ་བ་སྔ་མ་ལ་ཡང་བ་ཕྱུགས་ལ་སྐྱེ་བ་བླང་ཡག་ལས་བསགས་ཤོར་རེད་པས། མི་ལ་སྐྱེ་བ་བླང་ཡག་ལས་བསགས་ཤོར་རེད་པས། ད་རྟ་རེད་ཁྱི་རེད་གཡག་རེད་དེ་འདྲ་ལ་ཕར་སྐྱེ་བ་བླང་ཡག་ལས་བསགས་ཤོར་ན་དེ་འདྲའི་ལས་དེ་ཉོན་མོངས་དབང་གིས་གསོས་བཏབ་ནས་ཡར་འགྲོ་གི་འདུག་ག་སྲེད་ལེན་གཉིས་གསོས་བཏབ་ནས་མཐུ་ཆེ་རུ་བཏང་བྱས་ཨ་ནི་གང་འཚམ་ཅིག་ནས་རྟ་ལ་སྐྱེ་བ་བླངས་འགྲོ་གི་ཡིན་ན་འདྲ་གཡག་ལ་སྐྱེ་བ་བླངས་འགྲོ་གི་ཡིན་ན་འདྲ་ཁོ་ར་ལ་ཕར་སྐྱེ་བ་བླངས་བྱས་འགྲོ་གི་འདུག་ག་ད་ཁོ་ལ་སྐྱེ་བ་ལེན་ཟེར་དུས་དང་ཁོའི་མི་ཚེ་སྐྱེལ་སྟངས་དང་བརྒྱུད་རིམ་དེ་གའི་ནང་ལ་ཡོད་དུ་འཇོག་གི་རང་བཞིན་པར་དེ་གས་ང་ཚོ་མྱང་དགོས་ཤིག་རེད་བ། དཔེར་ན་ང་ཚོ་མི་ལ་སྐྱེ་བ་བླངས་ཚར་བའི་གཞུག་གུ་མིའི་གཅིག་སྐྱེ་བའི་ནང་ལ་ཡང་སྐྱེ་རྒ་ན་འཆི་དང་འཆམ་མ་འཆམ་དང་དཀའ་ངལ་ཛ་དྲག་དངངས་སྐྲག་ག་ཚད་ཡོད་པ་དེ་གས་གཅིག་འཁྱེར་དགོས་ཤིག་རེད་བ། དེ་གས་མ་འཁྱེར་བ་སྡོད་ས་རྒྱུན་ནས་མི་འདུག་ག་གནས་ཚུལ་རིགས་ཁག་ཅིག་དང་ན་ཚ་དང་དེ་འདྲའི་གི་དཀའ་ངལ་རིགས་ཁག་ཅིག་ལུང་པ་ཕར་ཚུར་བརྗེ་པོ་རྒྱབ་སྤྲོད་པའི་ཐོག་ནས་ང་ཚོས་ཁོ་མེད་པ་བཟོ་ཡ་ཡོད་རེད། དཔེར་ན་གློག་གི་ཆ་རྐྱེན་མ་འདང་བའི་བཟོ་འདྲ་དང་། གནམ་གཤིས་ཀྱི་འགྱུར་བ་འདྲ་མ་འདྲ་སོགས་དེ་ཚོའི་གྲས་ཀ་དེ་ཚོ་ཁོ་གློག་གི་ཆ་རྐྱེན་ཡོད་སའི་ལུང་པ་ཅིག་ལ་ཕར་ཕྱིན་བཞག་ན་འགྲིག་བསྡད་འདུག་ག་ཨ་ནི་ས་ཆ་མཐོ་པོ་ཞེ་པོ་ཅིག་དབུགས་ཧལ་ཡག་སོ་དང་མགོ་ཡུ་འཁོར་སོ་འདྲ་ན་མར་དམའ་ས་རེ་ཅིག་ལ་ཕྱིན་བཞག་ན་ད་གས་འགྲིག་བསྡད་འདུག་ག་ད་ནི་ཡང་མི་རང་གི་ཅིག་མི་ཚེ་སྐྱེལ་སྟངས་དང་མི་རང་གི་རྩ་བའི་རང་བཞིན་པར་ཅིག་གི་ཐོག་ནས་སྐྱེ་རྒ་ན་འཆི་ཟེར་ནས་འགྲོ་སྟངས་ཅིག་འདུག་ག་དེ་ང་ཚོ་གཡོལ་ཡག་རྒྱུན་ནས་ཡོད་མ་རེད་ད། དེ་ཁོའི་རང་བཞིན་རེད། ད་ག་རང་ལ་འགྲོ་རྒྱུ་རེད་མ་གཏོགས་ཅིག་གཞན་དག་ཁ་གི་ཅམ། དཔེར་ན་ང་ཚོ་གཡག་ལ་སྐྱེ་བ་ལེན་ཚར་སོང་ན། ཨ་ནི་མགོ་ལ་རྭ་ཅོ་ཡོད་མགྱོགས། གཟུགས་པོ་ལ་སྤུ་ཡོད་མགྱོགས། སུག་ལག་བཞི་བཙུགས་བྱས་འགྲོ་མཁན། རྩྭ་ཟ་མཁན། གུག་གུག་བྱས་འགྲོ་མཁན། དེ་འདྲས་ཅིག་ལ་མི་ཚེ་སྐྱེལ་རྒྱུ་རེད་མ་གཏོགས་ཅིག་གིས་སྐྱེ་བ་གཡག་ལ་སྐྱེ་བ་བླངས། མི་ཚེ་སྐྱེལ་ཡག་དེ་མིའི་སྤྱི་ཚོགས་ནང་ལ་ཚུར་འཛུལ་བྱས། ཨ་ནི་གུ་ལོག་ཁོང་སྐད་ཆ་བཤད་སློབ་གྲྭ་ཕྱིན། འདུག་བྱས་སྡོད་ཡ་ཡོད་མ་རེད་ད། རྩ་བ་ཉིད་ནས་སྡོད་ཡ་ཡོད་མ་རེད། ད་ང་ཚོ་ཅིག་ལྟོས་ས་ལྟོས་ཆོག་གི་ཐོག་ནས་སྐྱེ་བ་བཟང་ངན་གྱི་སྐད་ཆ་བཤད་ད་བཤད་ཆོག་གི་རེད་དེ། ཡིན་ན་ཡང་རྩ་བ་རུ་དེ་མི་ལ་སྐྱེ་བ་བླངས་ཚར་དུས་དུ་མི་ཁོ་རང་གི་རང་བཞིན་འགྲོ་སྟངས་ལ་ཅིག་གི་ཐོག་ནས་ཡོད་དུས་དེ་ག་ང་ཚོ་ཁྱེར་དགོས་བྱེད་ཀྱི་རེད་བ། ད་ང་ཚོ་ན་ཚ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨོ། ཆམ་མ་ཆམ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨོ། དཔེར་ན་ང་ཚོ་མི་ཚེ་ནང་ལ་བསམ་བློ་བཏང་པ་ཡིན་ན། སྐེ་ལ་ཁ་བཏགས་གོན་ཁ་ལ་མཆིལ་མ་ཟས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལབ་བསྡད་ཡ་དེ་ཉུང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 ་ཡིན་པ། མི་ཚེ་ནང་ལ་མང་ཆེ་ཞིག་སྡུག་སྐད་མང་ཆེ་ཞིག་སྡུག་སྐད། མ་བྱུང་བ་རྐྱང་རྐྱང་གི་སྐད་ཆ་མ་གཏོགས་ཅིག་གི་བྱུང་བའི་སྐད་ཆ་ཧ་ལམ། དཔེར་ན་ང་ཚོ་བརྒྱ་ཆ་དེ་མ་སོང་ནས་ཅིག་རྒྱག་མཁན་ཡིན་ན་བརྒྱ་ཆ་99་ད་མ་སྐྱིད་པའི་སྐད་ཆ་རྐྱང་རྐྱང་རེད། བརྒྱ་ཆ་1་ཅིག་བཀྲ་ཤིས་བདེ་ལེགས་ཀྱི་སྐད་ཆ་རེད་མ་གཏོགས་ཅིག་གི་བརྒྱ་ཆ་99་བཀྲ་མ་ཤིས་པའི་སྐད་ཆ་རྐྱང་རྐྱང་མ་གཏོགས་བཀྲ་ཤིས་པའི་སྐད་ཆ་གཅིག་གོ་ཡ་ཡོད་མ་རེད། བྱས་ཙང་ང་ཚོ་འདུག་བསམ་ཚར་དུས་ད་ང་ཚོའི་རང་བཞིན་དེ་ང་ཚོས་ཤེས་པ་ཞིག་དགོས་ཀྱི་ཡོད་ད། ཅི་སྟེ་ད་དུང་མི་ཤེས་སམ་བྱས། ཁྱེད་རང་ཧ་གོ་གི་མི་འདུག་གས། ཁྱེད་རང་གནས་སྟངས་དེ་འདྲ་ཞིག་ལ་སྐྱེས་བསྡད་ཡོད་ད། གལ་སྲིད་ཁྱེད་རང་གིས་ཧ་གོ་གི་མི་འདུག་ན་ཁྱེད་རང་གི་ཅིག་གཡས་གཡོན་ལ་ཡོད་དུས་འཇོག་གི་དེ་གས་ལ་ལྟོས་དང་ཟེར་ན་མིག་ལྟོས་དང་། དཔེར་ན་ང་ཚོས་མི་རྟག་པ་ཟེར། འཆི་བ་མི་རྟག་པ་ཟེར། ཧ་གོ་གི་མི་འདུག་ན་ང་ཚོ་ལུང་པའི་ནང་ལ་ཕར་མིག་གཏད་ལྟོས་དང་ཧ་གོ་གི་རེད་པ། ཡར་ཚོད་ཀྱི་ལུང་པའི་ཕུ་དེ་ནས་མི་གྲོངས་འགྲོ་གི་འདུག་མར་ཚོད་མི་གི་ལུང་པའི་མདོ་དེ་ནས་མི་གྲོངས་འགྲོ་གི་འདུག་ཁ་སང་དུ་བ་དེ་འདི་གྲོངས་ཤག་ཟེར་གི། དེ་རིང་དུ་བ་དེ་འདི་གྲོངས་ཤག་ཟེར་གི་ཟེར་ནས་ད་གིན་ང་ཚོ་འདིའི་གསུང་ཆོས་ཚོགས་ཁང་བླ་མའི་ཁ་ཐུག་ལས་གྲོངས་སོང་ཟེར་ནས་དངོས་གནས་སྐྱེལ་ཡོང་གི་འདུག་གོ། བྱས་ཙང་ང་ཚོ་ཤེས་ཀྱི་མི་འདུག་ན་ཕར་བལྟས་དུས་ད་ཧ་གོ་ཡ་ཆགས་བསྡད་ཡོད་རེད། ད་དེ་ང་ཚོ་དཔེའི་ཐོག་ནས་ཤེས་ཐུབ་ཡ་ཅིག་རེད། མི་རྟག་པ་ཟེར་ཡ་དེ་གཅིག་བྱས་ན་བསམ་བློ་བཏང་དུས་ད་དཔེར་ན་མི་རྟག་པ་ཕྲ་མོ་འདྲ་པོ་བྱས་ན་ད་ང་ཚོ་དཀའ་ལས་ཁག་པོ་ཡིན་གྱི་རེད། བསམ་བློ་ཞེ་པོ་ཅིག་བཏང་ན་མ་གཏོགས་ཅིག་མགོ་ནག་པོ་བྱས་ནས་བསམ་བློ་བཏང་ན་མ་གཏོགས་བློ་ལ་འཁོར་ཡ་ཅིག་མ་རེད། ཡིན་ནའང་མི་རྟག་པ་རགས་པ་ཟེར་ཡག་སོགས་དེ་ཚོ་དཔེར་ན་ཅིག་མི་གྲོངས་འགྲོ་ཡག་སོགས་ནི་ད་སྐྱེ་རྒ་ན་འཆི་སོགས་དེ་ཚོ་ལས་འདྲ་ག་ད་ཕར་མིག་གིས་བལྟས་བྱས་ན་ད་ག་ཧ་གོ་ཡ་ཆགས་བསྡད་ཀྱི་རེད་པ། ད་དེ་ག་འདྲས་ཧ་གོ་གི་འདུག་ཟེར་ན་ང་ཚོ་དཔེ་ལ་ལྟོས་དང་ཧ་གོ་གི་རེད་གསུངས་པ་ད། ནི་ག་འདྲས་རེད་ཟེར་གྱི་འདུག་ན། རང་སྡེ་རིམས་ཀྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་སྙིང་ལ་བརྟེན་པ་གང་། འདོད་པ་དག་ནི་མ་ཞི་ཞིང་། ད་རང་སྡེ་ཡིས་ཟེར་ན་ང་རང་ཚོ་མི་གཅིག་པ་ཡིན་པ། མིའི་སྡེ་བའི་ནང་ནས། མིའི་སྡེ་བའི་ནང་ནས་ཨ་ཁུ་ཤིང་ཆོས་རྒྱལ་གྱིས་མང་པོ་བསད་ཚར་སོང་ང་། ངའི་སྤོ་ལགས་བསད་ཚར་སོང་། ངའི་ཨ་མ་ལགས་བསད་ཚར་སོང་། ཅོ་ལགས་བསད་ཚར་སོང་། དེ་རིགས་ཀྱི་ཐོག་ནས་ད་མི་མང་པོ་ཨ་ཁུ་ཤིང་ཆོས་རྒྱལ་གྱིས་ཁྲིད་ཚར་སོང་ང་། ཨ་ནི་ང་ཚོ་འདྲ་པོ་འདྲ་པོ་བྱས་ནས་ཡོད་བསྡད་པའི་ཁ་ཐུག་སླེབས་དུས་འཇོག་དེ་འདྲའི་མང་པོ་ཅིག་དཔེར་ན་ང་ཚོ་འདིར་ཡོད་དུས་འཇོག་གི་རྒན་གོག་དེ་གི་དགོངས་པ་བཞེས་ད། སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཡང་ང་ཚོ་དེ་མཉམ་དུ་མཉམ་དུ་བྱས་ནས་ལུང་པའི་ནང་ལ་འདྲ་པོ་འདྲ་པོ་བྱས་ནས་ཡོད་དུས་འཇོག་གི་བུ་བུ་མོ་10་20་འདྲ་ཡོད་རེད་པ། ད་ཕར་བསམ་བློ་བཏང་ཚུར་བསམ་བཏང་ད་སོ་སོ་གཅིག་པོ་སྒོ་ཁ་ལ་ཚུར་སླེབས་བསྡད་པའི་བཟོ་ཅིག་འདུག་གོ། ད་མཚན་ཐོག་ཏུ་མ་སོང་ནས་གཅིག་ཀློག་པ་ཡིན་ན་ད་དེའི་གཞུག་གུ་དེ་ཁྱོད་རང་རེད་འདུག་ག། ཨ་ཁུ་ཡིན་ནའི་མར་མིང་ཐོ་ཀློག་པ་ཡིན་ན་ད་དེའི་གཞུག་གུ་དེ་ཁྱོད་རང་མིང་ཐོ་ཐོན་རྒྱུ་ཡིན་པ་གཏན་འཁེལ་ཆགས་བསྡད་ཀྱི་རེད། བྱས་ཙང་གཤིན་རྗེ་ཆོས་རྒྱལ་གྱིས་ཉི་མ་རེ་རེ་བཞིན་ང་ཚོ་མིའི་སྡེ་བའི་ནང་ནས་མིའི་དཀྱིལ་ནས་མང་པོ་ཞིག་སྒྲུག་སྒྲུག་གི་ཡོད་རེད། མང་པོ་ཞིག་རང་སྡེ་རིམས་ཀྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། ཨ་ཁུས་གསོད་ཀྱི་འདུག་ཨ་ཁུས་ཁྲིད་འགྲོ་གི་འདུག་ག། དེ་རིང་ཡར་ཟེར་ནས་མི་ཁྲིད་འགྲོ་གི་འདུག་སང་ཉིན་མར་ཟེར་ནས་མི་ཁྲིད་འགྲོ་གི་འདུག་ཨ་ནི་ང་ཚོ་ཅིག་ལུང་པ་གཡས་ནས་མི་གྲོངས་ཤག་གཡོན་ནས་མི་གྲོངས་ཤག་ཟེར་ནས་ང་ཚོ་རྟག་པར་ཞིག་གོ་ནས་གོ་བསྡད་ཀྱི་ཡོད་རེད། གོ་བ་ཙམ་དུ་མ་ཟད་པར་ང་ཚོ་མི་སྐྱིད་སྡུག་ལག་པོད་ཅིག་གི་ཐོག་ནས་ཁ་བཏགས་འདྲ་འཁྱེར་འདུག་མི་གཅིག་ཇ་མར་འདྲ་འཁྱེར་འདུག་བྱས་ནས་སྐྱིད་སྡུག་གི་ལག་པོད་ལོག་ག་འགྲོ་འགྲོ་བསྡད་ཀྱི་ཡོད་རེད་དེ། སེམས་ཀྱི་ནང་ལ་ཡང་ང་རང་ལ་ཚུར་ལ་ཉི་མ་གཅིག་འདི་འཁོར་གྱི་རེད་བསམ་བསམ་བསམ་ཚུལ་མི་འདུག་ག། འོ་དེ་ལྟར་ཁ་སང་ཁོ་རང་འདས་མ་ཐག་མ་རེད་ཤག་ག་འདྲས་བྱས་པ་ཡིན་ནའང་བསམ་བྱས་བྱས་ཅིག་ཧང་སང་སང་རེ་བྱས་ཧོན་ཐོར་ཐོར་རེ་བྱེད་ཡ་བྱས་མ་གཏོགས་ང་རང་ཡང་དེ་འདྲ་གཅིག་པ་གཅིག་རྐྱང་རེད་བསམ་བསམ་དེ་བསམ་བློ་བྱེད་ཁུག་མི་འདུག་དངོས་གནས་བྱས་ན་ང་ཚོ་བསམ་བློ་ཡག་པོ་གཏོང་ད་ང་ཚོ་ད་ག་རང་རེད་ད། ཁོ་ཤི་ཡ་ཡོད་པ་གཅིག་དང་ང་ཚོ་ཤི་ཡ་མེད་པ་གཅིག་ཅེས་མ་རེད། ང་ཚོ་ཉི་མ་གཅིག་འགྲོ་གི་རེད། དཔེར་ན་ལན་གོ་གི་འདུག་ང་ཚོ་དེ་རིང་འདིར་ལན་ཞིག་གོ་སོང་ངོ་། ང་ཚོ་རྟག་པར་ཞིག་ལན་གོ་ཡོང་གི་འདུག་ག། ཅིག་ཅིག་མ་མ་ཅིག་གྲོངས་པ་རེད་ཟེར་གི་འདུག་ག། ཅིག་ཅིག་གྲོངས་པ་རེད་ཟེར་གི་འདུག་ག། ཅིག་ཅིག་ནང་ལ་ཇུས་ཉེས་བྱུང་བ་རེད་ཟེར་གི་འདུག་ག་ཟེར་ནས་འདུག་སེ་ལབ་བསྡད་ཀྱི་འདུག་ཨོ། ང་ཚོས་འོ་ཙི་འོ་ཙི་ད་ཁ་སང་ཁོ་རང་དཔེ་འདས་མ་ཐག་མ་སོང་ང་ཐུག་ཆུ་སྣང་དག་ཁོ་རང་མི་འདུག་ཟེར་ནས་འོ་དེ་འདྲས་ཀྱི་སྐད་ཆ་རེ་བཤད་བྱས་སྡོད་ག་ཞིག་ད་ཉི་མ་གཅིག་ཁྱེད་རང་གྲོངས་པ་རེད་ཟེར་ལན་གཅིག་མི་གཞན་དག་ཅིག་ལ་ཕར་འཇོག་གི་རེད། དེ་དུས་ཁྱེད་རང་གི་སྐད་ཆ་དེ་འདྲ་པོ་ཞེ་པོ་ཅིག་མི་གཞན་དག་དེ་གས་བཤད་བསྡད་ཀྱི་འདུག་བ། འོ་ཙི་ད་ཁོ་རང་ཁ་སང་གླིང་སྐོར་ལ་ཕེབས་ཀྱི་འདུག་ཁ་སང་འདས་མ་ཐག་མ་རེད་ཤག་ད་ག་འདྲས་ཡིན་ན་ཁྱེད་ད། འོ་ཙི་ད་དེ་རིང་ཁ་སང་མི་བསད་དུ་གྲོངས་ལས་ལྷག་ལ་ཨ་མོ་བསམ་བསམ་ཅིག་འོ་དེ་འདྲས་ཅིག་མ་གཏོགས་སོ་སོ་འགྲོ་གི་རེད་བསམ་བསམ་ཡང་ཁོ་ཚོ་ད་ག་རང་ད། ཁྱེད་རང་གྲོངས་པ་དེ་ལ་ཁོ་ཚོས་ཧང་སང་སང་ཞིག་ད་ཡ་མཚན་མཚན་ཞིག་ད་ཞེད་སྣང་དངངས་སྐྲག་རེ་བྱས་བསྡད་མ་གཏོགས་ཅིག་ཁོ་རང་ཚོ་འགྲོ་གི་རེད་བསམ་བསམ་བཏང་གི་བ་མ་རེད་ཡ། ས་དེ་ལྐུགས་པ་རེད་འདུག་བ། དངོས་གནས་བྱས་ན་ད་སྐོར་འགྲོ་གི་འདུག་བ། དཔེ་དེ་འདུག་སེ་ལེན་དགོས་རེད་བ། ཕི་ནས་མི་གྲོངས་ཀྱི་རེད། ང་ཚོ་དེ་འཆི་བ་མི་རྟག་པ་བསམ་བློ་བཏང་སྡོད་ཡ་དེ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བ་ཞིག་རེད། སངས་རྒྱས་ཀྱི་ཆོས་ལུགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་མི་ལ་ཞེད་སྣང་ལངས་ཀྱི་ཡོད་མ་རེད། མི་ལ་དངངས་སྐྲག་ལངས་ཀྱི་ཡོད་མ་རེད། དོན་ངོ་རྡོག་རྡོག་དེ་ང་ཚོ་ག་རེ་བསམ་བློ་བཏང་དགོས་ཟེར་ན་ཁྱེད་རང་དེ་ལྟར་གཅིག་པ་གཅིག་རྐྱང་རེད་ད་ཟེར་ནས་འོ་དེ་བསམ་བློ་བཏང་དགོས་ཀྱི་རེད་པ། མྱུར་དུ་ཅིག་ཡུན་མི་རིང་བ་ལ་ཁྱེད་རང་ལ་གནས་ཚུལ་དེ་ཡོང་གི་རེད་ད་ཟེར་ནས་སྐད་ཆ་དེ་བཤད་བསྡད་ཀྱི་རེད་པ། མགྱོགས་པོ་འགྲོ་གི་རེད་ད་ཟེར་ནས། ད་དེ་ལས་ད་ལྟ་སྤྱོད་འཇུག་གི་མི་གསུང་གི་འདུག་བ། རང་སྡེ་རིམས་ཀྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། ང་ཚོ་མིའི་སྡེ་བའི་ནང་ནས་ད་ཨ་ཁུ་ཤེས་ཆོས་ཀྱིས་མང་པོ་ཁྲིད་འགྲོ་གི་འདུག་བ། མང་པོ་བསད་འགྲོ་གི་འདུག་བ། ཁྱེད་རང་གིས་མཐོང་གི་མི་འདུག་གས་ཟེར་ནས་ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་སྙིང་ལ་བརྟེན་པ་གང་། འདོད་པ་དག་ནི་མ་ཞི་ཞིང་གསུངས་པ་རེད། ཡིན་ན་ཡང་ཁྱེད་རང་དཔེ་བློ་བདེ་མདོག་རེ་བྱས། སོ་སོའི་སྡེ་བའི་དཀྱིལ་ནས་མང་པོ་ཅིག་ཁྲིད་འགྲོ་གི་ཡོད་རེད། སོ་སོའི་རོགས་པ་རེད། སློབ་གྲྭ་གཅིག་པ་རེད། ཕ་ཡུལ་གཅིག་པ་རེད། ལས་ཁུངས་གཅིག་པ་རེད། ལས་ཀ་གཅིག་པ་རེད། དེ་འདྲའི་གི་ཐོག་ནས་མང་པོ་ཅིག་ཁྲིད་འགྲོ་གི་ཡོད་དེ། སོ་སོ་ད་ལྟ་ལྷོད་ལྷོད་བྱས། གཉིད་རེ་བྱས། ཉལ་ཁ་བཏགས་རེ་བྱས། ལས་འཆམ་འཆམ་ཏག་ཏག་རེ་བྱས་བྱས་བསྡད་བྱས། དངོས་གནས་ལྐུགས་རྟགས་དང་སྡུག་རྟགས་དང་བྱས་ནས་འོ་ད་དེ་གསུང་གི་ཡོད་རེད། གླེན་རྟགས་རེད་ད་དེ། སང་ཉིན་ཕན་ཆད་དང་གནངས་ཕན་ཆད་ལོ་རྗེས་མ་ཕན་ཆད་ལ་ཡ་རྟག་པ་བརྟན་པར་ཅིག་ཞེ་པོ་ཅིག་དང་བློ་བདེ་པོ་ཞེ་པོ་ཅིག་ངང་ནས་སྡོད་ཡ་ཞིག་ཡོད་ན་ད། བློ་བདེ་པོ་བྱས་ཆོག་གི་སྟེ། སང་ཉིན་ཕན་ཆད་ལ་ང་ཚོས་བསམ་བློ་བཏང་དུས་ད་བློ་བདེ་པོ་ཁྱོན་ནས་ཡིན་མི་འདུག་ག་ག་འདྲས་བྱས་ཡོང་བསམ་བསམ་ཞིག་མ་གཏོགས་གཅིག་གིས་བློ་བདེ་པོ་རྩ་བ་ཉིད་ནས་མི་འདུག་གོ་ཨ་ནི་ག་འདྲས་བྱས་ཡོང་བསམ་བསམ་ཞིག་བསམ་བློ་འདི་བཏང་གིན་བཏང་གིན་ལས་དོན་དག་ལྷོད་ལྷོད་བྱས་བསྡད་ཀྱི་བྱས་ན་དེའི་མིང་ལ་ལྐུགས་པ་ཟེར། ཁྱོད་ཀྱིས་མཐོང་གི་མི་འདུག་ག་ཡས་བྱས་ན་འོ་ད་དེ་ཟེར་བསྡད་ཀྱི་ཡོད་རེད། ད་ནི་ང་ཚོ་དཔེ་བཞག་རེད་བ། འདོད་པ་དག་ནི་མང་ཞིང་གསུངས་པ། འདོད་པ་ཟེར་དུས་ཤན་པ་རེད་ད། བཤས་པ་སེམས་ཅན་བཤས་སྡོད་མཁན་གྱི་བཤས་པ་ཡོད་རེད་བ། སེམས་ཅན་གཡག་ད་ཅིག་ར་ལུག་འདྲ་བཤས་སྡོད་མཁན་གྱི་དེ་འདྲས་ཀྱི་བཤས་པ་ཡོད་རེད་བ། ཨ་ནི་བཤས་པ་དང་ལུག་ནང་བཞིན་བཞག་སོང་བ་རེད། དཔེར་ན་ལུག་གཅིག་གི་པགས་པ་བཤུས་དུས་ཕུ་རུ་ལུག་གཞན་དག་ཅིག་ཕ་གིར་བཏགས་འདུག་ན། ད་ལུག་གཞན་དག་དེ་ཕ་གིར་པགས་པ་བཤུས་བསྡད་པའི་ཁ་ཐུག་ལ་ཡང་ད་ཁོ་རང་བསད་མི་དགོས་བསམ་བསམ་གྱི་ལུག་དེ་གཅིག་ཞེད་སྣང་དངངས་སྐྲག་རེ་བྱེད་བསྡད་ཀྱི་དེ་རེད་བ། ཡིན་ན་ཡང་སྨོན་ལམ་རྒྱབ་འདྲ་མ་འདྲ་ག་གི་བྱས་མི་འདུག་ག་ཨ་ནི་གཞན་པས་བསད་བཞག་བཞག་རེད། ལུག་ཁོ་རང་གིས་ད་ང་བསད་མི་དགོས་བསམ་བསམ་གྱི་ད་དཀྲུག་དཀྲུག་ཞིག་ད་ཞེད་སྣང་དངངས་སྐྲག་རེ་བྱས་ནས་སྐྱེས་བསྡད་ཀྱི་རེད་མ་གཏོགས་གཅིག་གིས་ད་ང་དུས་ཚོད་ཏོག་ཙམ་ཞིག་མ་གཏོགས་མེད། སྐར་མ་ཁ་ཤས་ཤིག་གི་དུས་ཚོད་མ་གཏོགས་མེད། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་གྱིས་མཁྱེན་བསམ་བསམ་གྱི་བློ་གཏད་དཔེ་ལིང་གི་དཀོན་མཆོག་ལ་ཡང་སྐྱེལ་བྱས་གསོལ་བ་སྨོན་ལམ་བཏབ་དུས་ཡག་སོང་རེད་ད། ཡང་ན་ང་ད་ལྟ་འདྲའི་ཅིག་ཆག་སྒོ་ཕོག་ས་རེད། ད་དངོས་གནས་ཅིག་སྲོག་འགྲོ་དགོས་ཡག་གི་དེ་འདྲས་ཀྱི་གནས་ཚུལ་ཐབས་སྡུག་འུ་ཐུག་ཞེ་པོ་ཅིག་ང་ལ་འགྲོ་ས་རེད། ད་འདིའི་རྐྱེན་བྱས་ནས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཡོངས་སུ་རྫོགས་པ་ད་འདིས་གོ་ཆོད་པ་ཞིག་ཡོང་ཤོག་བསམ་བསམ་གྱི་དེ་འདྲས་ཀྱི་སྨོན་ལམ་རྒྱག་སོང་དུས་ང་ཚོ་ལུག་གི་རྩ་བ་ཉིད་ནས་ད་དྲན་གྱི་མ་རེད། ད་ང་རང་ཚོ་འོ་དེའི་སོར་ཞིག་རེད་འདུག་ག་དེ་རིང་ཡར་ཟེར་ནས་མི་ཞིག་གྲོངས་ཤག་སང་ཉིན་ཕར་ཞིག་ཐོན་མི་ཞིག་གྲོངས་ཤག་ཟེར་དུས་འོ་ཙི་ལ་འོ་ཙི་ལ་བསམ་བསམ་ཞིག་མ་གཏོགས་གཅིག་གིས་སྨོན་ལམ་རྒྱབ་དཀོན་མཆོག་ལ་སྐྱབས་བཅོལ་ཧུར་ཐག་པ་ཐག་བྱས་ནས། སྨོན་ལམ་རྒྱབ་དཀོན་མཆོག་ལ་སྐྱབས་བཅོལ་ཧུར་ཐག་པ་ཐག་བྱས་ནས་བརྩོན་འགྲུས་བརྩམས་བྱས་ཆོས་ཡོན་ཏན་ཅན་སྒང་ལ་ཡང་དངོས་གནས་བྱས་ན། དགེ་བཤེས་པོ་ཏོ་བས་གསུང་ཡག་དེ་གཅིག་པུ་ཞིག་ཡང་འདུག་བ། དགེ་བཤེས་པོ་ཏོ་བས་གཅིག་གཅིག་ལ་མི་གྲོངས་ཤག་གཉིས་གཉིས་ལ་མི་གྲོངས་ཤག་ཟེར་འདི་འདྲའི་ལབ་ཡོང་བའི་ཁ་ཐུག་ལ་སླེབས་དུས་ད་དགེ་བཤེས་པོ་ཏོ་བས་ཁོ་རང་གི་དགེ་ཕྲུག་དེ་ག་ལ་མར་གསུངས་བསྡད་ཀྱི་ཡོད་རེད་བ། འོ་ཅག་ལ་བྱ་མ་སླེབས་གདའོ་ཞེས་ནས་འོ་དེ་གསུང་གི་ཡོད་རེད། ད་འོ་ཅག་ལ་བྱ་མ་སླེབས་གདའོ་ཟེར་དུས་སྐབས་དེ་དུས་ཀྱི་འཕན་པོའི་སྐད་མེད་འགྲོ། འཕན་པོའི་ཡུལ་སྐད་མེད་འགྲོ། ང་ཚོ་ལ་ལན་སྐྱེལ་མཁན་སླེབས་སོང་ང་ཞེས་འདི་གསུང་གི་ཡོད། ཁྱེད་རང་ཤི་གི་རེད་ད་ཞེས་ནས། འོ་ལན་དེ་གོ་དགོས་རེད་ད། སྐྱེལ་ཡག་དེ་ཁོ་གྲོངས་སོང་ཞེས་ལན་སྐྱེལ་གྱི་ཡོད་རེད། རེད་དེ་ང་ཚོ་ཚུར་གོ་དུས་འདུག་ཨ། ཁྱེད་རང་ཤི་གི་རེད་ད་གཅིག་པ་རེད་ད་ཟེར་ཞིག་འོ་དེ་གོ་དགོས་ཀྱི་ཡོད་རེད། ང་ཚོས་དེ་གོ་ཐུབ་ཀྱི་ཡོད་མ་རེད། ཕར་ཕྱོགས་གྲོངས་སོང་ཟེར་ཞིག་གོ་སོ་སོ་དཔེ་རྟག་པ་བརྟན་པ་རང་གིས་བྱེད་བྱེད་རེད་ད། དེ་མ་ཐག་མ་རང་གིས་བྱེད་བཏང་གི་ཡོད་རེད་པ། དེ་གོ་ལོག་རེད་གསུངས་པ། འོ་དེ་འདྲའི་བསམ་བློ་བཏང་གི་དེ་དང་ང་ཚོས་ད་ལྟ་ཆོས་ཀྱི་ཐོག་ལ་ཡང་དངོས་གནས་ཀྱི་ཅིག་བརྒྱ་གཅིག་ཆུང་གཅིག་རེ་ཅིག་དང་བློ་གཅིག་སེམས་གཅིག་རེ་ཅིག་གི་ཐོག་ནས་བརྩོན་འགྲུས་སླེབས་ཀྱི་ཡོད་མ་རེད། ཨ་ལ་པ་ལ་ཨ་ལ་པ་ལ་ཨ་ལ་པ་ལ་ཅིག་གི་ཐོག་ནས་དཔེར་ན་དེ་རིང་ཁ་སང་ང་ཚོའི་སྐད་ཆ་སོགས་བཤད་སོང་ན་དཔེ་བཟོ་ལྟ་རིང་ལུགས་རེད། ཕྱི་ལོགས་དེ་ཕར་བལྟས་དུས་དེ་བྱེད་ཀྱི་ཡོད་པའི་བཟོ་འདྲ་པར་ཕྱིན་མ་གཏོགས་ཅིག་གི་དངོས་གནས་ཀྱི་ཅིག་གི་སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ནས་ནུས་པ་ཐོན་དགོས་ཤེས་པ་ཅིག་ད་ང་ཚོ་ཡོང་རོགས་ཤིག་ཡོད་མ་རེད། འོ་དེ་བསམ་བློ་དུ་གཏོང་མ་ཤེས་ཙང་རེད། རྩ་བ་ཉིད་ནས་གཏོང་མ་ཤེས་ཙང་རེད། ད་དུང་ང་ཚོ་གཅིག་སྡུག་པ་དེ་འདྲའི་ཁག་ཅིག་དངོས་གནས་དཔེ་ཧམ་པ་ཚ་པོ་དེ་འདྲའི་ཁག་ཅིག་དེ་རིང་དོ་དེ་སྐུ་འབུམ་ཐོག་སྙིང་བཅངས་མི་གཅིག་ལམ་ཁ་ཟུར་ལ་ཡང་དཀར་ཐིག་རིན་ཆེན་འཐེན། ང་ཚོ་བོད་པའི་ལུགས་སྲོལ་རེད། ཆོས་ཀྱི་ལུགས་སྲོལ་དེ་ཡིན་ན་མིན་ན་འདི་མི་ཤེས། ད་ཡིན་ན་མིན་དཀར་ཐིག་རིན་ཆེན་གཅིག་བཤད་འདོད་དོ་ཁག་ཅིག་ནི་སྨོན་ལམ་སྐྱེ་གི་རེད་པ། ཨ་ཙི་ད་དེ་རིང་དུད་ཚང་སུའི་གནས་ནས་ཕྱིན་པ་ཡིན་ན་ཡང་དེ་སྐུ་འབུམ་ཞིག་མཐོང་ཤག་སྙིང་རྗེ། ད་དེ་ཕ་མ་སྤུན་ཀྱག་དུད་ཚང་ཨ་ཁ་ཆག་སྒོ་མ་ཤི་སང་སང་བྱས་བྱས་སྨོན་ལམ་རྒྱག་ཅིག་ཡོང་གི་འདུག་གོ་ད་ཁ་ཅིག་ནི་རྫོགས་ར་ལ་ད་དཔེ་ལམ་ཁ་སྒང་ལ་ཕར་དཀར་པོ་བཟོས་ཤག་གཅིག་བྱས་མ་བྱས་སྡུག་ཅག་ཞེ་པོ་དེ་འདྲ་འདུག་ག་བསམ་གཏོང་ད། འོ་དེ་རེད། ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ད་དེ་འདྲས་སད་འགྲོ་གི་ང་ཚོ་འདོད་པ་དང་མ་ཧེ་ནང་བཞིན་ད། གཤིན་རྗེ་ཆོས་རྒྱལ་དེ་བཤས་པའི་བཟོ་དེ་བྱས། ང་ཚོ་གསོད་མཁན་གྱི་བཤས་པའི་བཟོ་དེ་བྱས། ང་ཚོ་བཤས་ར་འདི་ན་སླེབས་དུས་ཀྱི་ལུག་དེ་བཟོ་དེ་ད། ང་ཚོའི་སྔོན་ལ་ལུག་མང་པོ་ཁྲིད་ཚར་སོང་ང་། གཤིན་རྗེ་ཆོས་རྒྱལ་གྱིས་མང་པོ་ཁྲིད་ཚར་སོང་ང་། དཔེར་ན་ང་ཚོའི་ངོས་ནས་ཆ་མཚོན་པ་ཡིན་ན་ལས། དཔེར་ན་ང་ངོས་ནས་ཆ་མཚོན་པ་ན་ལས། པཱ་ལགས་ཕེབས་ཚར། ཨ་མ་ལགས་ཕེབས་ཚར། ཞེ་སྡང་ཕེབས་ཚར་ཟེར་བ། དེ་གས་མེད་པ། ད་སྤོ་བོ་རྨོ་མོ་གཅིག་བྱས་མ་ཟད་དོན་ཚོ་དེ་མེད་མེད་པ་བྱས། གཉིས་ནས་མེད་པ་བྱས། གང་ག་ཕྱིན་ཚར་སོང་ང་། ད་གང་ལྟར་ཅིག་ནས་སོ་སོ་བསད་ཀྱི་རེད་པ། འདུག་སེ་རེད། གང་ག་ཕྱིན་ཚར་རེད། སོ་སོ་བསད་ཀྱི་རེད། འོ་འདུག་སེ་རེད། དེ་ལ་ང་ཚོ་དེ་བསམ་བློ་བཏང་དགོས་རེད་ད། འདོད་པ་དང་ནི་མ་ཧེ་བཞིན། མ་ཧེ་ཟེར་དུས་དུ་གླང་གོག་ཟེར་གྱི་རེད་པ། གླང་གོག་ནང་བཞིན། རྒྱ་གར་གྱི་མ་ཧེ། ང་ཚོའི་བོད་པའི་སྐད་ནང་ལ་མ་ཧེ་ན་ཟེར་གྱི་ཡོད། ད་ཡི་གེ་བྲིས་དུས་དུའང་མ་ཧེ་ཟེར་རེད། མ་ཧེ་གཅིག་བསད་ཚུལ་ཕུར་ལ་ཡང་མ་ཧེ་གཞན་དག་དེ་ཞེད་སྣང་དངངས་སྐྲག་བྱས་བསྡད་ཤག་ཞེས་ཆགས་བསྡད་ཀྱི་རེད་པ། ད་ང་ཚོ་འདུག་བསམ་སྟངས་དགོས་རེད་ད། ད་འདུག་བསམ་སྟངས་ང་ལན་སྐྱེལ་མཁན་སླེབས་སོང་། ཁྱེད་རང་ཡང་ཤི་གི་རེད་ད་ཟེར་དེ་འདྲའི་གི་བསམ་ཚུལ་ཅིག་སླེབས་སོང་ན། ད་ང་ཚོ་གཞི་ནས་ཅིག་ཆོས་ལུགས་ཀྱི་ཐོག་ལ་ཡང་ཆོས་ཉམས་ལེན་བྱེད་སྟངས་ཀྱི་ཐོག་ལ་རྟིང་སྐུལ་ཅིག་གཞི་ནས་སླེབས་ཡོང་གི་རེད། ཨོ་ད་ལྟ་གཟབ་གཟབ་མ་བྱས་ན་འགྲིག་མ་སོང་། ཕར་ཅིག་བསམ་བློ་བཏང་དུས་ད་ང་རའི་སྒང་ལ་སྐོར་འཁོར་གི་འདུག་དཔེར་ན་ལུང་པའི་ནང་ནས་འདུག་བསམ་བློ་བཏང་དུས་རྒན་ཤོས་ང་ཆགས་ཡོང་གི། སྔོན་མ་གཅིག་གཅིག་གི་ཨ་མ་ལགས་དེ་བསྡད་ཤོར་རེད། གཉིས་གཉིས་ཀྱི་པཱ་ལགས་དེ་བསྡད་ཤོར་རེད། ད་དེའི་གྲོངས་པ་རེད་ཟེར་གི། ད་དེའི་མཐོང་ཡ་མི་འདུག་ཕལ་ཆེར་གྲོངས་པ་འདྲ། སྔོན་མ་དུ་ང་ཚོ་དུ་བ་རྩེ་སྐོར་གླིང་སྐོར་དུ་བ་ཁོ་རང་ཐུག་གི་ཡོད་དེ། དེ་ཤ་ཅེས་ཐུག་ཡ་མི་འདུག་ཕལ་ཆེར་གྲོངས་པ་འདྲ་བསམ་བསམ། ང་ཚོ་དེ་འདྲ་ཡོང་གི་འདུག་ག་ད་ཕར་བལྟས་བྱས་སྡོད་ད་སོ་སོ་རྒན་ཤོས་ཆགས་བསྡད་ཡོད་རེད། ཨ་ནི་གཅིག་རྒན་གཞོན་གྱི་རིམ་པ་རེད། དེ་ལྟར་ང་ཚོ་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་བཏང་བསྡད་ཀྱི་ཡོད་རེད་མ་གཏོགས། གཅིག་རྒན་གཞོན་གྱི་རིམ་པ་སུ་གཅིག་གིས་བྱེད་ཀྱི་ཡོད་མ་རེད་ད། ཨ་ཁུ་གཤིན་རྗེ་ཆོས་རྒྱལ་གྱིས་རྒན་གཞོན་གྱི་རིམ་པ་བྱེད་ཀྱི་མ་རེད། ཕ་མ་དཔེ་གཅིག་ཉབ་རི་པར་ཁྲུག་ཁྲུག་བྱས་ནས་བྱས་སྡོད་མཁན་དེ་བསྡད་བྱས། བུ་དཔེ་གདུང་ཞིག་ཡོད་དེ་གཉིད་ལ་འགྲོ་མཁན་དེ་རེད་འདུག་ག་ཨ་ནི་གཅིག་ཆུ་མིག་ཞིག་ད་ལྟ་དཔེ་གཅིག་གཅིག་ཐུག་ལ་མ་ཐུབ་བྱས་བྱས་དཔེ་ཨ་མ་རྒན་གོག་དེ་གཅིག་བྱས་བསྡད། མིག་ཆུ་གཏོང་གིན་གཏོང་གིན་མ་ཎི་འདོན་གིན་བྱས་གཅིག་བུ་གདུང་ཞིག་ཡོད་ཀྱི་གཞོན་པ་དེ་གཉིད་ལ་འགྲོ་མཁན་དེ་རེད་འདུག་ག་རྒན་གཞོན་རིམ་པ་ཕྱེ་ཐུབ་ཀྱི་མ་རེད། རྩ་བ་ཉིད་ནས་ཕྱེ་ཐུབ་ཀྱི་མ་རེད། དེ་སུས་བཟོས་འཇོག་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒན་གཞོན་རིམ་པ་བཟོས་འཇོག་རེད་པས། རྒན་པ་དེ་གི་གཉིད་ལ་འགྲོ་གི་རེད། གཞོན་པ་དེ་གི་ཞུ་བ་བསྡད་ཀྱི་རེད་ཟེར་ལབ་འཇོག་རེད་པས། དོ་དེ་ཚན་རིག་མཁས་ཅན་རེ་ཞིག་གིས་ལབ་འཇོག་རེད་པས། རྒྱལ་ཁབ་ཐོག་དེ་སྲིད་ཇུས་རེ་ཅིག་གིས་གཏན་འཁེལ་བྱས་མི་མང་པོ་རེ་ཅིག་གྲོས་བསྡུར་རེ་བྱས་བྱས་རྒན་པ་དེ་གི་གཉིད་ལ་འགྲོ་གི་ཡོད། ཆུང་ངུ་དེ་གི་ཞུ་བ་འགྲོ་གི་དེ་སུ་གཅིག་གིས་བཟོ་ཐུབ་ཡ་མེད་པ། སུ་གཅིག་གིས་བཟོ་ཐུབ་ཡ་མེད་པ། འོ་འདུག་སེ་རེད། དེ་སོང་ད་ང་ཚོ་ འགྲོ་རན་དུ་ཡོད་དོ། གང་ག་འགྲོ་རན་དུ་ཨ་ནི་དེར་ཕེབས་དུས་ཡོད་ད་རྒན་གོག་མང་པོ་འདུག་བ། དགོངས་པ་བཞེས་དགོས་རེད། དངོས་གནས་རེད། ང་ཚོ་བསམ་བློ་བཏང་དགོས་རེད་ད། འདོད་པ་དག་ནི་མ་ཞེན་ཞེས། ད་ད་ལྟ་ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་འདུག་དོ། བོད་ཆོས་ལྡན་ཞིང་ཁམས་སྤྱན་རས་གཟིགས་ཀྱི་གདུལ་བྱ་དེ་འདྲ་ཞིག་ཡག་པོ་ཞིག་ཚུར་སྐྱེས། དེའི་ནང་ནས་ཀྱང་ཁ་སང་དེ་རིང་གི་སྲོལ་དེ་ལ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཐེག་པ་ཆེན་པོའི་ཆོས་ཉན་བྱས་བསྡད། ད་བླ་མ་དགེ་བའི་བཤེས་གཉེན་གྱི་ཞབས་དེ་མ་སོང་ན་ཡང་ཅིག་ཟིན་བྱས་ཐེག་ཆེན་གྱི་ཆོས་ཉན་ཡག་གོ་སྐབས་ཤིག་རག་འདུག་དོ། ཕྱོགས་གཅིག་ནས་མི་ལུས་དངོས་གནས་ཡག་པོ་ཞིག་བཏབ་ཀྱི་ཡོད་རེད། གོ་སྐབས་ཨེ་ཡོད་རེད། ང་ཚོ་བསམ་བློ་བཏང་མེད་ལ་ནི་བཏང་རིན་ཡོད་རེད། གཏོང་ཆོག་གི་རེད། དེ་རིང་འདི་ནས་མར་བླ་མ་ལ་མར་ལས་བརྡ་སྤྲད་བྱས་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ད་གཟབ་གཟབ་བྱེད་དགོས་ད་ཟེར་ནས་ད་ཞེ་པོ་ཅིག་ཕ་གི་ཅིག་གོ་བརྡ་དུ་མ་སོང་ནས་ཞེ་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་འདྲ་རེད། དེ་བྱེད་དུས་ད་ལྟའི་གོ་སྐབས་འདི་ཟིན་བྱས་ང་ཚོ་ཧུར་ཐག་པ་ཐག་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ང་ཚོའི་མི་ཚེ་ལ་རྟག་པ་བརྟན་པ་རེད་མི་འདུག་ང་ཚོའི་མི་ཚེ་ལ་ཚད་འདུག་ག་སྤྱིར་འཛམ་བུ་གླིང་ལ་ཚད་ཡོད་རེད། ད་ཡིན་ཞིག་ངས་ཞེ་དྲག་ཞུས་ཡིན་པ། འཛམ་བུ་གླིང་ལ་ཚད་ཡོད་རེད། སོ་སོའི་པཱ་ལགས་ཨ་མ་ལགས་ཚོ་ལ་ཚད་འདུག་ག་ང་ཚོའི་མི་ཚེ་ལ་ཚད་ཡོད་རེད། སངས་རྒྱས་ཀྱི་བསྟན་པ་ལ་ཚད་འདུག་ག་སངས་རྒྱས་ཀྱི་བསྟན་པ་དེ་ལོ་5000་ཟེར་ཞིག་གི་སྐད་བཤད་བསྡད་ཀྱི་ཡོད་པ། རྦད་དེ་ལོ་ཁྲི་འབུམ་མང་པོ་བསྡད་ཀྱི་རེད་བསམ་ནས་མེད་པ། ལོ་5000་ནས་སངས་རྒྱས་ཀྱི་བསྟན་པ་མེད་པ་ཆགས་འགྲོ་གི་ཟེར་གྱི་ཡོད་རེད་པ། ང་ཚོ་མི་ཚེ་ལ་ཚད་འདུག་ག་ད་ང་ཚོ་ད་ལྟ་འདུག་བསམ་བློ་བཏང་འདུག་ད་ལྟའི་གོ་སྐབས་དེ་ཟིན་ནས་ཡག་ཤོས་ནང་ཡག་ཤོས་རེད་ཤག་ད་དུང་དཔེ་ཅིག་སྤུ་གུ་ཆུང་ཆུང་ནང་བཞིན་གྱི་ཨང་གུ་དེང་གུ་མེད་མགྱོགས་སུ་དེ་འདྲའི་མེད་པ་བྱས། ཡང་དཔེ་རྒན་གོག་དཔེ་དྲན་རྒྱུ་30་ཅེས་མེད་དུ་འཇུག་གི་དཔེ་ཏོག་ཏོག་ཆགས་བྱས་དྲན་ཤེས་དེ་གི་དཔེ་དེ་འཐོར་དུ་མགྱོགས་སུ་བྱས་བྱས་དེ་ནས་མར་ད་ག་ཚད་སྤྲད་ནས་ལས་མི་དགེ་བསམ་ན་ལ་ག་གེ་གོ་རྒྱུ་མེད་དུ་མགྱོགས་སུ་དེ་འདྲའི་མེད་པ་བྱས། ད་ད་ལྟ་ཅིག་ཚེ་འདིའི་ཅིག་ཉམས་མྱོང་བཅས་ག་ལ་གང་འཚམ་ཞིག་སླེབས། ཨ་ནི་ཁྱིམ་ཚང་ཟེར་ཅིག་ཤེའུ་ཅིག་ངར་ཆེ་དུས་ཡག་གི་ངར་ཆེ་དེ་མ་དེ་ཅིག་བྱ། ད་ཆོས་རེད་དེ་འདྲ་གི་ཐོག་ལ་ཅིག་ཡིད་ཆེས་རེ་ཅིག་སེམས་ཀྱི་གཏིང་ནས་ཚུར་སླེབས་བསྡད་པའི་ཁ་ཐུག་དེ་ང་ཚོ་གཟབ་གཟབ་ཕྲན་བུ་བྱེད་ཐུབ་ན་ཡག་པོ་ཡོང་ས་རེད། དཔེ་ཡག་པོ་ཞིག་ཡོང་ས་རེད། ད་ལྟ་སོ་སོས་ཅིག་གཟབ་གཟབ་ཟེར་བྱས་ནས་ལ་ད་ལྟ་ང་ཚོ་ཅིག་སྤྲིན་གསེབ་ཀྱི་ཉི་མ་ནང་བཞིན་རེ་བྱས་ནས་སངས་རྒྱས་ཀྱི་བསྟན་པར་བྱས་ཕྲན་བུ་ཅིག་ང་ཚོ་ཅིག་སྤྲིན་མེད་ཅིག་གི་ཉི་མ་ནང་བཞིན་བྱས་ནས་བསྡད་ཅིག་ཤར་བསྡད་ཀྱི་ཡོད་རེད་པ། དཔེར་ན་ད་ལོའི་ལོ་དེ་ནང་ཆ་མཚོན་པ་ཡིན་ན་ཁ་སང་ནས་ཅིག་སྤྲིན་མེད་ཅིག་གི་ཉི་མ་ནང་བཞིན་བྱས་ནས་ཅིག་ཤར་སོང་བ། རྟག་པར་བཞིན་དེ་ནས་ང་ཚོ་ཚོགས་བྱས་སྡོད་ཡག་གི་གོ་སྐབས་མེད་པ། ཁྱེད་རང་རྣམ་པ་ལ་དེ་འདྲའི་གོ་སྐབས་ཡོད་མ་རེད་ལ། ང་ཚོ་ག་ནས་བསམ་བློ་བཏང་མིན་ལ་དཀའ་ལས་ཁག་པོ་རེད། དེ་ང་ཚོ་སུ་གང་ལ་རག་ཡ་ཡོད་མ་རེད། ཆོས་འཆད་ཉན་བྱེད་ཡག་ཟེར་དང་ཆོས་ཉམས་ལེན་བྱེད་ཅིག་ཟེར་ཡག་དེ་མི་བསོད་ནམས་ཡོད་མཁན་ཅིག་དང་གོ་སྐབས་ཡོད་མཁན་ཤུགས་གཅིག་གིས་ལས་དང་སྨོན་ལམ་འབྲེལ་ནས་བྱེད་ཡག་ཅིག་རེད་མ་གཏོགས་འདི་ཁ་བདེ་པོ་ཅིག་གིས་བྱེད་ཡག་གི་སྐད་ཆ་མ་རེད་ད། གང་གས་སྦྱོང་ཡག་གི་སྐད་ཆ་མ་རེད། གང་གས་སྦྱོང་ཡག་ཡོད་རོགས་བྱས་ན་དེ་འགྲིག་གི་འདུག་སྟེ་གང་གས་དེ་འབྱུང་གི་མི་འདུག་ག་བྱས་ན་ང་ཚོ་ད་ལྟའི་གོ་སྐབས་ཕྲན་བུ་ཡོད་དུ་འགྱོ་དུ་ཁོ་འཕྲོ་བརླག་མ་བཏང་པ་ཞིག་ཅིག་ཟིན་ཐུབ་ན། ཅིག་ཟིན་རྩ་ཆེན་པོ་ཅིག་བརྩིས་སེམས་ཀ་ནང་ནས་དངོས་གནས་སྙིང་ཁོང་རུས་པ་རང་ཅིག་བསྟན་ནས་རྩ་ཆེན་པོ་ཅིག་བརྩིས་བྱས་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་བཤད་ནས་བརྩོན་འགྲུས་ཡག་པོ་ཅིག་བརྩམས་བྱས་སྡུག་རུས་རྒྱག་མཁན་ཡིན་ན། ནམ་ཞིག་ནས་ང་ཚོ་ཕྱི་ནས་དྲག་པོར་ཅིག་གིས་ཟིན། ཨེམ་ཆི་ཅིག་རེ་བ་མི་འདུག་ཟེར་ནས་ཕར་ལོག་ཨ་ནི་དོ་དེ་ཛ་དྲག་གི་ཁབ་དེ་འདྲས་བརྒྱབ། ཆུ་ཚོད་སྐར་མ་བཀག་ཞུ་ཡག་གི་ཁབ་དེ་ལ་ཆུ་ཚོད་3་ལས་ཡོད་མ་རེད། ཆུ་ཚོད་5་ལས་ཡོད་མ་རེད་ཟེར་དེ་འདྲས་ཁབ་དེ་འདྲས་བརྒྱབ། དེ་འདྲས་བྱས་བསྡད་པའི་ཁ་ཐུག་དེ་འགྱོད་པ་ཡོད་མ་རེད། ད་ལྟ་ཅོ་ཡོ་པོ་བྱས་བསྡད། ཨ་ནི་གང་འཚམ་ཅིག་ནས་དེ་འདྲས་ཀྱི་ཅིག་ཛ་དྲག་རྔམ་དྲག་ཐབས་སྡུག་ཅིག་གང་སླེབས་ཡོང་དུས་དོ། ཨ་ནི་ང་ཚོ་འགྱོད་པ་ལུང་པ་གང་སྐྱེ་འོ་ཙི། ད་ངས་མི་ཚེ་དཔེ་དེ་འཕྲོ་བརླག་བཏང་སོང་བསམ་ས། ལྷག་པར་དུ་མི་དགེ་སྟག་ལུང་བྲག་ལ་ཡ་རྒན་གྱིས་ད་ཞེ་པོ་གསུངས་སོང་། ད་གཟབ་གཟབ་བྱེད་རོགས་བྱེད། གཟབ་གཟབ་བྱེད་རོགས་བྱེད་ནས་ཞེ་པོ་གསུངས་ཏེ་ད་ངས་དངོས་གནས་འཕྲོ་བརླག་བཏང་སོང་བསམ་ས། ད་རང་དྲིན་རང་ལ་བྱུང་། ད་ང་རང་མེད་པ་བཟོ་མཁན་དེ་ང་རང་ཡིན་ད་བསམ་ས། ཨ་ནི་ཕར་ཁོ་གང་ལ་ལྟུང་བྱེད་འགྲོ་བ་ཆགས་ཤིང་དཔེ་བསགས་སོང་ང་། ད་ད་ལྟ་ང་ཚོ་རིག་པ་སྒྲིམ་ནས་སྒྲིམ་ཡག་ཡོད་རེད། ད་ལྟ་དུས་ཚོད་ཡོད་རེད། ད་ལྟ་ང་ཚོ་གཟུགས་པོ་རེད་ག་ནས་བསམ་བཏང་ནས་ལས་དེ་ནས་མར་བཤད་སྡོད་མཁན་གྱི་དགེ་རྒན་དེ་ལ་བསམ་བཏང་པས་ནས་ལས་ད་ལྟ་ཕྱོགས་གཅིག་ནས་བསམ་བཏང་དུས་ལོ་ཆུང་ཆུང་ཞིག་ཟེར་ག་ཞིག་ད་47་རེད། སྤོབས་སྟོབས་ཆེ་དཔེ་གཅིག་ད་རྒན་གོག་ཅིག་ག་ལ་གང་ཚར་སླེབས་སོང་ན་ཆུ་ཚོད་2-3་ཞིག་སྐད་རྒྱབ་ད་གང་ཚར་ནས་དཔེ་གང་བྱས་བློ་གཏད་ལངས་བྱས་བསྡད་ཀྱི་རེད་པ། ད་ད་ལྟ་ལོ་ཆུང་ཆུང་རེད་ཟེར་ན་ཆུ་ཚོད་5-6་སྐད་བཤད་ནས་ལས་བཤད་ཐུབ་ཀྱི་ཡོད་རེད། ང་ཚོ་ཉེ་ཉེ་ཚོའི་ངོས་ནས་ལ་སྡུག་རུས་རྒྱབ་གཅིག་བྱས་ནས་ལས་རྒྱག་ཐུབ་ཀྱི་འདུག་བ། ཡ་མཚན་ཅིག་སླེབས་ཚར་སོང་ན་སུ་གང་ཡོད་མ་རེད་ད། ང་ཚོ་ཉེ་ཉེ་གཞོན་པ་ཅིག་ངོས་ནས་དེ་གི་ཚེ་ཞིག་ཉན་དགོས་བསམ་ན་ལས་དེ་ནས་མར་བཤད་དེ་ཉིན་གྱི་བླ་མ་དེ་བགྲེས་སོང་། དགུང་ལོ་མཐོ་པོ་ཞེ་པོ་ཅིག་ནི་སེམས་ཐག་རེད་བ། ང་ཚོ་ཅིག་ནི་ད་རྒན་སྐུ་ལས་ཁ་ཤ་སེམས་ཐག་རེད་ཅེས་བྱས་བཞག་རྒྱུ་རེད་མ་གཏོགས་ཅིག་ཐབས་ཤེས་ཡོད་མ་རེད། ད་ང་རང་ཚོ་དཔེ་རྒན་གོག་རེ་ཞེ་པོ་ཆགས་དུས་ན་རྒན་ལགས་ཡིན་ནའི་མར་ཆུ་ཚོད་5-6-7་དེ་གསུང་གི་ཡོད་ན་ལས་ང་ཚོ་དཔེ་མོ་ན་གི་རིགས་ཨ་བསྟན་ཡག་ཁུར་ཡོད་མ་རེད་བ། ད་སེམས་ཐག་རེད་འཁྱོག་ཡག་ཁུར་ཡོད་མ་རེད། གཟུགས་པོ་ཁུར་རེ་དཔེ་ཀོ་ཐག་དཔེ་ལས་དེ་ལུས་གི་རེད་ད། ཉི་མ་གཅིག་ལུས་གི་རེད་ད། 100%ཐམ་པ་ལུས་གི་རེད། ད་ལྟ་ང་ཚོ་འདུག་སེ་དཔེ་གཅིག་རྒྱུས་མེད་པའི་ས་ཆ་དེ་འདྲ་སླེབས་བསྡད་པའི་ཁ་ཐུག་སླེབས་དུས་དུ་ཡ་མཚན་ཅན་གྱི་གནས་ཚུལ་ཞིག་གི་ཐོག་ནས་འགྲོ་བསྡད་ཀྱི་འདུག་ག་ཉི་མ་གཅིག་དངོས་གནས་ང་ཚོ་ཐུག་མྱོང་མེད་དུས་ཀྱང་ཁང་པ་ཞིག་ནང་འདྲ་སླེབས། ཁང་པ་འོག་ལ་མར་བལྟས་ཞུ་དུས་དུ་གཅིག་ཚོན་ལྗང་གུ་དེ་འདྲ་བཏང་ཤག་ལས་སོ་རེད། སྦྲག་རྩི་ལྗང་གུ་དེ་འདྲ་བྱུག་ཤག་ལས་སོ་རེད། སྒང་ལ་ཡང་བལྟས་དུས་དུ་སྦྲག་རྩི་དཀར་པོ་བྱུག་ཤག་ལས་སོ་ཅིག་གང་འདྲ་སླེབས། གདོང་ཡོང་ཉེ་དུ་དུ་མགོ་ལ་དཀར་པོ་ཞིག་གོན། གདོང་ལ་དཀར་པོ་ཞིག་གོན། གཟུགས་པོ་སྒང་ལ་ཡང་དཀར་པོ་ཞིག་གོན། ཨ་ནི་དྲི་མ་དེ་གཅིག་སྨན་དྲི་འཚུབ་འཚུབ་ཞིག་ཁ། ཡར་མར་འགྲོ་སའི་གཅིག་སྲང་ལམ་གང་ག་ནང་ལ་ཡང་སྨན་དྲི་འཚུབ་འཚུབ་ཞིག་ཁ་བྱས། ཨ་ནི་སེམས་རེ་དེ་དེ་རྩ་བ་ཉིད་ནས་མ་ཟུག་པ་བྱས་བསྡད་བྱས། ཨ་ནི་དེའི་ནང་དེ་གཅིག་མ་སྡོད་བཞིན་དུ་སྡུག་རུས་རེ་ཅིག་བརྒྱབ་བྱས་སྡོད་དགོས་ཡག་གི་གནས་ཚུལ་ཞིག་གང་སླེབས་ཀྱི་རེད་པ། ཨ་ནི་གོས་ལོག་དཀར་པོ་གོན་སྡོད་མཁན་ཞྭ་མོ་དཀར་མོ་གོན་སྡོད་མཁན་དེ་ཁ་ཅིག་ནི་བརྩེ་སེམས་ཡོད་རེད། ཡག་པོ་ཞེ་པོ་ཅིག་ཡོད་རེད། ཕ་གི་ནད་པ་རེད། ཕ་གི་ལ་ཚོར་སྣང་ཡོད་རེད་བསམ་བསམ་བྱས་བྱས་ཡག་པོ་བྱས་ནས་འཇམ་པོ་ཅིག་གི་ཐོག་ནས་འཇམ་སི་སི་ཅིག་གི་ཐོག་ནས་ལས་ཀ་བྱེད་ཀྱི་རེད། དེ་འདྲ་ཅིག་ག་ལ་100%ཐམ་པ་རེད། ད་དུས་ཚོད་མི་རིང་པོ་མ་ངས་རྣམ་རྟོག་ལངས་པ་རྩ་བ་ཉིད་ནས་མེད་ད། ང་ཚོ་འགྲོ་ས་ལམ་ཁ་འདི་མ་གཏོགས་ཡོད་མ་རེད་ད། ད་ནི་རྟོགས་པ་ཡོན་ཏན་རེ་ཞེ་པོ་ཅིག་སྐྱེས། བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེས་བྱས་ཞེ་པོ་ཅིག་ཡོད་ན་ད་གཞན་དག་ཅིག་ལ་བྱེད་ཆོག་གི་རེད་པ། ང་ཚོ་དེ་མ་གཏོགས་ངས་ད་གིན་ནས་ཞུས་ཚར་ཡིན་པ། ང་ཚོ་མི་ལ་སྐྱེ་བ་བླངས་ཚར་དུས་དུ་མིའི་གཅིག་འགྲོ་སྟངས་འགྲོ་ལུགས་ཀྱི་གཅིག་ཡོད་རེད་པ། འགྲོ་སར་གཅིག་ལམ་ཁར་གཅིག་ད་ད་ག་བརྒྱུད་བྱས་འགྲོ་རྒྱུ་རེད་མ་གཏོགས་གཞན་དག་གཅིག་བྱེད་ཡ་ཡོད་མ་རེད། ང་ཚོ་མི་ལ་སྐྱེ་བ་བླངས་རྗེས་འཚོ་བ་སྐྱེལ་ས་དང་མི་ཚེ་སྐྱེལ་ས་དེ་གཡག་གི་དཀྱིལ་ལ་ཕར་འཛུལ་བྱས་རི་ལ་ཡར་བསྡད་རྩྭ་ཟས་ཆུ་བཏུང་དགུན་ཁ་གངས་བཏང་ནས་ལ་གངས་དཀྱིལ་ལ་ཀུ་རེ་སྡོད་ཡ་འདྲ་མེད་པ། དགུན་ཁ་གངས་དཀྱིལ་ལ་སྡོད་ད་ཁོ་གང་ཚ་ཅི་ནས་ཁྱོད་ཤི་ཐེ་ཐེ་གི་རེད་པ། ཡོང་ཡོང་ཁོ་ནི་མེད་པ། དེ་ཡོང་ཡོང་མ་གི་ད་ང་ཚོ་གཟབ་གཟབ་གནང་དགོས་རེད། གཟབ་གཟབ་གནང་དགོས་འདི་སྤྱོད་འཇུག་མཁན་པོས་ཞུ་གསུང་གི་འདུག་ག་ད་གལ་སྲིད་ད་ལྟ་རིག་པ་སྒྲིམ་མ་ཐུབ་པ་ཡིན་ན་ང་ཚོ་འཆི་བ་མི་རྟག་པ་དངོས་སུ་སླེབས་པའི་ཁ་ཐུག་དེ་ག་རེ་བྱེད་ཀྱི་རེད་ཟེར་གྱི་འདུག་ན། ད་རྩ་བ་ཉིད་ནས་རིག་པ་སྒྲིམ་ཐུབ་ཀྱི་མ་རེད་གསུངས་པ་རེད། འདི་ག་འདྲས་རེད་ཟེར་གྱི་འདུག་ན། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ། ཇི་ལྟར་ཁྱོད་ནི་ཟ་དགའ་ཞིང་། ཇི་ལྟར་གཉིད་ལོག་འདི་ལྟར་དགའ། ཇི་ལྟར་དགའ། ད་འདི་ཡི་གེ་འདི་ཏིས་ནོར་ཤག་འདི་ལྟར་གཉིད་ལོག་ཟེར་འདི་དེ་མ་ད་འདི་ཇི་རེད་ཇི། ཇ་གི་གུ་ཇི། ཁྱེད་ཚོ་སྨྱུ་གུ་ཁྱེར་དེ་འདི་བཟོས་ཤག་ཇི་པ། ཇི་ལྟར་ཟེར་ཟེར་དུས་མི་ཡི་ཤ་ངམ་གི་འདི་ལྟར་གཉིད་ལོག་ཇི་ལྟར་དགའ་ཟེར་འདུག་ག་འདི་དེ་ཇི་བཟོས་ད་ཇ་གི་གུ་ཇི། འོ་ཡ། ད་འདི་ཟེར་ཤོག་ཨ། ད་ང་ཚོ་ད་ལྟ་མི་ཚེ་རེ་ཅིག་ཕྲན་བུ་བསྡད་ཤེས་པ་ཁུ་དུ་དེ་ད་དུང་བསམ་བློ་བཏང་ནས་བཏང་ཡོད་རེད། ཁ་ནས་མ་ཨོཾ་མ་ཎི་པདྨེ་ཧཱུྃ་ཅིག་ལབ་ཡིན་ནའི་ལས་ལབ་ཡ་ཡོད་རེད། གོ་སྐབས་དེ་ཟིན་དགོས་རེད་གསུངས་པ་རེད། གལ་སྲིད་ཟིན་མ་ཐུབ་པ་ཞིག་འཆི་བ་མི་རྟག་པ་དངོས་སུ་སླེབས་བསྡད་པའི་ཁ་ཐུག་དེ་ང་ཚོ་གང་ཡང་འབྱུང་གི་མ་རེད། ད་ག་འདྲ་རེད་ཟེར་གྱི་འདུག་འདུག་སེ་རེད་གསུངས་པ་ད། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ་གསུངས་པ་རེད། ད་ཁྱེད་རང་བདེ་བའི་ལམ་ཁ་ལ་འགྲོ་ས་ཡང་སྐྱིད་པོ་གཅིག་གི་ས་ལ་ཡང་འགྲོ་སའི་ལམ་ཁ་དེ་ག་གང་གི་འཆི་བདག་གི་གཤིན་རྗེ་བཀག་བསྡད་ཀྱི་རེད། ལམ་ཁའི་ཨ་བ་གླང་པོ་དེ་སྡིག་གུ་ཟེར་འདྲ་ཨ་ཁུ་ཆོས་རྒྱལ་གྱིས་གཅིག་མ་ཨབ་ཕྲུག་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཁོ་རང་གི་མ་འཁོར་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ལག་ནས་གཅིག་མཚོན་ཆ་ཐོགས་པ། གྲི་འདྲ་དང་གཅིག་མདུང་འདྲ་དང་ཐོ་འདྲ་དང་འདྲ་མི་འདྲ་མང་པོ་ཐོགས་བསྡད་ཀྱི་ཡོད་འདྲ་བཀག་ནས་ཕར་ཚུར་ཕ་གི་ཕར་ས་ཆ་ཡག་པོ་ཞེ་པོ་ཅིག་ཡོད་འདུག་དེ་དཔེ་བཀག་བྱས་ཚུར་འདིའི་ཕར་འགྲོ་རོགས་བྱེད་དུས་དང་གང་གི་དཔེ་བརྡུངས་ནས་ཞེ་པོ་ཅིག་དཔེ་ད་ཉེས་རྡུང་བཏང་བྱས་སྡོད་ཡ། འོ་འདྲ་བྱས་ནས་ལམ་ཁ་གང་ག་བཀག་མི་ལུས་ལ་ཡར་འགྲོ་ས་དེ་ཡོད་མ་རེད། ལྷ་ལ་ཕར་སྐྱེ་བ་ལེན་ས་དེ་ཡོད་མ་རེད། ལྷ་མ་ཡིན་ལ་སྐྱེ་བ་ལེན་ས་དེ་ཡོད་མ་རེད། ད་ཁྱེད་རང་སྐྱེ་བ་འགྲོ་ས་དེ་ག་རེ་ཟེར་དུས་ཡང་མིན་ན་དམྱལ་བ་རེད། ཡང་མིན་ན་ཡི་དྭགས་རེད། ཡང་མིན་ན་དུད་འགྲོ་རེད། དེ་འདྲའི་འགྲོ་སའི་ལམ་ཁ་དེ་གོ་དེ་མ་སོང་ནས་བཅད་ཅིག་བཞག་ཤོག་རེད། ཡག་པོ་གཅིག་ལ་འགྲོ་སའི་ལམ་ཁ་དེ་གི་གང་ག་བཀག་བྱས་བཞག་ཤོག་ལམ་ནི་ཀུན་ནས་བཀག་ནས་སུ། ད་རྩ་བ་ཉིད་ནས་ལམ་ཁ་འགྲོ་ས་རྒྱུ་ནི་ཡོད་མ་རེད། འཆི་བདག་གིས་ནི་བལྟས་བཞིན་དུ། ཨ་ནི་འཆི་བདག་གཤིན་རྗེས་ཁྱེད་རང་ལ་མར་ཀྲིག་ཀྲིག་བྱས་ནས་མིག་འབུར་ཚུགས་བྱས་ནས་བལྟས། ཁྱེད་རང་ཕ་གི་དེ་འདྲའི་ནང་བསྡད་དབུགས་ཆད་ནས་ཞེ་པོ་ཟས་གས་གཏོང་མ་ཐུབ་བྱས། སྐད་ཆ་བཤད་ནས་ཞེ་པོ་ཅིག་གས་བཤད་མ་ཐུབ་བྱས། ཨ་ནི་ཡང་དབུགས་ཕར་ཕྱིན་བྱས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་